ཚོགས་འདུ་མུ་མཐུད་ཡ་ཡིན། ད་རེས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་བརྒྱད་པ་དེ་ཡིན། ད་ལྟ་ཤེས་རིག་གི་དམིགས་བསལ་ཐོག་ལ་ཕེབས་བཞིན་པ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། སྐར་མ་ཞུ་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག། དཔལ་ལྡན་ཚོགས་གཙོ་མཆོག། ལས་རིམ་རྣམ་གཞག་ཞིག་ཞུ་ཆོག་པ་ཅིག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་ཚོགས་འདུའི་འགྲོ་ལུགས་ཀྱི་སྒྲིག་གཞི་དོན་ཚན་73པའི་ནང་གསེས་གསུམ་པ་གཞི་བཞག་བྱས་བྱས་ལས་རིམ་རྣམ་གཞག་ཞུ་གི་ཡོད། ངས་ད་ལྟ་འདུག་བལྟས་པ་ཡིན་ན། ང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་ཡ་ཚུགས་བྱས་བཀའ་མོལ་གནང་བྱས་ཁྲིམས་དང་སྒྲིག་གཞི་རེད། གང་ཅིའི་ཐོག་ནས་ལས་རིམ་ཐོག་ལ་ཡ་ཕེབས་བསྡད་ཡས་ཀྱི་སྐུ་དབང་དང་དེ་འདྲའི་ཨ་ཡོད་བསམ་པ་དྲན་གྱི་འདུག། ཐག་གཅོད་ག་རེ་གནང་པ་ཡིན་ནའི་གི་ཐག་གཅོད་གཞི་བཞག་ཐོག་ལ་ཡ་ཕྱག་ལས་གནང་ཐུབ་ཀྱི་མེད་པ་ཡིན་ན། ང་ཚོ་དེ་ལ་ཡ་དྲི་བ་སྐད་ཆ་བཤད་བྱས་བྱས་བསྡད་བྱས་ངས་དེ་འདུག་བསྡད་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་པ་དྲན་གྱི་འདུག། བྱས་ཙང་རྒྱུ་མཚན་ག་རེ་ཞུ་གི་ཡོད་ཟེར་ན། ཁ་སང་ང་ཚོ་བཀའ་བློན་གྱི་འོས་འདེམས་བྱུང་བ་རེད། བྱུང་བའི་དེའི་ཐོག་ལ་ཡ། བཀུར་འོས་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། ད་ལྟ་དེ་ཤེས་རིག་གི་ལས་རིམ་འདི་ཐོག་ལ་ཕེབས་བཞིན་པ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ཤེས་རིག་གི་ལས་དོན་ཐོག་ལ་གསུང་ཡས་ན། ད་ལྟ་ལས་རིམ་རྣམ་གཞག་དེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། ཁྲིམས་དང་སྒྲིག་གཞི་དང་འགལ་བའི་ཐོག་ལ་ཡ་ལས་རིམ་རྣམ་གཞག་སྟོན་ཡ་ལས་དོན་ཚན་གཉིས་པ་ནང་ལ་ཡ་སྔོན་བརྡ་མེད་པའི་ཐོག་ནས་གང་ལྟར་ང་ཚོ་ལས་ཀ་འགོ་མ་བཙུགས་གོང་ལ་ཡ་དངོས་གནས་ཁོ་རང་ལས་ཀ་བྱེད་རྒྱུ་རྒྱ་ཆེ་བ་དེའི་ཐོག་ལ་ཡ་ཏག་ཏག་འགྲོ་གི་མེད་པ་དེའི་ཐོག་ལ་ཡ་ཞུ་གི་ཡོད། ད་ལྟ་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་ཐོག་འགྲོ་བཞིན་པ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། ཁ་སང་གི་ད་ལྟ་སྤྱི་འཐུས་ཁོང་གིས་བཀའ་འདྲི་གནང་པ་ནང་ལ་ཁ་ཤས་ཅིག་བཀའ་ལན་ཕུལ་ཡ་ཁ་ཤས་ཤིག་ལུས་བསྡད་ཡོད། དེའི་ནང་ནས་ད་ལྟ་གཅིག་འདི་གསུངས་སོང་། ད་ལྟ་ང་ཚོ་སློབ་གྲྭ་ཁག་གི་ནང་ལ་ཨ་ནི་ཕྲུ་གུ་ཚོའི་གི་ད་ཅིག་གི་ཁ་ཟས་རྔན་པ་གི་རིགས་དེ་གའི་ཨ་ནི་ཅིག་གི་བཅུད་དང་ལྡན་པ་མིན་པ་དང་། འདི་གི་ཅིག་ང་ཚོ་འཕྲོད་བསྟེན་ལ་ད་ཅིག་གནོད་ཆེན་པོ་ཅིག་སྐྱེལ་གྱི་ཡོད་པ་དང་། འདི་གི་སྐོར་ལ་གསུངས་སོང་། ཨ་ནི་འདི་དང་འབྲེལ་ནས་ཨ་ནི་ཅིག་གི་སྤྱིར་བཏང་ད་དེང་སང་དུ་ཚང་མས་མཁྱེན་གསལ་རེད། ཅིག་ང་ཚོ་ཟས་སྣའི་གི་རིགས་ནང་ལ་ཡང་ཟས་སྣ་མང་པོ་ཅིག་དངོས་གནས་ཅིག་རྫས་དང་དེ་འདྲའི་བེད་སྤྱོད་མ་བཏང་པའི་ཐོག་ནས་ཅིག་འཕྲོད་བསྟེན་ལ་ཅིག་ཕན་ཐོགས་ཡོད་པའི་གི་དེ་འདྲའི་གི་ད་ཅིག་ཟས་སྣ་མང་པོ་ཅིག་ཐོན་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་རིགས་ཅིག་བེད་སྤྱོད་བཏང་ཐུབ་ཡ་དང་། ཨ་ནི་ཅིག་བཀུར་འོས་སྤྱི་འཐུས་ཀྱིས་ཅིག་འདི་གསུངས་སོང་། ད་འདི་དང་འབྲེལ་བའི་ཐོག་ནས་ཅིག་ང་རང་ཚོ་གི་ཨ་ནི་ཉེ་འཁོར་གྱི་ད་ཅིག་ཟས་སྣ་བཙོང་མཁན་དང་དེ་འདྲའི་གི་ཐོག་ནས་འབྲེལ་བ་དང་། ཡང་འདི་འདྲའི་དང་འབྲེལ་བའི་གི་ཡང་ཅིག་ང་རང་ཚོའི་ངོས་ནས་ཅིག་ཟས་བཅུད་དང་ལྡན་པའི་གི་ཟས་སྣ་དེ་འདྲའི་ཅིག་གི་ག་རེ་བཟོ་ཐུབ་ཡ་མེད་དེ་འདྲའི་ཅིག་བཀའ་ཕེབས་སོང་། འདི་དེ་གཙོ་བོ་ད་ལྟ་ད་ང་རང་ཚོ་ཉིན་རེ་ཉིན་རེ་གི་ཕྲུ་གུ་ཚོའི་གི་ད་ཅིག་གི་ད་ཁྱིམ་ཚང་ནང་ལ་བཞུགས་མཁན་དང་སློབ་གྲྭའི་གི་ཉལ་ཁང་ནང་ལ་བཞུགས་མཁན་ཚོ་ལ་དཀའ་ངལ་དེ་ཏོག་ཙམ་ཉུང་ང་མེད་ན་འདྲ་ཅིག་བསམ་གྱི་འདུག། ང་རའི་གི་སེམས་པ་ལ་འདུག་ཚོད་དཔག་འདྲ་ཞུས་པ་ཡིན་ན། ཨ་ནི་ཅིག་ང་ཚོ་ཉིན་སློབ་བྱས་ནས་ཕེབས་ཡོང་མཁན་གྱི་སློབ་ཕྲུག་ད་ཅིག་མང་པོ་ཅིག་ལ་ཨ་ནི་ག་རེ་མང་པོ་ཅིག་ལ་ཨ་ནི་ཕ་མས་ཀྱི་ཨ་ནི་ཅིག་སློབ་གྲྭ་ལ་འགྲོ་བའི་སྐབས་སུ་ལ་ཨ་ནི་ཅིག་ཁ་ཟས་དང་རྔན་པའི་རིགས་ཅིག་མང་པོ་ཅིག་འདུག་གཟིགས་ཀྱི་ཡོད་པ་སོང་ཙང་། ཨ་ནི་འདིའི་གི་ཐོག་ལ་ཅིག་ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་འགན་ཅིག་ཐུགས་ཁུར་ཅིག་ཐེ་བ་བཞེས་ཐུབ་པའི་ཐོག་ནས་ཅིག་ཕྲུ་གུ་ལ་ཁ་ཟས་ཅིག་འདེམས་སྒྲུག་བརྒྱབ་པའི་སྐབས་སུ་ལ་ཅིག་དངོས་གནས་བཅུད་དང་ལྡན་པའི་གི་དེ་འདྲའི་གི་ཁ་ཟས་དེ་འདྲའི་ཅིག་གཟིགས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ལ་འདི་ཅིག་ཞུ་འདོད་བྱུང་སོང་། བཀའ་བློན་མཆོག་ཁྱུག་ཞུ་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག། དཔལ་ལྡན་ཚོགས་གཙོ་མཆོག། ད་དེ་ཚ་པོ་ར་ཞིག་འདུག། ཚོགས་གཙོ་ལ་ཡ་གུས་བཀུར་མ་ཞུ་བ་དེ་འདྲ་ཁྱོན་ནས་མེད། ཤེས་རིག་ལས་ཁུངས་ཀྱི་ལས་ཀ་འགོ་མ་བཙུགས་གོང་ལ་ཡ་ཞུས་པ་ཡིན། བྱས་ཙང་ལས་རིམ་ཤེས་རིག་ལས་ཁུངས་ལ་འགྲོ་བཞིན་པ་ཡིན་གསུང་ཡས་དེ་མེད་པ། འགོ་མ་བཙུགས་གོང་ལ་ངས་ལས་རིམ་རྣམ་གཞག་ཕུལ་བ་ཡིན་ཞུ་ཡས་ཡིན། ཤེས་རིག་ལས་ཁུངས་ཀྱི་འདི་ཁ་སང་ནས་འགྲོ་བཞིན་པ་རེད། དེ་འདྲ་ཡིན་ཙང་ཤེས་རིག་ལས་ཁུངས་ཀྱི་ད་ལྟ་དཔལ་ལྡན་བཀའ་བློན་མཆོག་གིས་གསུང་ཡས་འདི་ཁྲིམས་དང་སྒྲིག་གཞི་དང་འགལ་བ་ཆགས་ཡོད་ན་ལས་རིམ་རྣམ་གཞག་བྱེད་དགོས་པ་རེད། བྱེད་དགོས་པ་མ་རེད་ཞུ་ཡས་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་བཀའ་འདྲི་གནང་ཡས་གཅིག་ད་འདི་གསུངས་སོང་། ང་ཚོ་དེང་སང་གཞོན་སྐྱེས་དང་ཨ་ནི་སློབ་གྲྭའི་ནང་ལ་ཨ་ནི་གཅིག་ཡང་ཅིག་ཞེ་དྲག་ཐ་མག་དང་ཅིག་དུག་རྫས་རིགས་བེད་སྤྱོད་བཏང་མཁན་གྱི་དེ་ཅིག་ཡོང་བསྡད་ཀྱི་འདུག་ལབ་ནས་དེ་གསུངས་སོང་། ད་དེའི་ཐོག་ལ་ངས་ཅིག་འདི་ཞུས་ན་བསམ་སོང་། སྤྱིར་བཏང་ང་རང་ཚོ་སློབ་གྲྭའི་ནང་ལ་ཅིག་སློབ་གྲྭ་ཚང་མའི་ནང་ལ་ཅིག་སྒྲིག་ཁྲིམས་ཡོད་བཞིན་པ་དང་དེ་གི་ཐོག་ལ་ཅིག་སློབ་གསོ་དེ་གའི་ཚང་མ་དུས་དང་རྣམ་པ་ཀུན་ཏུ་འདུག་སྐྱོན་དང་སྐྱོན་བཞིན་པ་རེད་ལབ་ཞུ་ཡས་ཡིན། འདིའི་ཐོག་ལ་ད་དུང་ང་ཚོ་ཅིག་འགན་ཁུར་ཅིག་གལ་ཆེན་པོ་གཟིགས་བྱས་ན་ནི་འདིའི་ཐོག་ལ་ཡང་ཅིག་དམིགས་བསལ་མ་ཅིག་སློབ་གྲྭ་ཁག་ནང་ལ་བརྡ་ཐོ་བཏང་དགོས་ཡ་དང་དེའི་ཐོག་ལ་ཅིག་གོ་རྟོགས་མང་ང་སྤེལ་ཐུབ་ཡ་མེད་དེ་འདྲའི་གི་ང་ཚོས་ཅིག་འབད་བརྩོན་དེ་མུ་མཐུད་ནས་ཞུ་གི་ཡིན་ལབ་ཞུ་ཡ་ཡིན། དེ་ནས་གཅིག་ད་འདི་གསུང་གི་འདུག་ད་ལྟ་ང་ཚོ་ཅིག་ད་དྲ་རྒྱ་དང་ཅིག་འཕྲུལ་ཆས་དང་དེའི་གི་ཡར་རྒྱས་ལ་བརྟེན་བྱས་ནས་ང་ཚོའི་གི་ད་ཕྲུ་གུ་མང་པོ་ཅིག་ད་ཕྲུ་གུ་གཅིག་པོ་ཡིན་ས་མ་འདི་ནང་ལ་མི་ང་རང་ཚོ་རྒན་པ་ཚོ་ཡིན་ས་རེད། མང་པོ་ཅིག་ད་ཅིག་གང་ལྟར་རྩེད་མོ་རྩེ་ཡ་པབ་ཇི་ལབ་ནས། དཔལ་ལྡན་ཚོགས་གཙོ་མཆོག་དེ་ད་བཀུར་འོས་སྤྱི་འཐུས་ཀྱིས་མིང་འབོད་གནང་པ་དེ་ད་ག་རང་རེད། དེ་ཅིག་བེད་སྤྱོད་མང་པོ་ཅིག་བཏང་བའི་གི་ཐོག་ནས་ད་རྩེད་མོ་དེ་ཚོ་མང་པོ་ཅིག་ལ་རྩེད་མོ་མང་པོ་ཅིག་ལ་ནི་དེ་རྩེད་མོ་ཁོ་རང་གི་ངོ་བོ་བྱས་ནས་ཅིག་མགོ་ཡང་ཡ་ཅིག་མ་ཤེས་ཡང་དེའི་ཐོག་ནས་སོ་སོའི་ཐོག་ནས་ཅིག་རྣམ་དཔྱོད་སྤེལ་ཐུབ་ཡ་དང་ཅིག་རིག་པ་བཏང་ཐུབ་ཡ་གི་དེ་འདྲའི་གི་རྩེད་མོ་དེ་འདྲའི་ཡོད་ད་ཡོད་རེད་ག་སྤྱིར་བཏང་ཡིན་ན་ཡང་ད་ང་ཚོས་གི་སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་བསྡད་པ་མང་པོ་ཅིག་ལ་འདི་འདྲའི་གི་ཅིག་རྣམ་དཔྱོད་སྟོན་ཐུབ་ཡ་རིག་པ་བཏང་ཐུབ་ཡ་དང་ཅིག་མི་འདི་འདྲའི་གི་འདི་མིན་པ་བྱས་ད་ག་ཅིག་དུས་ཚོད་མང་པོ་འཕྲོ་བརླག་འགྲོ་ཡ་དང་འདི་འདྲའི་གི་རྩེད་མོ་རྩེ་དེ་གི་མང་པོ་ཅིག་དེ་འདྲའི་ད་ང་ཚོ་རྩེད་མོ་བདམས་པ་ལ་བདམས་སྟངས་ཡོད་པ་སོང་ཙང་ཅིག་ནི་མང་པོ་ཅིག་དེ་འདྲའི་རྩེ་གི་ཡོད་པ་དང་དེ་ནས་ལྷག་པར་དུ་ད་ལྟ་རྩེད་མོ་འདི་འདྲ་བོ་ཡིན་པ་ཡིན་ན་དེའི་ནང་རྩེད་མོ་འདིའི་ནང་ལ་ཅིག་མིའི་གི་ག་ལབ་དགོས་རེད་ཅིག་སྐད་ཆ་བཤད་པ་ཡིན་ནའི་སྐད་ཆ་དེ་གི་ཚིག་དེ་གའི་ཚང་མ་ཅིག་ཚིག་དྲག་པོ་དང་རྩུབ་པོ་དང་དེ་འདྲའི་གི་ཐོག་ནས་བཀའ་མོལ་གནང་ཡ་དང་དེ་འདྲའི་གི་ཅིག་ང་ཚོ་ལ་ཅིག་དེ་འདྲའི་མང་པོ་ཅིག་རྩེས་པ་ཡིན་ན་དེ་འདྲའི་གི་བག་ཆགས་ཅིག་རང་བཞིན་ཅིག་ཏུ་སླེབས་ཡོད་པ་སོང་ཙང་རྩེད་མོ་དེ་འདྲའི་རིགས་དེ་ཅིག་གི་ད་རྩེད་མི་དགོས་པ་ཅིག་བྱུང་ན་ནི་ཡག་ཤོས་རེད། ཡིན་ན་ཡང་ད་དེའི་ཐོག་ལ་ཡང་བསྐྱར་ངས་ཞུ་ཡས་ལ་ཅིག་ད་མང་པོ་ཅིག་རྩེད་དེ་ནི་ཚོ་མང་པོ་ཅིག་ང་རང་ཚོ་ལྷག་པར་དུ་ཕྲུ་གུའི་ནང་ལ་ར་ཨ་ནི་ཅིག་ཕ་མ་ཚོའི་ངོས་ནས་ད་འདི་དང་འབྲེལ་བའི་གི་ཅིག་ག་རེ་ཟེར་སློབ་སྦྱོང་དང་ཤེས་ཡོན་དང་ཐད་ཀར་འབྲེལ་བའི་གི་མེད་དེ་འདྲའི་གི་ད་ཅིག་རྩེད་མོ་རྩེ་དེ་འདྲའི་ཡིན་ན་འགྲིག་གོ་འདི་མིན་པའི་གི་དེའི་རིགས་དེ་ལ་ཕ་མ་ཚོའི་ངོས་ནས་ཅིག་ལམ་སྟོན་ཅིག་གཟབ་གཟབ་ཅིག་གནང་ཡ་དང་དེའི་རིགས་དེ་རྩེད་མ་དགོས་པ་ཅིག་རྩེད་མ་ཆོག་པ་མེད་དེ་འདྲའི་ཅིག་སློབ་གསོ་སྐྱོན་ཡ་དེ་དཔེ་གལ་ཆེན་པོ་འདུག་ལབ་ཞུ་ཡ་ཡིན། དེ་ནས་གཅིག་དེ་གསུངས་སོང་ད་མཐོ་སློབ་ནང་བསྐྱོད་བཞིན་པའི་སློབ་ཕྲུག་ཚོ་གི་དཀའ་ངལ་ཅིག་གི་ཐོག་ལ་གསུངས་སོང་། ཨ་ནི་གཅིག་དེ་འདི་གསུང་གི་འདུག་ད་ལྟ་མ་གི་ལ་ཁོ་རང་ཚོ་ཡིག་རྒྱུགས་བཏང་པའི་ད་སློབ་གྲྭ་ག་པར་ཡིན་ནའི་རེད་བ། ཅིག་གི་སློབ་གྲྭ་འགྲིམ་བཞིན་པའི་སྐབས་སུ་འཛིན་གྲྭའི་ནང་ལ་ཅིག་ཐོ་གི་གྲངས་ཀ་དེ་ཅིག་མ་ལོངས་པ་ཡིན་པ་ཡིན་ན། ཅིག་འཛིན་གྲྭའི་ནང་ད་ཉིན་རེ་ཉིན་རེ་འཛིན་གྲྭ་ཕེབས་དགོས་ཀྱི་ཡོད་སོང་ཙང་དེ་གི་གྲངས་ཐོ་དེ་ཏག་ཏག་ཅིག་མ་ལོངས་པ་ཡིན་པ་ཡིན་ན། ཨ་ནི་ཅིག་ཡིག་རྒྱུགས་ནང་ལ་འཛུལ་ཞུགས་ཆོག་གི་མེད་པའི་མེད་དེ་འདྲའི་གི་ཅིག་ལམ་ལུགས་སྲོལ་ཅིག་དེ་ས་སྔོན་མ་ནས་ད་ང་ཚོ་ཤེས་ཡོན་གྱི་བསྟི་གནས་ཚང་མའི་ནང་ལ་ཡོད་བསྡད་པ་ཅིག་རེད། ཨ་ནི་ལྷག་པར་དུ་མཐོ་སློབ་ཁག་ལ་དེ་གའི་ཅིག་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། དམ་དྲག་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ག་ཅི་ལབ་ན་མཐོ་སློབ་ནང་ལ་ད་ང་ཚོ་སྤུ་གུ་མང་པོ་ཅིག་ཡ་སྤུ་གུ་དེ་ཚོ་རྒན་པ་བྱས་ར་ནི་མང་པོ་ཅིག་གི་བཞུགས་ས་དང་ད་དེ་འདྲའི་ཐོག་ཅིག་མང་པོ་ཅིག་སོ་སོ་སོ་མེད་དེ་འདྲའི་ཤག་དེ་འདྲའི་ནང་བཞུགས་ཡས་དང་དེ་འདྲའི་རྐྱེན་པས་བྱས་ཅིང་འཛིན་གྲྭ་ལ་ཅིག་མང་པོ་ཅིག་ཕེབས་མ་ཐུབ་ཡ། ཡང་དེ་མིན་པའི་ཡང་ཅིག་ལས་འཆར་གཞན་པ་དེ་འདྲའི་ཐོག་ལ་ཡང་འཛུལ་ཞུགས་དང་དེ་འདྲའི་གི་ཐོག་ནས་ཅིག་འཛིན་གྲྭ་གི་ཚོགས་ཐེངས་དེ་ད་གྲངས་ཀ་དེ་མ་ལོངས་ཡ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་ས་རེད། འདིའི་གི་ཐོག་ལ་ནི་ཅིག་ཚད་གཞི་དེ་མ་ལོངས་པ་སྐབས་ལ་ར་ཡང་ཅིག་ཡིག་རྒྱུགས་དེ་བཏང་བཅུག་ཡས་ཀྱི་ཐབས་ལམ་དེ་ལ་ནི་ཁོང་ཚོས་ཀྱི་ཆད་པ་ཉེས་པ་ཆེན་པོ་ཅིག་དངུལ་གྱི་ཆད་པ་དེ་འདྲའི་བསྐྱོན་གྱི་ཡོད་པ་དེ་ང་ཚོས་ཅིག་ཧ་གོ་གི་ཡོད། ཡིན་ན་ཡང་ད་འདི་ལ་གཙོ་བོ་དེ་ཕྲུ་གུ་ཚོ་མཐོ་སློབ་སྐྱོད་བཞིན་པའི་སློབ་ཕྲུག་ཚོ་ཡིན་པ་ཡིན་ངོས་ནས་ཡིན་པ་ཡིན་ནའི་ར་ཅིག་མཐོ་སློབ་ཀྱི་འཛིན་གྲྭ་དེ་གའི་ཅིག་ཏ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 ག་ཕེབས་དགོས་ཡ་དེ་སོ་སོ་ལ་འགན་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། ད་ཅིག་སློབ་ཡོན་དེ་ཕ་མས་གནང་གི་ཡོད་ནའི་རེད། སོ་སོ་སྒེར་ནས་ཐབས་ཤེས་བཏང་བཞག་པ་ཡིན་ནའི་རེད། ཅིག་ཤེས་རིག་ལས་ཁུངས་ནས་ཡིན་པ་ཡིན་ནའི་རེད། ཅིག་སློབ་ཡོན་གང་ཡོད་པ་དེ་བེད་སྤྱོད་ཡག་པོ་བཏང་ཡ་གི་ཅིག་ག་ལབ་དགོས་རེད། ཆ་རྐྱེན་མ་སོང་གཙོ་བོ་ཅིག་འཛིན་གྲྭ་ལ་ཏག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 ་ཕེབས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེའི་ཐོག་ལ་ཅིག་འཛིན་གྲྭ་ལ་བསྐྱོད་ཡ་དེ་ངེས་པར་དུ་ཨེ་ཊེན་ཌེན་སི་ལོངས་པ་གནང་ཡ་དེ་གལ་ཆེན་པོ་རེད་ཟེར་བ། ཨ་ནི་མ་ལོངས་པ་བྱས་དེའི་ཤུགས་ལ་ཆད་པ་ཕོག་དུས་ག་རེ་བྱེད་ཀྱི་ལབ་གནས་སྟངས་དེ་མ་ཡོང་བ་བྱས་དེ་འདྲ་གནང་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ད་ལྟ་ང་ཚོ་ཅིག་གི་སློབ་ཡོན་གྱི་ཁ་སང་གོང་ལ་ཁ་སང་ཞུས་པ་ཡིན། ང་ཚོ་སློབ་ཡོན་ཕུལ་སྟངས་དེ་གི་ཐོག་ལ་ང་ཚོ་ད་ལྟ་ཅིག་བསྐྱར་ཞིབ་ཅིག་ཞུས་དང་ཞུ་བཞིན་པ་ཡིན་ལབ་ནས་ཞུ་ཡས་ཡིན། དེ་ནས་བཀའ་འདྲི་གཅིག་གནང་ཡ་དེ་འདི་གནང་སོང་། ད་མ་གི་ང་རང་ཚོ་མཐོ་སློབ་ཁག་ནང་ལ་ཨ་ནི་ལོ་གསུམ་གྱི་ཨ་ནི་ཕྱག་འཁྱེར་དེ་ཚུར་ཐོབ་པ་གནང་ཡ་ལ་ཟེར་བ་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། ཅིག་ཉམས་གསོ་གི་ལོ་གསུམ་གྱི་རྗེས་ལ་ཨ་ནི་ཉམས་གསོ་གི་ཅིག་གི་ཡང་དུས་ཚོད་ཅིག་དགོས་ཀྱི་ཡོད་པ་དང་། འདི་ཚང་དགོས་ཀྱི་ཡོད་པ་དང་། ཡང་འདི་དང་མཉམ་དུ་ཨ་ནི་ག་རེ་ཅིག་གི་ཡང་མང་པོ་ཅིག་གི་འདི་རྩོམ་ད་བཀུར་འོས་སྤྱི་འཐུས་ཀྱི་dissertation་གསུངས་སོང་། ཉམས་ཞིབ་དེ་འདྲའི་གི་ཅིག་གནང་དགོས་ཀྱི་ཡོད་པ་མེད་འདི་གསུང་གི་འདུག་ཨ་ནི་ད་ལྟ་ཉམས་གསོ་འདིའི་ཐོག་ལ་རེད། ང་ཚོའི་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡིན་ནའི་དེ་འདྲའི་ཉམས་གསོ་གནང་ཡས་ཀྱི་གོ་སྐབས་དེ་འདྲའི་ཕུལ་ཡོད་རེད། ར་འདི་ད་འདི་མུ་མཐུད་ནས་ར་ཅིག་ག་འདྲས་ཅིག་ཚགས་ཚུད་རུ་བཏང་དགོས་འདུག་མུ་མཐུད་ནས་ཉམས་གསོ་ད་ག་རེ་ག་རེ་རིགས་དགོས་ཀྱི་འདུག་ར་དེ་འདྲའི་གི་ཐོག་ལ་ང་ཚོས་ག་དུས་ཡིན་ནའི་འདུག་བསམ་བློ་བཏང་གི་ཡོད་ཞུ་ཡས་ཡིན། དེ་ནས་ད་དཔྱད་རྩོམ་འདིའི་ཐོག་ལ་ད་ལྟ་བཀུར་འོས་སྤྱི་འཐུས་ནས་གསུང་ཡས་ལ་ཅིག་གི་ཨ་ནི་ང་ཚོའི་གི་ད་ལྟ་ང་ཚོ་འགོ་ཁྲིད་ཀྱི་ཟབ་སྦྱོང་དང་དེ་འདྲའི་གི་གཞོན་སྐྱེས་ཀྱི་ཟབ་སྦྱོང་དེ་གའི་ཕུལ་བའི་སྐབས་སུ་ལ་འདིའི་གི་ཐོག་ལ་ཅིག་ད་ཉམས་ཞིབ་ཀྱི་རྩོམ་འདི་བྲིས་ཡས་ཀྱི་ཐོག་ལ་ཨ་ནི་ཟབ་སྦྱོང་ཕུལ་དགོས་འདུག་ལབ་ནས་གསུངས་སོང་། སྤྱིར་བཏང་ཅིག་གི་སློབ་གྲྭའི་གི་མཐོ་སློབ་ཀྱི་ད་ཅིག་གི་རིག་གནས་རབ་འབྱམས་པ་ཡིན་ནའི་གཙུག་ལག་རབ་འབྱམས་པ་ཡིན་ནའི་གལ་སྲིད་འདིའི་གི་བསླབ་པ་མཐར་སོན་ཡས་ལ་འདི་གི་ཆ་རྐྱེན་ཅིག་གལ་སྲིད་ཉམས་ཞིབ་བྲིས་ཡས་དང་དཔྱད་རྩོམ་བྲིས་ཡས་ཆགས་ཀྱི་ཡོད་ན། དེ་དང་འབྲེལ་བའི་གི་སློབ་ཚན་ཅིག་ཏན་ཏན་སློབ་ཚན་ནང་ལ་ཡོད་རེད་བསམ་གྱི་འདུག་ར། རིག་གནས་རབ་འབྱམས་པའི་སྐབས་ལ་ཡིན་པ་ཡིན་ནའི་ར་ཅིག་འདི་ལ་ཉམས་ཞིབ་ལབ་ན་ག་རེ་ཟེར་གྱི་ཡོད་རེད། དེའི་གི་ངོ་སྤྲོད་ག་འདྲས་གནང་དགོས་རེད་པས། དེའི་གི་ཆ་རྐྱེན་དེ་སློབ་ཚན་ནང་ལ་ཏན་ཏན་ཡོད་པ་ཞིག་རེད་བསམ་གྱི་འདུག་ཡིན་ན་ཡང་ད་འདིའི་སྒང་ལ་སྣོན་པའི་ཡང་ཅིག་ཐོས་པ་ཅིག་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ཅིག་མཐུན་རྐྱེན་ག་རེ་ཞུ་དགོས་འདུག་ཟབ་སྦྱོང་ཕུལ་དགོས་འདུག་འདི་དེ་ནི་ང་ཚོ་ཕུལ་ཆོག་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ་བསམ་ཚུལ་ཅིག་ཕུལ་ཆོག་ཅེས། སྤྱི་འཐུས་དཀོན་མཆོག་དབྱངས་འཕེལ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་ལ་ཕྱག་སྦྲེལ་སྤྱི་འཐུས་རྒན་པ་ཅིག་གིས་ལས་རིམ་རྣམ་གཞག་སྟོན་དུས་ཙམ་པ། ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་གི་ཁྲིམས་དང་འགལ་བའི་གི་ལས་དོན་མ་ཡིན་ན་ལས་རིམ་རྣམ་གཞག་འགྲོ་གི་མ་རེད་གསུངས་སོང་། ད་ད་རིང་ངས་ཞུ་ཡ་དེ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་དོན་དེ་འགྲོ་བསྡད་པ་དེ་ཁྲིམས་དང་འགལ་ཏེ་བཞག་ཞུ་ཡ་ཡིན། ལས་རིམ་རྣམ་གཞག་དེ་ག་རེ་ལབ་ན་གོང་དུ་ཕྱག་སྦྲེལ་གཉིས་ཀྱིས་ཁ་སང་དྲི་བ་གནང་སོང་། ད་ལྟ་ཆ་ལ་རྡ་སྟེང་བོད་ཁྱིམ་ནང་ལ་བུ་མོ་ཆུང་ཆུང་ལོ་12་13་བྱས་པ་ལས་ཅིག་དགེ་རྒན་ཅིག་གིས་ཟླ་བ་གཅིག་བརླགས་ནས་དེ་དཀའ་ངལ་ཆགས་བསྡད་ཡོད་རེད། དེ་ག་བ་རེད། གནས་སྟངས་ག་རེ་རེད་ལབ་ནས་ཁ་སང་ཤེས་རིག་བཀའ་བློན་མཆོག་གིས་ལན་གནང་མ་སོང་། ལན་མ་གནང་ཡ་དེ་ངས་རྒྱུ་མཚན་ག་རེ་ལབ་ན་དེ་གཅིག་ཡ་བཀའ་འདྲི་ཞུ་ཡ་གི་དུས་ཚོད་ན་བསྡད་ཡོད་རེད་བསམ་སོང་། ད་ད་རིང་ཉིན་གསར་པ་ཅིག་འགོ་བཙུགས་དགོས་རེད། དེ་འདྲ་ཡ་ལན་མ་གནང་ཡ་དེ་ཨ་ནི་ད་ལྟ་ཡ་སྤྱི་ཚོགས་ནང་ལ་སྐད་ཆ་བཤད་བསྡད་ཡ་དེ། ད་འགན་འཛིན་ལྷན་ཚོགས་ལབ་ན་མི་འདུག་བོད་ཁྱིམ་དབུ་འཛིན་ལབ་ན་མི་འདུག་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། ཧ་གོ་སོང་ད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་འདིའི་རྗེས་ལ་ལན་གནང་རོགས་གནང་། གནད་དོན་འདིའི་ཐོག་ལ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ལས་རིམ་རྣམ་གཞག་ག་རེ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་གནང་དགོས་དོན་དེ་ཁ་སང་ཅིག་ཞུས་པ་ཡིན། སྤྱི་འཐུས་ལྷན་ཚོགས་ལས་དོན་བྱེད་ཕྱོགས་ནང་ནས། ལྷན་ཚོགས་གནང་བའི་སྐབས་སྲུང་བརྩི་དགོས་པའི་སྒྲིག་ལམ། དོན་ཚན་12པ། ཚོགས་ཁང་ནང་ལུགས་མཐུན་མ་ཡིན་པའི་ཆས་གོས་ཡ་མ་ཟུང་དང་རྒྱན་ཆ་མཚོན་རྟགས་ཡ་མ་ཟུང་ཆ་རྐྱེན་མི་ཆོག་དེ་ཡིན་དུས་ང་རང་ཚོ་བོད་ཀྱི་ཕྱུ་པ་སྒང་ལ་ཨ་ནི་བོད་ཀྱི་སྟོད་ཐུང་མ་ཡིན་པ་གཞན་པ་དེ་འདྲ་མནབས་ཡོང་ན་དེ་སྒྲིག་གཞི་དང་འགལ་འགྲོ་གི་འདུག་སྤྱིར་བཏང་གི་ང་དང་ལམ་དང་ལུགས་སྲོལ་ཟེར་ཡ་ཡོད་ད། ཡིན་ན་ཡང་སྒྲིག་གཞིའི་ནང་ན་མངོན་སུམ་དུ་གསལ་ཏེ་དེ་ག་རང་སྟངས་འཛིན་བྱེད་དགོས་ཀྱི་འདུག་སྤྱིར་བཏང་གི་དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་དང་སྒྲིག་གཞི་ལ་རྒྱུས་མངའ་ཆེ་བ། ཁྲིམས་དང་སྒྲིག་གཞི་ལ་ བཀུར་འོས་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། གནས་ཚུལ་གོ་སོང་། དུག་ལོག་ཡ་མ་ཟུང་བསྣམས་ཕེབས་མཁན་ཚོ་གིས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། སྒྲིག་གཞི་དང་མཐུན་པ་གནང་རོགས་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བར་ཐུགས་རྗེ་ཆེ། ཤེས་རིག་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ་བཀའ་མོལ་ཞུ་ཡ་ཡིན། ཉེ་ཆར་ཤེས་རིག་གི་ཚོགས་ཆེན་ཅིག་ཚོགས་འདུ་ཚོགས་གནང་བ་རེད། དེའི་གི་བརྒྱུད་ནས་དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ ལས་བྱེད་ཡོངས་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། སྤྱིར་བཏང་བྱས་ན་ང་ཚོགས་འདུ་དེ་བཅར་ཡ་མ་བྱུང་སྟེ། ཚོགས་ཆེན་དེ་བཅར་ཡ་མ་བྱུང་སྟེ། ཡིན་པ་ནས་ཚོགས་འདུ་འདི་ནང་འཛུལ་ཞུགས་གནང་མཁན་གྱི་དགེ་རྒན་རྙིང་པ་རེ་ཟུང་ཅིག་བཀའ་མོལ་ཞུ་ཡ་བྱུང་། ཁོ་རང་ཚོ་ངོས་ནས་སྔར་དང་མི་འདྲ་བ་ད་ལོ་འདྲ་བོ་ཡིན་པ་ཆ་བཞག་ན་ཨ་ནི་ཚགས་ཚུད་པོ་བྱུང་བ་དང་། འདི་ནང་བཞིན་དགེ་རྒན་མང་པོའི་གི་དགོངས་འཆར་གནང་ཡ་གི་གོ་སྐབས་བྱུང་ཟེར་བྱས་དེ་འདྲ་གསུངས་ཡོང་གི་འདུག་བྱས་ཙང་དེ་འདྲ་ཡོད་དུས། ལོ་ལྟར་རེ་བཞིན་ང་ཚོ་ཚོགས་ཆེན་དང་ཚོགས་འདུ་ཟེར་བྱས་ཞེ་པོ་ཚོགས་ཀྱི་ཡོད་རེད། བྱས་ཙང་ཚོགས་འདུ་རེ་རེ་ལ་གཞི་བཞག་པའི་ཐོག་ནས་རྗེས་མ་ཚོགས་འདུ་དེ་ཚགས་ཚུད་རུ་བཏང་ཡ་ཆེད་དུ་ག་རེ་གནང་དགོས་འདུག་དེ་གཟིགས་ཀྱི་གཟིགས་ཀྱི་གནང་དུས་དེ་གི་ཏན་ཏན་ཁེ་ཕན་འགྲོ་གི་འདུག་བསམ་པའི་བསམ་ཚུལ་བྱུང་གི་འདུག་བྱས་ཙང་དེ་འདྲ་ཡོད་དུས་ཨ་ནི་ཚོགས་འདུ་དེ་ཚགས་ཚུད་པོ་བྱུང་བ་ལ་ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་ཐོག་མ་དེ། ད་ང་རང་ཚོའི་གྲོས་ཚོགས་ར་བ་འདི་ནང་ལོགས་ལ་བསྐྱར་ནས་བསྐྱར་དུ། ང་ཚོ་སྐབས་སུ་བབས་པའི་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་ཁག་ནང་ལོགས་ཀྱི་སྐུ་ངལ་གཅིག་དེ། སློབ་ཕྲུག་ཉུང་རུ་འགྲོ་བའི་སྐོར་ལ་བཀའ་མོལ་གནང་ཡོང་གི་འདུག་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་དཀའ་ལས་ཅིག་རེད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། སློབ་གྲྭ་ཆེན་པོ་དང་ཚགས་ཚུད་པོ། སྙན་གྲགས་ཆེན་པོ་མང་པོ་ཅིག་ནང་ལོགས་ལ་སློབ་ཕྲུག་གི་གྲངས་འབོར་ལས་ལྷག་ཅིག་སློབ་ཕྲུག་གི་སློབ་སྦྱོང་གི་ཤེས་ཡོན་གྱི་སྤུས་ཚད་དེ་ལ་ཐུགས་སྣང་གནང་དགོས་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡོད་དུས། ང་རང་ཚོ་ངོས་ནས་སློབ་ཕྲུག་ཉུང་རུ་འགྲོ་དུས་དེ་ལ་དཔག་པའི་ཁོ་རང་ཚོ་ལ་མཐུན་རྐྱེན་བཟང་རུ་བཏང་ཡ། ཡོད་མཁན་དེ་ཚོ་ལ་ད་འདི་ནང་ལོགས་ལ་བོད་རིགས་ཡིན་པ་ནི་རེད། ཧི་མ་ལ་ཡ་ཡིན་པ་ནི་གང་ལྟར་སློབ་ཕྲུག་གི་མཐུན་རྐྱེན་བཟང་རུ་བཏང་ཡ། ཁོ་རང་ཚོ་སློབ་སྦྱོང་གི་གནས་ཚད་དེ་མཐོ་རུ་བཏང་ཡ། ལྷག་པར་དུ་དགེ་རྒན་ཚོའི་གི་མཐུན་རྐྱེན་དེ་ཚོ་བཟང་རུ་བཏང་གནང་ཡ། གཟུགས་པོ་ཐོག་ལ་ཡིན་པ་ནི་རེད། ཁོ་རང་ཚོའི་བཞུགས་སའི་གི་ལས་ཤག་ཐོག་ལ་ཡིན་པ་ནི་རེད། གང་ལྟར་ཁོ་རང་ཚོ་ལ་སྤྱི་ཚོགས་ནང་ལོགས་ལ་གཟིགས་ཕྱོགས་ཐོག་ལ་ཡིན་ནི་རེད། དེ་ཚོའི་གི་གནས་ཚད་དེ་ཡག་རུ་བཏང་པ་ཡིན་ན། དེའི་གི་སློབ་སྦྱོང་གི་གྲུབ་འབྲས་དེ་ལ་ཁྱད་པར་འགྲོ་གི་རེད། དེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་ཁྱིམ་ཚང་མང་པོ་ཞེ་པོ་ཅིག་གིས་སོ་སོའི་གི་སྤུ་གུ་དེ་ཚོ་རྒྱ་གར་སློབ་གྲྭ་ཡིན་ནའི་ད་དེང་སང་ཨིན་ཇི་སློབ་གྲྭ་ལབ་ཀྱི་ཡོད་རེད། དེ་ཚོ་ལ་ཅིག་བཏང་ཡོང་དུས་ང་རང་ཚོ་མི་འབོར་སློབ་གྲྭ་ནང་ལོགས་ལ་སློབ་ཕྲུག་ཉུང་རུ་འགྲོ་བའི་རྒྱུ་རྐྱེན་ལྟེ་བ་དེ་ཆགས་འགྲོ་གི་འདུག་བྱས་ཙང་འདི་ཁོ་རང་ཚོ་ཚུར་བཀུག་ཡ་མ་སོང་ནི་རེད། འདི་བྱེད་ཡའི་ཆེད་དུ་སློབ་གྲྭའི་ནང་ལོགས་ལ་ཤེས་ཚད་དེ་མཐོ་རུ་བཏང་ཡ། གྲུབ་འབྲས་ཡག་རུ་བཏང་པ་ཡིན་ན་འདི་གི་ཏན་ཏན་ཁེ་ཕན་བཟོ་གི་རེད་བསམ་པའི་ཨ་ནི་བསམ་འཆར་ཅིག་ཕུལ་ཆོག་པ་ཅིག་ཨ་ནི་འདི་ནང་བཞིན་ཨ་ནི་ག་རེ་ཞུ་དགོས་རེད། བོད་ཀྱི་ག་རེ་ཞུ་དགོས་རེད། དགོངས་དག་སམ་བྷོ་ཊ་སློབ་གྲྭ་ཡིན་པ་ནི་རེད། འདི་ནང་བཞིན་སློབ་ཚན་གྱི་ད་ལྟ་དཔལ་ཚོགས་མཆོག་CST་གི་སློབ་གྲྭ་དེ་ཚོ་ཁག་དེ་ཚོ་མཉམ་པོ་འཛོམས་པའི་ཐོག་ནས་སྤྱི་བཏང་ནས་ཚོགས་འདུའི་སྐབས་སུ་དགོངས་འཆར་ཕུལ་ཡོད་པ་འདྲ། TCV་སེ་ལ་ཀུའི་ནང་བཞིན་ཡང་དེ་འདྲའི་གི་རྣམ་པ་བྱུང་བ་ཡིན་ན། སློབ་ཕྲུག་ཚོ་ལ་ཡིན་ནའི་རེད། ཁོ་རང་ཚོ་འཛིན་གྲྭ་ལྔ་པ་སླེབས་བྱས་ཡང་སློབ་ཕྲུག་གྲུབ་འབྲས་ཡག་ཤོས་ཁོ་རང་ཚོ་ང་ཚོ་ལ་འགྲོ་ས་ཅིག་ཡོད་བསམ་པའི་དེའི་གི་ཡང་སེམས་འགུལ་ཐེབས་དང་། ཕ་མ་ཡིན་པ་ཡིན་ནའི་ཅིག་འགྲོ་ས་ཡོད་བསམ་པའི་གི་ཐུགས་ཕན་གསོས་ཀྱི་རེད་བསམ་པའི་ཨ་ནི་བསམ་འཆར་ཅིག་ཕུལ་ཆོག་པ་བྱས། འདི་ནང་ལོགས་ནས་ངས་ཞུ་ཡས་ཅིག་ལ། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉམ་ཐག་གི་ཐོ་གཞུང་སྐོར་ལ་བཀའ་མོལ་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད། དེའི་གི་ཕོག་ས་ཅིག་ག་པར་ཕོག་གི་འདུག་ཞུ་བ་ཡིན་ན། སློབ་ཕྲུག་ནང་ལོགས་ལ་ལྷག་པར་དུ་CST་སློབ་ཕྲུག་ནང་ལོགས་ལ་ཉམ་ཐག་གི་ཐོ་གཞུང་ནང་ལ་ཡོད་མཁན་གྱི་སློབ་ཕྲུག་དེ་ཚོ་ལྟ་སྟངས་ཧ་ལམ་ཁོ་རང་ཚོ་ཉམ་ཐག་གི་ཐོ་གཞུང་ནང་ལ་ཡོད་པ་དེ་དཔལ་ཚོགས་མཆོག་ཊོ་ཕི་གི་ངོ་བོ་ལ་གཟིགས་མཁན་འདྲ་བོ་ཅིག་དེ་འདྲའི་གི་དགོངས་འཆར་མང་པོ་ཅིག་སླེབས་ཡོང་གི་འདུག་ཁོ་རང་ཚོའི་སློབ་ཕྲུག་ནང་ལོགས་ལ་གྲུབ་འབྲས་ཐོན་ཚར་བའི་རྗེས་ལ་སློབ་གྲྭ་གཞན་པ་ཅིག་འགྲོ་དུས། ཨོ་ང་ཉམ་ཐག་ཐོ་གཞུང་ནང་ཡོད། ང་དེ་ཚུད་འགྲོ་གི་རེད་ཟེར་བྱས་ཡིན་ཤག་ཤག་བརྩི་ཡས་བྱོས་ར་བ། བྱས་ཙང་དེ་འདྲ་ཡོད་དུས་ཐོག་མ་དེ་ལ་ང་རང་ཚོའི་ཉམ་ཐག་གི་ཐོ་གཞུང་དེ་ཡང་བསྐྱར་ཅིག་བསྐྱར་ཞིབ་གནང་དགོས་པ་གལ་ཆེན་པོ་ཆགས་འགྲོ་གི་འདུག་དེ་ནང་ལོགས་ནས་སློབ་ཕྲུག་གཞོན་སྐྱེས་ཡོད་པ་ཁོ་རང་ཚོ་ལ་འདི་ནང་ལ་ཚུད་ཆོག་ཆོག་དེ་ཁྱེད་རང་ཚོའི་འགན་ཆ་འདྲ་བོ་ཅིག་མ་ཡིན་པ། འདི་ལས་ལྷག་ཅིག་སོ་སོའི་ངོས་ནས་རྣམ་དཔྱོད་ཅིག་དང་སོ་སོའི་གི་རྩལ་གཏོང་དགོས་པ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པའི་སློབ་གསོ་ཞིག་གནང་ན་མ་གཏོགས། ཡང་འདི་ཡིན་ཤག་ཤག་བརྩི་ཡས་དང་། ཡང་སློབ་ཕྲུག་གཞན་པ་ནང་ལོགས་ནས་ཁོ་རང་ཚོ་ལས་ལྷག་ཅིག་ཤེས་བྱ་ཡོན་ཏན་ཚང་མཁན་ཁོ་རང་ཚོ་ལས་ཨོ་དེ་ང་ཚོ་ཉམ་ཐག་ལ་མ་ཚུད་པ་དེ་གྱོང་རེད་ཤག་མདོག་མདོག་གི་ཡང་སློབ་གསོ་ཅིག་ཐེབས་པ་ཡིན་ན། འདི་གྱོང་གུན་ཆེན་པོ་ཅིག་ལ་ངའི་ངོས་ནས་ངོས་འཛིན་ཞུ་གི་ཡོད། བྱས་ཙང་འདིའི་ཐོག་ལ་ཐུགས་སྣང་གནང་རོགས་གནང་ཞེས་བཅས་ཞུ་ཡས་ཡིན། ད་ང་ཚོ་མཐོ་སློབ་ནང་ལོགས་ལ་ཅིག་གཟིགས་པ་ཡིན་ན། གཞོན་སྐྱེས་ནང་ལོགས་ནས་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་སློབ་ཡོན་ཐོག་ལ་ཡིན་པ་ཡིན་ནའི་རེད། ཨ་ནི་སློབ་སྦྱོང་དྲག་ཤོས་དང་། ཨ་ནི་འདི་ནང་བཞིན་དམིགས་བསལ་ད་དེང་སང་འདྲ་བོ་ཡིན་པ་ཡིན་ན། བཀའ་ཤག་འདི་སྐབས་ནས་བྱས་ཆེད་ལས་པ་ཡི་གི་སློབ་སྦྱོང་གནང་མཁན་ཚོ་ལ་མཐུན་རྐྱེན་ཡག་རུ་བཏང་གནང་གི་འདུག་མཐུན་རྐྱེན་མང་རུ་བཏང་གནང་གི་འདུག་བསྔགས་བརྗོད་ཞུ་གི་ཡོད། ཡིན་པ་ཡིན་ནའི་འདི་ནང་ལོགས་ནས་ལྷག་བསྡད་ས་འདི་ནམ་རྒྱུན་གྱི་ག་ཞུ་བ་རེད། སློབ་སྦྱོང་ཡག་པོ་ཞེ་པོ་མེད་པ་ནི་སྡུག་ཅག་མེད་པ་དཔལ་ཚོགས་མཆོག་average student་ནང་ལོགས་ནས་ཁོ་རང་ཚོ་གི་གནས་སྟངས་ག་རེ་ཆགས་ཀྱི་རེད། འདི་ནང་ལོགས་ནས་average student་སློབ་ཕྲུག་ཡིན་པ་ཡིན་ནའི་ཁོ་རང་ཚོ་མཐོ་སློབ་ནང་ལ་འགྲོ་འདོད་ཡོད་པ། འདི་ནང་ལོགས་ནས་ལྷག་པར་དུ་བོད་ནས་ཕེབས་མཁན་གྱི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཁོ་རང་ཚོ་ལ་དཀའ་ངལ་སྤྲད་ཡོང་གི་རེད། ད་ང་ཚོས་ཉམ་ཐག་ཉམ་ཐག་ཟེར་བྱས་བཤད་ཡོང་གི་རེད། དེ་ཡིན་པ་ཡིན་ནའི་བོད་ནས་ཕེབས་མཁན་གྱི་སློབ་ཕྲུག་དེ་ཚོ་ཅིག་གཟིགས་པ་ཡིན་ན། ཉམ་ཐག་གི་ཐོ་གཞུང་ནང་ལ་ཡོད་མ་རེད། གཞིས་ཆགས་ཀྱི་ཐོབ་ཐང་ནང་ལ་ཡོད་མ་རེད། གང་ལྟར་ཁོ་རང་ཚོ་དཀྱིལ་མ་ལྷག་བསྡད་མཁན་ཞིག་ང་རང་ཚོའི་བཙན་བྱོལ་བོད་གཞུང་ཡིན་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ནང་ལ་ཅིག་གཟིགས་ཡོང་དུས་ཕལ་ཆེར་ཅིག་བོད་ནས་ཕེབས་མཁན་གྱི་གཞོན་སྐྱེས་ ད་བོད་ཕྲུག་ཁྱིམ་སྡེ་ཡིན་པ་ཡིན་ནའི་རེད། CST ཡིན་པ་ཡིན་ནའི་ཁོ་རང་ཚོ་ནས་ཐོན་མཁན་གྱི་སློབ་ཕྲུག་ཆགས་བསྡད་ཀྱི་འདུག་བྱས་ཙང་ཁོ་རང་ཚོ་ལ་ང་རང་ཚོ་ངོས་ནས་ག་རེ་གནང་ཐུབ་འདུག་སློབ་སྦྱོང་ཐོག་ལ་མཐུན་རྐྱེན་ཁོ་རང་ཚོ་སློབ་ཡོན་གྱི་བརྒྱ་ཆ་མ་ལོངས་པ་ཡིན་ནའི་བོད་ནས་སླེབས་མཁན་གྱི་སློབ་ཕྲུག་རེད་དགོངས་བྱས་ཁོ་རང་ཚོ་ལ་དམིགས་བསལ་གྱི་དགོངས་གཞི་གནང་དགོས་ཡ། ལྷག་པར་དུ་ཁོ་རང་ཚོ་བརྒྱ་ཆ་ལོངས་པ་ཡིན་ན་ཡང་རྒྱུན་ལྡན་གྱི་སློབ་ཡོན་སྒང་ལ་ཡང་ག་རེ་ཞུ་དགོས་རེད། ཆ་དངུལ་ཐོལ་བ་གནང་ཡ། འགྲོ་སོང་གནང་མཁན་ཁོ་རང་ཚོ་ལ་གཞིས་ཆགས་ལ་སྤུན་ཀྱག་ནི་གལ་ཡོད་མ་རེད། བོད་ནས་མང་པོ་ཅིག་ལ་དངུལ་ལེན་མཁན་དཀོན་པོ་ཆགས་ཡོད་དུས་ཁོ་རང་ཚོ་ཐུགས་སྣང་གནང་དགོས་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ཨ་ནི་བོད་ནས་ལེན་མཁན་ཁྱིམ་ཚང་ཚང་མ་ལ་དཔལ་འབྱོར་ཡག་པོ་ཡོད་མཁན་དཀོན་པོ་ཞེ་པོ་ཅིག་རེད། བྱས་ཙང་འདིའི་ཐོག་ལ་དགོངས་བཞེས་གནང་རོགས་གནང་ཞེས་ངའི་ངོས་ནས་འབོད་སྐུལ་ཅིག་ཞུ་ཡས་ཡིན། ཨ་ནི་ཟབ་སྦྱོང་ཐོག་ལ་ཁ་སང་ནས་དགོངས་འཆར་མང་པོ་སླེབས་པ་རེད། ལྷན་ཁང་གཞན་པ་ནང་ལོགས་འདི་ལ་ད་ག་རང་ཞུ་ཡས་ཡིན། ཟབ་སྦྱོང་མང་པོ་ཞིག་གནང་ཡོང་གི་འདུག་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་དགེ་རྒན་ཡོད་མཁན་ཁོ་རང་ཚོ་ལ་ཨ་ནི་སློབ་སྦྱོང་གནང་སྟངས་ཐོག་ལ་སྤུས་ཚད་དེ་དྲག་རུ་བཏང་ཡའི་ཆེད་དུ་ཁོ་རང་ཚོ་གི་ད་ལྟ་ཤེས་ཡོན་ཡོད་པ་དེ་སྒང་ལ་སློབ་སྦྱོང་གནང་སྟངས་དེ་དྲག་རུ་བཏང་ཡའི་ཆེད་དུ་ཟབ་སྦྱོང་དེ་གལ་ཆེན་པོ་ཆགས་འགྲོ་གི་འདུག་ཡིན་པ་ནས་འདིའི་མཉམ་པོ་འདི་མཇུག་སྐྱོང་གནང་ཐུབ་ཡས་འདི་དེ་བས་ཀྱང་གལ་ཆེ་རུ་ཆགས་འགྲོ་གི་རེད། ཁོ་རང་ཚོའི་གི་ཟབ་སྦྱོང་ལ་འཛུལ་ཞུགས་གནང་པ་དེ་ཐུགས་ཕན་གསོས་ཀྱི་འདུག་གསོས་ཀྱི་མི་འདུག་འདིའི་ཐོག་ལ་ཡར་རྒྱས་བཏང་གནང་ཡ་ལ་དགོངས་འཆར་ཕུལ་ཡ། དེ་ཚོ་ཐོག་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་ཆོག་པ་ཅིག་ཨ་ནི་ཁ་སང་ལས་རོགས་ཁ་ཤས་ཀྱིས་དགོངས་འཆར་སླེབས་པ་རེད། བསྐྱར་དུ་ངས་ཞུ་ཆོག་པ་ཅིག་ལྷག་པར་དུ་བུད་མེད་ཡིན་པའི་ཆ་བཞག་ནས་འདི་གནད་དོན་འདི་ཆུང་ཆུང་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ཨ་ནི་འདི་ནང་ལོགས་ནས་ཕྱག་སྦྲེལ་མང་པོ་ཅིག་གིས་སློབ་གྲྭ་གཅིག་ནང་ལོགས་རེད་ཅེས་གསུངས་ཡོང་གི་འདུག་ད་འདི་སྐོར་ར་མང་པོ་ཞིག་བརྒྱབ་པ་ན་སློབ་གྲྭ་མང་པོ་ཅིག་ནག་པོ་ཆགས་མཁན་ཆགས་འགྲོ་གི་འདུག་འདིའི་ཐོག་ལ་གསལ་བཤད་གནང་བ་ཡིན་ན་ངའི་བསམ་པ་དགེ་མཚན་ཅིག་ཡོད་རེད་བསམ་གྱི་འདུག་འདི་ནང་སློབ་གྲྭ་ཚགས་པར་ནག་པོ་མ་བྱས་པ་བྱས། ད་གལ་ཏེ་ང་ནོར་བ་ཡིན་ན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ངོས་ནས་ནོར་རེད་གསུང་རོགས་གནང་། ང་ཚོས་ཀྱི་གོ་ཐོས་ལ་ཤེས་འདོད་ལ་རྡ་སྟེང་བོད་ཁྱིམ་ནང་ལོགས་ལ་གནས་ཚུལ་དེ་འདྲ་བྱུང་བ་རེད་ཟེར་བྱས་གོ་ཡོང་གི་འདུག་འདི་གནས་ཚུལ་དེ་ག་འདྲས་རེད་པས། ད་ང་ཚོས་པོག་སོ་ཟེར་བྱས་ཁྲིམས་ཅིག་བཟོས་པ་རེད། འདི་ལག་བསྟར་གནང་ཡ་ལ། ཁྲིམས་ཅིག་བཟོས་བཞག་པ་ཅིག་འགྲིག་གི་ཡོད་མ་རེད། ཕྱག་བསྟར་གནང་ཡ་འདི་ལས་ཀྱང་གལ་ཆེ་ཆགས་ཀྱི་ཡོད་ཙང་། ད་གལ་ཏེ་ང་རང་ཚོའི་ངོས་ནས་བརྗོད་གཞི་འདི་སྐོར་ལ་མང་པོ་ཅིག་བླངས་ཡོང་དུས་ངའི་དངངས་འཚབ་ཅིག་ག་རེ་ཡོད་ཞུས་ན། བུ་མོ་དེ་ལ་ཡང་མིང་ཆ་ཆགས་ཡ། ང་ཚོ་སྤྱི་ཚོགས་ནང་ལ་གཅིག་འདི་ཆགས་འགྲོ་གི་འདུག་གནས་ཚུལ་དེ་འདྲ་བྱུང་བ་ན་ནག་པོ་བཟོ་ས་དེ་བུ་མོ་ཆགས་འགྲོ་གི་རེད། གང་ཟག་ག་རེ་ཞུ་དགོས་རེད། གནོད་སྐྱེལ་མཁན་དེ་ཁོ་རང་འགྲིག་བསྡད་མཁན་འདྲ་བོ་ཅིག་ཉེས་པ་ཆེན་པོ་ཅིག་བྱས་རེད། བུ་མོ་ལོ་ཆུང་ཆུང་ཅིག་ལ་ད་བཙན་གཡེམ་ཞུས་རེད་མ་ཞུས་ནས་མ་འགྲིག་པ་ཞིག་ཡོད་མ་རེད། བཙན་གཡེམ་གྱི་གནས་ཚུལ་ཅིག་རེད་དེ། ཁོ་རང་སློབ་གྲྭ་ནས་མར་ཕུད་ཡ་མ་གཏོགས་ཉེས་ཆད་གང་ཡང་བཏང་ཡོད་མ་རེད། བྱས་ཙང་ང་ཚོ་ཁྲིམས་དེ་ག་པར་སླེབས་པ་རེད། རྒྱ་གར་གཞུང་གི་ཁྲིམས་དེ་ག་པར་སླེབས་པ་རེད། ང་རང་ཚོའི་བཀའ་ཤག་གི་བཟོད་སེམས་རྩ་བ་ཉིད་ནས་མེད་པ། དཔལ་ལྡན་ཚོགས་གཙོ་མཆོག་zero tolerance དེ་ག་པར་སླེབས་པ་རེད། ལྷག་པར་དུ་ང་ཚོའི་པོག་སོ་ཟེར་བྱས་ཁ་སང་དེའི་ཐོག་ལ་གསལ་བཤད་རབ་དང་རིམ་པ་གནང་བ་རེད་གསུང་གི་འདུག་དེའི་གི་ཕྱག་བསྟར་གནང་ཡ་དེ་ག་པར་སླེབས་པ་རེད་ཟེར་བྱས་བཀའ་འདྲི་ཞུ་ཆོག་པ་བྱས། བྱས་ཙང་དེ་འདྲ་ཡོད་དུས་སློབ་གྲྭ་ཁོ་རང་ཚོ་ལོགས་ཀ་ལོགས་ཀ་རེད་ཟེར་བྱས་མ་གསུངས་པ་བྱས། དེའི་ཕྱག་བསྟར་གནང་ཡ་ཐོག་ལ་ཤེས་རིག་གི་ལྷན་ཁང་ངོས་ནས། ལྷག་པར་དུ་བཀའ་ཤག་ངོས་ནས་དེའི་ཐོག་ལ་བཙིར་དགོས་ཡ་དང་། ག་རེ་ཞུ་དགོས་རེད། འགན་འཛིན་རྣམ་པ་ཚོ་ལ་དེའི་ཐོག་ལ་བཀའ་འདྲི་ཞུ་དགོས་ཡ། གང་ཟག་དེ་གློད་ནས་བཞག་དགོས་ཡ་རྒྱུ་མཚན་ག་རེ་རེད། ཕུད་པ་ཙམ་གྱིས་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། གལ་ཏེ་དེ་རྒྱ་གར་གཞུང་གིས་ཤེས་པ་ཡིན་ན། རྒྱ་གར་གྱི་ཁྲིམས་ཐོག་ནས་ཤེས་པ་ཡིན་ན། དེ་ལ་གཟིགས་ཕྱོགས་ཅིག་ག་འདྲས་བྱུང་གི་རེད། བྱས་ཙང་དེའི་ཐོག་ལ་མཁྱེན་དགོས་ཡ་ཅིག་དགོངས་བཞེས་གནང་དགོས་ཡ་ཅིག་དེ་ལ་གཞི་བཞག་པའི་ཐོག་ནས་ཐུགས་ཐག་བཅད་དགོས་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་བྱས་ཙང་ངས་ཞུ་ཡ་ཅིག་འདི་ཡིན། ད་རིང་གནས་ཚུལ་འདིའི་ཐད་ལ་ཁ་གཙང་མ་ཅིག་ཐོག་ནས་ལྗགས་ལན་གནང་བའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ད་ལྟ་ལས་རིམ་འགོ་བཙུགས་རྒྱུ་ཡིན། སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དཔལ་ལྡན་ཤེས་རིག་ལས་ཁུངས་བཀའ་བློན་གྱིས་སྣེ་ཁྲིད་པའི་གི་འོག་ལ་ཨ་ནི་ཤེས་རིག་ལྷན་ཁང་ངོས་ནས་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཤེས་རིག་གི། ཕྱག་མཛོད་ཚང་ལགས་ལས་རིམ་གནང་ཤག་དཔལ་ལྡན་ཚོགས་གཙོ་མཆོག་ད་ཅི་གོང་དུ་སྤྱི་འཐུས་སྐུ་ཞབས་ཀྱིས་ད་ལྟ་བུད་མེད་ཚོ་རིག་གཞུང་ག་ཞུ་རེད། ཆས་གོས་ཐོག་ལ་བསམ་འཆར་ཕུལ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚང་མའི་འགན་ཡོད་རེད། འགན་ཏན་ཏན་ཐུགས་སྣང་གུས་བརྩི་མེད་པའི་ཐོག་ནས་ག་ཞུ་རེད། ཤོལ་གོན་པ་རེད་རྩ་བ་ཉིད་ནས་གསུང་གི་མི་འདུག་འདི་ནང་བཞིན་ད་ང་རང་ཚོའི་སྐུ་ཞབས་སྤྱི་འཐུས་ཚོ་ལ་བཟང་སྤྱོད་ཀྱི་ཐོག་ནས་དྲན་གསོ་ཅིག་ཕུལ་ན་བསམ་གྱི། གང་ཡིན་ཟེར་ན། ར་བ་འདིའི་ནང་ལ་བཀའ་མོལ་གནང་དུས་སྒང་ལ་དགེ་འདུན་པ་ཚོས་ཀྱི་དངོས་གནས་ཤུགས་ཆེན་པོའི་ཐོག་ནས་ཚིག་བེད་སྤྱོད་བཏང་གནང་ཡ་དེ་བཟང་སྤྱོད་དང་འགལ་བ་ཞེ་དྲག་བཀའ་གནང་གི་འདུག་དེ་ལ་ཡང་ཐུགས་སྣང་གནང་རོགས་གནང་། འདི་གཅིག་ད་གལ་ཆེན་པོ་ཅིག་ཆགས་ཀྱི་འདུག་འདི་ཞུ་འདོད་བྱུང་། ལགས་སོ། དགོངས་བཞེས་གནང་རོགས་གནང་། སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཤེས་རིག་བཀའ་བློན་གྱིས་སྣེ་ཁྲིད་པའི་འོག་ལ་ཤེས་རིག་ལྷན་ཁང་ངོས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་ཤེས་ཡོན་ གནས་སྟངས་འདི་གོང་འཕེལ་བཏང་ཡ་ལ་ཐབས་ཤེས་ཆ་ཚང་གནང་གི་ཡོད་པའི་ཡིད་ཆེས་དང་། ཨ་ནི་ཤེས་རིག་བཀའ་བློན་ཕེབས་ནས་ཨ་ནི་དམིགས་བསལ་ང་ཚོའི་གི་སྤྱི་ཚོགས་ནང་ལ་དངོས་གནས་ཤེས་རིག་གི་གནས་སྟངས་འདིའི་ཐོག་ལ་ཅིག་གང་ལྟར་ཡར་རྒྱས་ཀྱི་རྣམ་པ་འགྲོ་གི་ཡོད་པའི་གི་ཡིད་ཆེས་གཙང་མ་ཞུ་གི་ཡོད། ད་ཡིན་ནའི་ལས་ཡར་རྒྱས་ལ་མཐའ་མེད་དུས་ཨ་ནི་ད་ང་རང་འདྲ་པོ་ཞིག་ན། ཨ་ནི་བཙན་བྱོལ་ནང་ལ་འཚར་ལོངས་བྱས། བཙན་བྱོལ་ནང་བོད་གཞུང་སློབ་གྲྭ་ལ་ཕྱིན། དེ་ནས་ཨ་ནི་ཕྱིས་སུ་ད་ཕྱིའི་རྒྱལ་ཁབ་ལ་ཕྱིན་བྱས། ད་ད་ལྟ་མ་ཞིག་ང་རང་ཚོའི་གི་བཙན་བྱོལ་གྱི་ཤེས་རིག་གི་གནས་སྟངས་འདིའི་ཐོག་ལ་ཕྱི་མིག་ཅིག་ལྟ་དུས་ཨ་ནི་ཅིག་ད་ག་རེ་ཞུ་དགོས་རེད། ཡར་རྒྱས་བཏང་སའི་གི་ས་ཆ་ཟེར་ནའི་རེད། ད་སྟོང་ཆ་ཟེར་བྱས་ཁ་ཤས་ཤིག་མཐོང་བསྡད་ཀྱི་འདུག་ད་ཡིན་ནའི་དེ་རིང་ངེད་ཀྱི་ད་དུས་ཚོད་རྐྱེན་པས་ངས་གནད་དོན་གཉིས་སྒང་ལ་ངས་ཅིག་ཞུ་འདོད་བྱུང་སོང་། དང་པོ་དེ་འདི་ཆགས་བསྡད་ཀྱི་འདུག་ད་ང་ཚོའི་གི་ཅིག་ཤེས་ཡོན་ཕྲུ་གུ་ཚོ་ལ་ཨ་ནི་ཤེས་ཡོན་བསླབ་དུས་གཙོ་བོ་དེ་ཨ་ནི་དེ་གང་ལྟར་ད་དོ་སྣང་སྤྲད་ས་དང་པོ་ནས་ང་ཚོའི་གི་ཅིག་གང་ལྟར་ཕྲུ་གུ་སྐྱེས་པ་ནས་ཕྱིན་ནས་ཞུས་ན་མ་འགྲིག་པ་མི་འདུག་ད་གང་ལྟར་ཕྲུ་གུ་ལོ་1་ནས་ཕྱིན་ནས་ལོ་5འི་བར་ལ་གི་ཕྲུ་གུ་དེའི་གི་ཤེས་ཡོན་གྱི་ཅིག་དོ་སྣང་སྤྲད་དེ་ལ་ང་ཚོ་འཐུས་ཤོར་ཅིག་འགྲོ་གི་མེད་ན་བསམ་པའི་ཨ་ནི་སེམས་འཚབ་ཅིག་སླེབས་བསྡད་ཀྱི་འདུག་ད་ཤེས་ཡོན་མཁས་པ་མང་པོ་ཅིག་གིས་གསུངས་བསྡད་ཀྱི་ཡོད་རེད། གལ་སྲིད་ཨ་ནི་ང་ཚོ་ཕྲུ་གུ་གཅིག་ལ་ཨ་ནི་ཤེས་ཡོན་སྤྲད་དགོས་ན་དང་པོ་སྐྱེས་དུས་ནས་ཕྱིན་ནས་ལོ་5འི་བར་གྱི་དུས་ཚོད་དེ་ཨ་ནི་ད་གལ་ཆེ་ཤོས་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་ཅིག་གཞི་རིམ་སློབ་གྲྭ་དང་གོང་མ་སློབ་གྲྭ་ལྷག་པར་དུ་ཨ་ནི་སློབ་ཡོན་སྤྲད་ཡ་དང་མཐོ་སློབ་སློབ་གྲྭ་དེའི་སྐོར་ལ་ང་ཚོ་བགྲོ་གླེང་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ཡིན་ནའི་ལས་ད་ཕྲུ་གུ་ཆུང་ཆུང་བུ་བཅོལ་ཁང་དང་ཨ་ནི་སྔོན་འགྲོའི་སློབ་གྲྭའི་སྐོར་ལ་ཨ་ནི་བགྲོ་གླེང་ཞེ་དྲག་སླེབས་ཀྱི་མི་འདུག་དེ་དོ་སྣང་དེ་ག་འདྲས་བཟོས་ན་ཟེར་གྱི་སེམས་འཚབ་ཅིག་སླེབས་བསྡད་ཀྱི་འདུག་དཔེར་ཆ་བཞག་པ་བྱས་ན་ཨ་ནི་བུ་བཅོལ་ཁང་དེ་ཨ་ནི་ནང་སྲིད་ལྷན་ཁང་ནང་ཡོད་པ་དང་ཨ་ནི་ཤེས་རིག་ལྷན་ཁང་ནང་མེད་པ་དེ་ངས་དེ་ཅིག་དེ་ལ་ཅིག་དྲི་བ་བཏང་དགོས་ཡ་ཞིག་གནས་སྟངས་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ཨ་ནི་བུ་བཅོལ་ཁང་དེ་ཚོ་ཨ་ནི་ཅིག་ནང་སྲིད་ལྷན་ཁང་ནང་ཡོད་དུས་ཨ་ནི་རང་བཞིན་གྱིས་ཤེས་རིག་ལྷན་ཁང་གིས་ཨ་ནི་ལག་བསྟར་བྱས་པའི་གི་ཤེས་ཡོན་སྲིད་བྱུས་དེ་གི་འོག་སྒྲོམ་གཞིའི་འོག་ལ་སླེབས་ཀྱི་མེད་དུས་ཨ་ནི་དེ་ཅིག་གང་ལྟར་དེ་ལ་བསྐྱར་ཞིབ་གནང་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་གཅིག་བྱས། གཉིས་པ་དེ་ད་དེ་རེད་ཤག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་སློབ་གྲྭ་གཅིག་པོ་མ་རེད། ལོ་རྒན་པ་དང་ལོ་ཆུང་ང་ཚང་མའི་ནང་ལ་གོམས་གཤིས་དེ་ག་རེ་ཡོད་མ་རེད་ཟེར་ན་དེབ་ཀློག་ཡ་གི་གོམས་གཤིས་དེ་ད་ཧ་ལས་པའི་གི་ཞན་པོ་རེད་ཞེས་ང་ཚོས་ཞུ་ཐུབ་ཀྱི་རེད། ཨ་ནི་ད་ང་ཚོ་སྤྱི་ཚོགས་ཅིག་དངོས་གནས་ཤེས་ཡོན་ལྡན་པ་ནུས་པ་ལྡན་པ་སོ་སོ་སྒེར་གཅིག་ཡིན་ནའི་རེད། དངོས་གནས་ཀྱི་ཅིག་གང་ལྟར་ཤེས་བྱ་ཡོན་ཏན་ལྡན་པ་སུ་དཔལ་ལྡན་ཚོགས་གཙོ་མཆོག་communication skill སོ་སོའི་གི་ཅིག་གང་ལྟར་སེམས་ནང་ག་རེ་ཡོད་པ་དེ་སྐད་ཆ་ཡག་པོ་བཤད་ཐུབ་མཁན་ཅིག་དཔལ་ལྡན་ཚོགས་གཙོ་མཆོག་critical thinking ཞུས་ནས་ད་ག་རེ་ཞུ་དགོས་རེད། སོ་སོའི་གི་རྣམ་དཔྱོད་བསྟན་བྱས་དཔྱད་པ་བྱེད་བྱས་བསམ་བློ་བཏང་ཐུབ་མཁན་དེ་མར་བཤད་ཐུབ་མཁན་དེ་འདྲས་ཀྱི་ང་ཚོའི་སྤྱི་ཚོགས་ཅིག་བསྐྲུན་དགོས་ཀྱི་ཡོད་ན། ཨ་ནི་དངོས་གནས་ང་ཚོའི་ད་ཆུང་དུས་ནས་ཕྱིན་ནས་དེབ་ཀློག་ཡག་གི་གོམས་གཤིས་དེ་ཨ་ནི་ངེས་པར་དུ་ང་ཚོས་ཀྱི་གོམས་སྲོལ་དེ་སླེབས་ཐུབ་ཡག་གི་ད་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། སློབ་གྲྭའི་གི་སྒྲིག་འཛུགས་ཡིན་ནའི་རེད། ཕ་མ་ཡིན་ནའི་རེད། སོ་སོ་སྒེར་ཡིན་ནའི་དངོས་གནས་ཀྱི་འདི་ལ་ང་ཚོས་བསམ་བློ་བཏང་དགོས་ཡ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཨ་ནི་སྔོན་རྩིས་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཨ་ནི་གནད་དོན་འདི་གཉིས་སྒང་ལ་ཨ་ནི་ཅིག་གང་ལྟར་མ་འོངས་འཆར་སྣང་ཡིན་ནའི་རེད། འཆར་གཞི་བཏིང་རོགས་གནང་ཞེས་བྱས་འདི་ཞུ་འདོད་བྱུང་སོང་། ལྷག་པར་དུ་ཨ་ནི་དེབ་ཀློག་ཡ་འདིའི་ཐོག་ལ་ཅིག་སྒྲིག་འཛུགས་ངོས་ནས་གནང་དགོས་ཡ་ཅིག་ད་དེ་འདྲའི་འདྲ་པོ་ཅིག་ག་རེ་ཞུ་དགོས་རེད་པས། དཔལ་ལྡན་ཚོགས་གཙོ་མཆོག་public library ཨ་ནི་གཞིས་ཆགས་ཁག་ལ་ད་ང་ཚོ་གཞིས་ཆགས་ཁག་ལ་open gym ལུས་རྩལ་རྩེ་ཡ་འཕྲོད་བསྟེན་ཆེད་དུ་དེ་འདྲའི་ལས་གཞི་མང་པོ་ཞིག་བརྩམས་བསྡད་ཀྱི་འདུག་ཨ་ནི་ང་ཚོའི་གི་གཞིས་ཆགས་ཁག་ཡིན་ནའི་རྡ་རམ་ས་ལ་ཡིན་ནའི་རེད། ཅིག་public library ཞུ་ར་དཔེ་མཛོད་མི་མང་གིས་ཕེབས་བྱས་ཕ་གིར་བཞུགས་དེབ་ཀློག་དེབ་གཡར་ནང་ལ་འཁྱེར་ཕྱིན། ཨ་ནི་ཡང་ཕ་གིར་དཔེ་མཛོད་སླེབས་བྱས་རང་སྦྱོང་བྱེད་དགོས་ཡོད་ནའི་རེད། བགྲོ་གླེང་བྱེད་དགོས་ཡོད་ནའི་རེད། གཏམ་བཤད་གནང་དགོས་ཡོད་ནའི་རེད། སྤུ་གུ་ཚོ་ལ་ཡིན་ནའི་ལས་ཅིག་གང་ལྟར་ཨ་མ་ཚོས་ཀྱི་སྤུ་གུ་ཆུང་ཆུང་ད་ལོ་1་2་3་4་དེ་ཚོ་སྤུ་གུ་ཁྲིད་བྱས་ཨ་ནི་སྒྲུང་ཀློག་ཡག་དེ་འདྲས་ཀྱི་ཅིག་གང་ལྟར་འཆར་གཞི་ཅིག་ཕེབས་ཐུབ་ན་ཡག་པོ་ཞེ་དྲག་བྱུང་ས་རེད་ཟེར་ཏེ་དེ་རིང་ངས་འདི་ཅིག་ཞུ་འདོད་བྱུང་སོང་། ད་གཉིས་པ་དེ་འདི་ཆགས་བསྡད་ཀྱི་འདུག་ད་ང་ཚོ་བཙན་བྱོལ་ད་བོད་པའི་སྐད་ཡིག་དང་རིག་གཞུང་མི་ཉམས་གོང་འཕེལ་སྒང་ལ་བགྲོ་གླེང་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བོད་པ་བཙན་བྱོལ་ནང་རྒྱ་གར་རྒྱ་བོད་འབྲུག་གསུམ་ལས་ཨ་ནི་ཕྱིའི་རྒྱལ་ཁབ་ལ་གནས་སྤོས་བྱེད་མཁན་བཞུགས་མཁན་དེ་ཨ་ནི་མང་རུ་མང་རུ་འགྲོ་གི་ཡོད་རེད། ཨ་ནི་ལོ་ད་ཁ་ཤས་གཅིག་གཉིས་ནང་ལོགས་ལ་ཧ་ལམ་ཕ་གིའི་ནང་ལ་བཞུགས་མཁན་ཕྱིའི་རྒྱལ་ཁབ་ལ་བཞུགས་མཁན་མང་ང་ཡོང་དུས་ཨ་ནི་ཕྱིའི་རྒྱལ་ཁབ་ནང་གི་མི་རབས་གསར་པ་ཚོ་ལ་ཨ་ནི་ང་ཚོའི་ངོས་ནས་ཨ་ནི་བོད་པའི་སྐད་ཡིག་ཅིག་གང་ལྟར་ བསླབ་ཐུབ་པ་དང་ཨ་ནི་འདིའི་ཐོག་ལ་ཨ་ནི་ཤུགས་སྐྱོན་དགོས་རེད། ཨ་ནི་འདིའི་སྒང་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ཨ་ནི་ད་ལོ་ཨ་ནི་ནིའུ་ཡོག་ལ་ཨ་ནི་ཚོགས་ཆེན་ཅིག་ཚོགས་ཡིན་གསུང་གི་འདུག་དེ་དངོས་གནས་ཡག་པོ་ཞེ་དྲག་བྱུང་སོང་། གྲོས་ཚོགས་སྔོན་མའི་སྐབས་ལ་ང་རང་འདིའི་ཐོག་ལ་ཞུ་འདོད་བྱུང་སོང་། ད་དཔལ་ལྡན་སྲིད་སྐྱོང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཨ་ནི་འདི་ཨ་རི་དང་ཡུ་རོབ་ཀྱི་ནས་ཕེབས་ཀྱི་རེད་གསུང་གི་འདུག་འདི་ག་རེ་ཨོ་སི་ཀྲི་ལི་ཡ་དང་རྒྱལ་ཁབ་ཆ་ཚང་ནས་ཕེབས་ཀྱི་རེད་པས། འདི་གཅིག་ཞུ་འདོད་བྱུང་སོང་། འདི་གཅིག་བྱས། ཨ་ནི་ད་ཨོ་སི་ཀྲི་ལི་ཡ་འདྲ་པོ་བྱས་ན་ད་ཕ་གིའི་ནང་ལ་སློབ་གྲྭ་བོད་ཡིག་སློབ་གྲྭ་གཟའ་མཇུག་སློབ་གྲྭ་ད་ལྟའི་ཆ་ལ་10་ཚུད་ཡོད་ས་རེད། 10འི་ནང་ནས་ད་ཚང་མས་ཀྱི་དངོས་གནས་ད་ཨོ་སི་ཀྲི་ལི་ཡ་འདྲ་པོ་བྱས་ན་འདི་ནས་ཨ་ནི་བོད་པའི་གི་བོད་ཡིག་རྒན་ལགས་ཡག་པོ་བོད་ཡིག་མཁས་པ་མང་པོ་ཅིག་ཡོད་དུས་ཕ་གིའི་ནང་ལ་ཕེབས་བྱས་དངོས་གནས་སོ་སོའི་ལྷག་བསམ་རྣམ་དག་བྱས་བྱས་ཕ་གིའི་ནང་ལ་དང་བླངས་ཀྱི་ཐོག་ནས་སློབ་གྲྭ་དེ་ཚགས་ཚུད་པོ་ཞེ་དྲག་ཡོད་རེད། དངོས་གནས་སྤོབས་པ་བྱེད་དགོས་ཡ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་སིད་ནི་འདྲ་པོ་བྱས་ན་སློབ་གྲྭ་ཆེན་པོ་སློབ་ཕྲུག་ཚོ་ལ་དངོས་གནས་ཀྱི་མཐུན་རྐྱེན་རྒན་ལགས་ཚོས་ཀྱི་སེམས་ཤུགས་ངང་ནས་དངོས་གནས་སློབ་གྲྭ་སློབ་ཁྲིད་དཔེ་ཡག་པོ་གནང་གི་འདུག་འདིའི་སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་ཕ་གིའི་ནང་ལ་ཡོད་པའི་གི་ཨ་ནི་ཅིག་སློབ་གྲྭའི་རྒན་ལགས། ཟློས་གར་རྒན་ལགས། ཕ་མའི་ཚོགས་པ། ལྷག་པར་དུ་སློབ་ཕྲུག་ཚང་མ་ལོ་ལ་ངས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་བྱས་ཨ་ནི་ཉེ་ཆར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་མཁྱེན་གྱི་རེད། ཨ་ནི་ཨོ་སི་ཀྲི་ལི་ཡའི་ནང་བོད་ཀྱི་སྐད་ཡིག་གི་སྦྱོང་བརྡར་བྱེད་ཡས་ཀྱི་ཚོགས་ཆེན་ཐེངས་དང་པོ་དེ་ཚོགས་རེད། ཁ་སང་གཟའ་སྤེན་པ་ཉི་མ་ཉི་མ་གཉིས་ཀྱི་རིང་ལ་ཚོགས་ཆེན་དེ་ཚོགས་བྱས། ཨ་ནི་རིམ་པས་ཨ་ནི་ཤེས་རིག་བཀའ་བློན་མཆོག་ལ་ཁོང་ཚོའི་གི་ཅིག་གང་ལྟར་གྲོས་ཆོད་དང་ཨ་ནི་རེ་བ་རེ་སྐུལ་ཚང་མ་རིམ་པས་ཕེབས་བསྡད་ཀྱི་རེད། ཨ་ནི་ད་ཁོང་ཚོའི་དམིགས་ཡུལ་གཅིག་དེ་ག་རེ། དངོས་གནས་ངས་དམིགས་ཡུལ་དེ་ཡང་དག་པ་ཞིག་རེད་བསམ་བསྡད་ཀྱི་འདུག་ད་གཟའ་མཇུག་སློབ་གྲྭའི་གི་བོད་ཡིག་དེ་གཟའ་མཇུག་སློབ་གྲྭ་རང་ལ་ཅིག་སྦྱང་ཡ་མིན་པ་ཅིག་དང་། ཨ་ནི་བོད་པའི་གི་སྐད་ཡིག་དེ་སློབ་གྲྭའི་ནང་ལོགས་ལ། སློབ་གྲྭ་ཅང་ད་དཔལ་ལྡན་ཆུ་ཤོག་མེན་སི་ཊི་རིམ་ཨིན་ཇིའི་སློབ་གྲྭའི་ནང་ལོགས་རང་ལ་སྐད་ཡིག་གཉིས་པའི་གི་ཅིག་ངོས་འཛིན་ཐོབ་ཐུབ་པས། དཔལ་ལྡན་ཚོགས་གཙོ་མཆོག་ཕོ་རེན་ལེང་གུ་ཨེཇ་སྦྱང་ཐུབ་པས། ཅིག་གིས་དེ་འདྲའི་ཐབས་ཤེས་གནང་གི་འདུག་འདི་དངོས་གནས་ངེད་ཀྱི་དམིགས་ཡུལ་ཡང་ལྡན་པ་ཞིག་རེད་དྲན་གྱི་འདུག་ད་གང་ལྟར་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞིག་ནང་ལ་གཟའ་མཇུག་སློབ་གྲྭ་ཡོད་དུས། ཕྱི་རྒྱལ་རྒྱལ་ཁབ་མང་པོ་ཞིག་གིས་དེ་འདྲས་དམིགས་ཡུལ་ཅིག་ཟིན་ཐུབ་ན་ངས་ཡག་པོ་ཡོད་རེད་དྲན་གྱི་འདུག་གང་ཡིན་ཟེར་ན། ད་ཕྱི་རྒྱལ་སློབ་གྲྭ་མང་པོ་ཅིག་ལ་ཕོ་རེན་ལེང་གུ་ཨེཇ་ཅིག་བྱས། ད་གང་ལྟར་ཕ་རེན་ཆི་ཡིན་ནའི་རེད། སི་པེ་ནིཤ་ཡིན་ནའི་རེད། ཇ་པ་ནིས། ཨ་ནི་ཅིག་རྒྱ་མིའི་སྐད་ཡིག་དེ་འདྲས་སློབ་གྲྭའི་ནང་སྦྱང་ཡག་གི་གོ་སྐབས་ཡོད་རེད། དེའི་ནང་བཞིན་ཨ་ནི་བོད་པའི་སྐད་ཡིག་དེ་གོ་སྐབས་བསྐྲུན་ཐུབ་ཡས་ལ་ཨ་ནི་ཤེས་རིག་ལྷན་ཁང་ངོས་ནས་ཡིན་ནའི་རེད། ད་གང་ལྟར་ཚོགས་པ་སོ་སོས་ཀྱི་ཐབས་ཤེས་གནང་རོགས་གནང་ཞེས་བྱས་འདི་ཅིག་ཞུ་འདོད་བྱུང་སོང་། འདི་བྱས་ད་སྐད་ཡིག་ཕྱི་རྒྱལ་སྐད་ཡིག་ཕྱི་རྒྱལ་སློབ་ཕྲུག་ཕྱི་རྒྱལ་ནང་བཞུགས་མཁན་གྱི་བོད་པའི་སྤུ་གུ་ཚོ་ལ་སྐད་ཡིག་སློབ་དུས་ཡང་གཅིག་བསམ་བློ་བཏང་དགོས་པ་དེ་ག་རེ་ཆགས་ཀྱི་འདུག་ཞུས་ན། ཨ་ནི་གཅིག་རྒྱ་གར་ནང་ལ་ཡོད་མཁན་གྱི་སྤུ་གུ་ཚོ་ལ་སློབ་ཕྲུག་བོད་ཡིག་བསླབ་པ་ནང་བཞིན་འགྲིག་གི་མི་འདུག་ཕྱི་རྒྱལ་གྱི་ཁོར་ཡུག་ནང་ལ་འཚར་ལོངས་བྱེད་མཁན་གྱི་སྤུ་གུ་ཚོ་ལ་ཨ་ནི་བོད་པའི་སྐད་ཡིག་འདི་སྐད་ཡིག་གཉིས་པའི་གི་ཅིག་ལམ་ནས་ཁྲིད་ཐུབ་པས་དེ་ཡང་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་འདི་ཡང་ཅིག་དགོངས་བཞེས་གནང་རོགས་གནང་ཞེས་བྱས་ཞུ་གི་ཡིན། ཞུ་འདོད་བྱུང་སོང་། འདི་བྱས་ཨ་ནི་འདི་ནང་བཞིན་ད་གང་ལྟར་ཕྱི་རྒྱལ་སློབ་ཕྲུག་ཚོ་ལ་ཨ་ནི་ཅིག་སློབ་དེབ་ཡིན་ནའི་ལས་ཨ་ནི་སྐད་ཡིག་གཉིས་པའི་གི་ཐོག་ནས་ཨ་ནི་སྒྲུང་བཤད་ཐུབ་པས་འདི་འདྲའི་གི་གནད་འགག་ཆགས་བསྡད་ཀྱི་འདུག་ཨ་ནི་ད་ང་ཚོ་སྐད་ཡིག་ཟེར་མཁན་དེ་ཡང་ཅིག་འགན་དེ་ཡང་སྒྲིག་འཛུགས་གཅིག་པོ་ལ་ཆགས་བསྡད་པ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། དང་པོ་དེ་ཨ་ནི་ད་ལྟ་ཕ་མ་རང་གི་འགན་འཁྱེར་ཡ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྡིངས་ཆ་འདིའི་གི་ཐོག་ནས་ངས་ད་ཕྱིའི་རྒྱལ་ཁབ་ལ་ཡོད་མཁན་ཕ་མ་ཚང་མ་ལོག་ལ་འབོད་སྐུལ་ཞུ་འདོད་འདི་གསལ་པོ་ཞུ་འདོད་བྱུང་སོང་། ཕ་མ་ཟེར་མཁན་དེ་དགེ་རྒན་དང་པོ་ཡིན་དུས་ཨ་ནི་གོམ་པ་དང་པོ་དེ་སོ་སོའི་སྤུ་གུ་ནང་ལ་བོད་སྐད་གཙང་མ་རྒྱབ་ཡ་དེ་ད་གང་ཐུབ་ཐུབ་རྒྱབ་ཡ་དེ་ཨ་ནི་འབད་བརྩོན་གནང་རོགས་གནང་ཞེས་བྱས་ཞུ་འདོད་བྱུང་སོང་། ཨ་ནི་ང་ཚོའི་སྐད་ཡིག་དང་རིག་གཞུང་དེ་ཅིག་ཕ་མ་གཅིག་པོ་ལ་རག་ལས་མ་རེད། སྒྲིག་འཛུགས་གཅིག་པོ་ལ་རག་ལས་མ་རེད། སློབ་གྲྭ་ང་ཚོ་ཚང་མས་ཀྱི་ཐུན་མོང་ཁ་རུ་བ་རུ་བྱས་བྱས་ཨ་ནི་དེའི་ཐོག་ལ་འབད་བརྩོན་གནང་དགོས་ཡ་ཆགས་བསྡད་ཀྱི་འདུག་ཐུགས་རྗེ་ཆེ། ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་དང་པོ་འདི་ནས་བཀའ་འདྲི་གནང་ཡ་ལ་དགོངས་དག་དང་པོ་འདི་ད་ལྟ་གོང་དུ་འདི་གསུང་གི་འདུག་ད་ལྟ་ང་ཚོའི་ཁ་སང་སྤྱི་ཟླ་གཉིས་པའི་ནང་ལ་ཨ་ནི་ཤེས་རིག་གི་ཚོགས་ཆེན་འདིའི་ཐོག་ལ་ཨ་ནི་བསྔགས་བརྗོད་གནང་བ་དེ་ལ་ངས་ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བཀའ་འདྲི་གནང་ཡ་དང་ལ་ད་ལྟ་མང་པོ་ཅིག་འདུག་སེ་དགོངས་འཆར་དང་དེ་འདྲ་རེད་ཤག་གཅིག་དེ་འདི་གསུང་གི་འདུག་ད་ལྟ་སློབ་ཕྲུག་ཉུང་དུ་འགྲོ་གི་ཡོད་པའི་གི་གནས་སྟངས་ དེའི་ཐོག་ལ་ཨ་ནི་གཅིག་གི་སློབ་གྲྭའི་ནང་ལ་ད་སློབ་གྲྭ་གང་ཡོད་པ་དང་སློབ་ཕྲུག་གང་ཡོད་པ་ཚོ་ལ་ཨ་ནི་ཅིག་མཐུན་རྐྱེན་བཟང་དུ་གཏང་དགོས་ཡ། འདི་ནང་བཞིན་དགེ་ལས་ཚོ་ལ་ཡིན་པ་ཡིན་ནའི་གསོལ་ཕོགས་ཀྱི་ཐད་ནས་ཡིན་ནའི་རེད། ཅིག་བཞུགས་སའི་གི་ད་ཅིག་ཤག་གི་ཐད་ནས་ལས་ཤག་གི་ཐོག་ནས་ཡིན་པ་ཡིན་ནའི་རེད། དེ་གང་ཅིའི་ཐད་ནས་ད་ཅིག་གི་ཡར་རྒྱས་གཏང་ཐུབ་ཡ་དང་ཅིག་ད་སློབ་གྲྭ་འདིའི་ནང་ལ་ཅིག་གི་ཤེས་ཡོན་བཟང་པོ་ཅིག་དང་ཤེས་ཡོན་སྤུས་དག་པོ་ཅིག་སྤེལ་ཐུབ་དང་མ་ཐུབ་ལབ་དེ་ད་དགེ་ལས་ཚོ་ལ་འདུག་ཐུག་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཁོང་རྣམ་པ་ལ་ཅིག་ད་ག་རེ་ཞུ་དགོས་རེད། བདག་གཅེས་ཡག་པོ་གནང་ཡ་དང་མཐུན་འགྱུར་ཡག་པོ་གནང་ཡ་དེ་གལ་ཆེན་པོ་རེད་ལབ་ནས་གསུངས་པ་ནང་བཞིན་ད་ག་རང་ང་ཚོའི་ཤེས་རིག་ལས་ཁུངས་ནས་ཞུས་བསྡད་ཀྱི་ཡོད་ཟེར་བ། ད་དུང་ད་ཅིག་མུ་མཐུད་ནས་ད་ག་རེ་ཡར་རྒྱས་གཏང་དགོས་ཡ་དེ་མཐུན་རྐྱེན་ག་རེ་སྦྱར་དགོས་འདུག་འདི་གའི་ཚང་མ་ང་ཚོས་འདུག་མ་རིམ་བཞིན་འདུག་ཞུས་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། འདི་ནས་གཅིག་ད་ལྟ་འདི་གསུང་གི་འདུག་ད་སེ་ལ་ཁུལ་ང་ཚོ་བོད་ཁྱིམ་སེ་ལ་ཁུལ་ལ་ཡོད་པའི་བོད་ཁྱིམ་དེ་གི་འདི་ལྟ་བུའི་གི་ཨ་ནི་དེ་འདྲའི་གི་ད་ཅིག་ད་ལྟའི་ང་ཚོའི་སློབ་གྲྭའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་ད་བོད་སློབ་འཛིན་ཚོགས་པ་ཡིན་ནའི་རེད། ཅིག་སམ་བྷོ་ཊ་བོད་སློབ་ཚོགས་པ་ཡིན་ནའི་འདིའི་ཐོག་ནས་ཡང་འདི་ལྟ་བུའི་གི་ཅིག་སློབ་གྲྭ་ཅིག་ད་དེ་འདྲའི་སློབ་གྲྭ་གཅིག་དེ་འདྲའི་ཅིག་ལ་བསྒྱུར་ཐུབ་པ་ཡིན་ན་དེ་འདྲའི་གི་ཅིག་གི་ཁེ་ཕན་ཡོང་གི་རེད། དེ་འདྲ་འདི་ཐོག་ལ་ཅིག་བཀའ་གནང་སོང་། ད་ད་ལྟ་ང་ཚོས་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་ཅིག་སློབ་གྲྭ་རྩིས་སྤྲོད་རྩོད་ལེན་གྱི་ད་ཅིག་གི་ག་རེ་ཞུ་དགོས་རེད། འདིའི་གནས་སྟངས་དེ་ཆ་ཚང་ཅིག་མ་ཅིག་ད་མགྱོགས་པོ་དེ་འདྲ་མ་ལོ་ཤས་ནང་ལ་ང་ཚོས་ཀྱི་གྲུབ་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད། དེ་གའི་ཚང་མ་ཅིག་གྲུབ་པ་ཡིན་ན་ང་ཚོས་དེ་འདྲའི་ཐོག་ལ་བསམ་བློ་བཏང་དགོས་ཡས། ཡང་ཅིག་སློབ་གྲྭ་ཁོ་རང་ནང་ལས་སློབ་གྲྭའི་གནས་སྟངས་ཐོག་ལ་འགྱུར་བ་བཏང་དགོས་ཡས་མེད་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེའི་ཐོག་དེའི་སྐབས་སུ་ལ་ང་ཚོས་ད་ལྟ་བཀུར་འོས་སྤྱི་འཐུས་ནས་དགོངས་འཆར་ཕུལ་བ་ནང་བཞིན་ང་ཚོས་ཀྱི་དེའི་ཐོག་ལ་ཡང་ཅིག་གྲོས་བསྡུར་ཞུས་བྱས་ག་རེ་གནང་ཡས་འདུག་དེ་འདྲའི་ཅིག་ཞུ་གི་ཡིན་ཞུ་ཡས་ཡིན། དེ་ནས་ད་ལྟ་སློབ་ཡོན་གྱི་ཐད་ལ་འདི་གསུང་གི་འདུག་ད་ཅིག་བོད་ནས་ཕེབས་པའི་གི་ད་ང་ཚོའི་གི་མཐོ་སློབ་ནང་བསྐྱོད་བཞིན་པའི་བོད་ནས་ཕེབས་པའི་སློབ་ཕྲུག་མང་པོ་ཞིག་ཡོད་རེད། ཡོད་པ་མ་ཟད་བོད་ནས་ཕེབས་པའི་སློབ་ཕྲུག་མང་པོ་ཅིག་དངོས་གནས་སློབ་སྦྱོང་ཚད་དང་ལྡན་པ་བྱས། ང་རང་ཚོ་སྤྱི་བཏང་དེ་བཙན་བྱོལ་ནང་ལ་འཚར་ལོངས་བྱས་པའི་སློབ་མ་ཚོ་ལས་ལྷག་ག་མེད་དེ་འདྲའི་མང་པོ་ཡོད་རེད་ལབ་ནས་ང་རང་གི་ཧ་གོ་ཡ་ལ་ར། དེ་འདྲ་སོང་ཙང་ཅིག་གི་སློབ་སྦྱོང་གི་ཐད་ནས་ཅིག་གི་དངོས་གནས་ཅིག་གི་གཟེངས་སུ་ཐོན་པ་དེ་འདྲའི་མང་པོ་ཡོད་རེད། འདི་ནང་བཞིན་ཡང་འདི་ནང་ལས་ཅིག་ཡང་ང་ཚོའི་ཅིག་ག་རེ་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ད་ཅིག་ཕ་མ་སྤུན་མཆེད་ཐག་རིང་པོ་དང་། བཙན་བྱོལ་ནང་ལ་སྤུན་མཆེད་མེད་པ་དང་དེ་འདྲའི་གི་བརྟེན་བྱས་ནས་ཅིག་མང་པོ་ཅིག་ལ་ཡང་ཅིག་དཔལ་འབྱོར་གྱི་དཀའ་ངལ་དེ་འདྲའི་ཅིག་འཕྲད་བསྡད་ཀྱི་ཡོད་པ་གནས་སྟངས་འདི་ང་ཚོས་ཤེས་རྟོགས་ཡོད་ར། དེ་འདྲ་སོང་ཙང་ཅིག་ཁོང་ཚོའི་གི་ཐོག་ལ་ཅིག་སློབ་ཡོན་གྱི་ཐོག་ནས་ཨ་ནི་ཅིག་དམིགས་བསལ་ག་རེ་གནང་ཐུབ་ཀྱི་རེད་ལབ་ནས་འདི་གསུང་གི་འདུག་ར། ད་དེའི་ཐོག་ལས་ང་ཚོས་ད་ལྟ་བར་དུ་ང་རང་ཚོ་ལ་ཤེས་རིག་ལྷན་ཁང་བརྒྱུད་ནས་ཅིག་གི་འདི་འདྲའི་དཀའ་ངལ་ཞུ་མཁན་དེ་འདྲ་བྱུང་པ་ཡིན་ན་ང་ཚོས་ག་དུས་ཡིན་ནའི་འདི་ལ་ག་རེ་ཅིག་གནང་ཡ་འདུག་ར། དེ་འདྲའི་ཐོག་ནས་ག་དུས་ཡིན་ནའི་ཞུ་གི་ཡོད་ཟེར་བ། འདི་འདྲའི་གི་དངོས་གནས་དཀའ་ངལ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ང་ཚོ་ཅིག་མ་ནི་ཡ་བརྒྱུད་ལམ་ཅིག་ཡོད་རེད། དེ་ཡ་བརྒྱུད་བྱས་ནས་ང་ཚོ་ལྷན་ཁང་ལ་འདུག་སྙན་སེང་བྱུང་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་གྲོས་བསྡུར་ཞུ་ཡས་དང་དེའི་ཐོག་ལ་ཅིག་གི་མཐུན་འགྱུར་བྱ་ཐུབ་ཡས་དང་ཅིག་ཕྱག་རོགས་ཞུ་ཡས་ལ་ག་དུས་ཡིན་ནའི་འབད་བརྩོན་ཞུ་གི་ཡིན་ལ་ཞུ་ཡས་ཡིན། དེ་ནས་ད་ལྟ་ཅིག་ད་ང་ཚོའི་གི་ཟབ་སྦྱོང་ཅིག་མང་པོ་ཅིག་འདུག་ཕུལ་དགོས་རེད། ཟབ་སྦྱོང་ཕུལ་བ་ནང་བཞིན་ང་ཚོའི་གི་ཞུ་ཡས་དེ་ག་རེ་ཞུ་དགོས་ལབ་ན། ད་ཟབ་སྦྱོང་དེ་བདུན་ཕྲག་གཅིག་གཉིས་ཉི་མ་ལྔ་ཉི་མ་གསུམ་གྱི་ཟབ་སྦྱོང་དེ་བཞེས་གྲུབ་པའི་གི་རྗེས་ལ་ནི་ཟབ་སྦྱོང་དེ་དངོས་གནས་ཅིག་ད་ཟབ་སྦྱོང་དེ་ནང་ལ་ང་ཚོ་སློབ་གྲྭའི་ནང་ཡོད་པའི་དགེ་རྒན་ད་ཡོད་དོ་ཅོག་པ་འདུག་ལ་ཕུལ་ཐུབ་ཀྱི་མ་རེད་ར། དེ་ནས་དགེ་རྒན་བདམས་བྱས་ན་སློབ་ཚན་སློབ་ཚན་ལ་གཞི་བཞག་བྱས་ནས་ཕུལ་གྱི་ཡོད་པ་སོང་ཙང་། ཨ་ནི་ཅིག་རྒན་ལགས་ཚོ་ངོས་ནས་ཡིན་པ་ནས་ང་ཚོས་མ་ཅིག་ནན་ཏན་ཞུ་ཡས་ཅིག་ལ་ག་རེ་ཞུ་དགོས་ལབ་ན། ཟབ་སྦྱོང་འདི་ད་ཁྱེད་རང་ལ་ཟབ་སྦྱོང་འདི་ཐོབ་རེད། ད་ཟབ་སྦྱོང་འདི་འདི་ནས་གང་ཅིག་སོ་སོ་གང་ཅིག་ཤེས་པ་འདི་གའི་ཆ་ཚང་ཅིག་མ་སོ་སོའི་གི་སློབ་གྲྭ་ནང་ལ་མར་ཕེབས་འགྲོ་བའི་སྐབས་སུ་ལ་འདི་དེ་ཕར་བསམ་ཚུལ་བརྗེ་ལེན་བྱས། འདིའི་ཐོག་ལ་ཕར་ཚུར་གོ་རྟོགས་སྤེལ་ཡས་འདི་དཔེ་གལ་ཆེན་པོ་རེད། འདི་ནས་ཅིག་ཉིན་རེ་ཉིན་རེ་བཞིན་སོ་སོའི་གི་ཟབ་སྦྱོང་འདི་གི་བརྒྱུད་ནས་ར་སོ་སོ་ཅིག་ཡར་རྒྱས་བཏང་ཡ་ར་འདི་དེ་གལ་ཆེན་པོ་རེད་ལབ་འདུག་ག་དུས་ནས་ཞུ་གི་ཡོད་ར། ཨ་ནི་ཅིག་མཇུག་སྐྱོང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ར། ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཟབ་སྦྱོང་འདི་དང་པོ་ཕུལ་རྒྱུ་དེ་ར། གཉིས་པ་ཅིག་མ་ཕུལ་བའི་སྐབས་ལ་ར། མ་ཕུལ་བའི་གོང་ལ་ར། ཨ་ནི་ཟབ་སྦྱོང་དང་པོ་ཕུལ་བཞག་པ་དེ་གི་ཕན་ཐོགས་ག་ཚོད་བྱུང་འདུག་དེ་ནས་ཅིག་བསྒྱུར་བཅོས་ག་རེ་བཏང་དགོས་འདུག་མེད་དེ་འདྲའི་ག་དུས་ནས་ཞུ་གི་ཡོད་ལབ་ནས་ཞུ་ཡས་ཡིན། འདི་ནས་དེང་སང་ང་ཚོ་ཅིག་ད་ཅིག་ག་རེ་འབད་བརྩོན་ཞུ་གི་ཡོད་ལབ་ན། ང་ཚོས་ད་ད་ལྟ་བར་དུ་ལོ་མང་པོའི་རིང་ལ་ང་ཚོས་ཀྱི་ཟབ་སྦྱོང་ཕུལ་ཡས་དེ་ང་ཚོའི་ཤེས་རིག་ལས་ཁུངས་ནས་ཅིག་འགོ་ཁྲིད་པའི་ཐོག་ནས་འདུག་སེ་མར་ཟབ་སྦྱོང་འདུག་སེ་ཕུལ་གྱི་ཡོད་རེད་རེད་བ། ད་ཡིན་ནའི་ཅིག་གི་ད་ང་ཚོའི་ཅིག་སློབ་གྲྭ་སོ་སོའི་ནང་ལ་ཡིན་པ་ཡིན་ནའི་ར་སོ་སོའི་གི་འགན་འཛིན་དེ་འགན་གཙོ་བོ་བཞེས་པའི་ཐོག་ནས་སོ་སོའི་གི་སློབ་གྲྭའི་ནང་ལ་ཨ་ནི་དགེ་རྒན་ཚོ་ལ་ཨ་ནི་ཟབ་སྦྱོང་ག་འདྲ་ཞིག་དགོས་ཀྱི་འདུག་ཡར་རྒྱས་ག་རེ་གཏང་དགོས་འདུག་ཆེད་ལས་ག་རེ་ཡར་རྒྱས་གཏང་དགོས་འདུག་དེ་འདྲའི་གི་ཐོག་ནས་ཅིག་མ་གི་ལ་སོ་སོའི་གི་སློབ་གྲྭའི་གི་དགེ་ལས་ལ་དམིགས་པའི་གི་ཟབ་སྦྱོང་དེ་འདྲའི་ག་རེ་དགོས་ཀྱི་འདུག་དེ་འདྲའི་གི་ཐོག་ནས་ང་ཚོ་ཡར་བསམ་འཆར་ཡར་ཕུལ་ཐུབ་ཡ། དེའི་ཐོག་ནས་ང་ཚོ་ཤེས་རིག་ལྷན་ཁང་ནས་མར་མཐུན་འགྱུར་སྦྱར་ཐུབ་ཡ་མེད་དེ་འདྲའི་གནང་དགོས་འདུག་ལབ་འདུག་ང་ཚོ་དེང་སང་ཅིག་དེ་ཡང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། དེ་ནས་དྲི་བ་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་དྲི་བ་ད་ལྟ་མཐའ་མ་དེ་ད་ལྟ་ངས་དེ་རྗེས་ལ་ཞུ་ཆོག་པ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་ནས་ཨ་ནི་ང་ཚོའི་ཤེས་རིག་ལྷན་ཁང་གི་ཨ་ནི་ཅིག་གི་ལས་འཆར་རིགས་དང་དེ་གའི་ཚང་མ་ལ་བསྔགས་བརྗོད་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ད་ལྟ་དགོངས་འཆར་ཁ་ཤས་ཅིག་ཕེབས་སོང་། འདི་ནང་ནས་དང་པོ་དེ་འདི་ཆགས་བསྡད་ཤག་ད་ང་ཚོའི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ང་ཚོའི་སྔོན་འགྲོ་ནས་ད་ཡར་འཛིན་རིམ་12་དེ་ནས་མཐོ་སློབ་དེ་གའི་གི་དེ་ད་ང་ཚོ་ཐད་ཀར་འདུག་འབྲེལ་བ་འདུག་ཆགས་བསྡད་ཅིང་ད་ལྟ་བར་དུ་ད་ལས་གཞི་ག་རེ་སྤེལ་བ་ཡིན་ནའི་འདི་གའི་གི་ཐོག་ལ་འདུག་སྤེལ་གྱི་ཡོད་རེད། དེ་ནས་ཅིག་གི་ད་འདིའི་གི་འོག་གི་ད་ན་ཆུང་ར་སྤུ་གུ་ཆུང་ཆུང་གི་ཨ་ནི་འདི་དེ་གང་ལྟར་ང་ཚོའི་གི་ད་ནང་སྲིད་ཀྱི་ལྷན་ཁང་གི་འོག་ལ་འདུག་ཆགས་བསྡད་ཡོད་རེད། ར་ད་མ་གི་ལ་ཡོད་ཡ་སློབ་ཕྲུག་དེ་གའི་ཚང་མ་སྤུ་གུ་དེ་གའི་ཚང་མ་ལོ་3་མན་འདབ་འདུག་ཆགས་བསྡད་ཡོད་རེད། ད་དེ་ང་ཚོའི་གི་ད་ལྟ་ང་རང་ཚོ་ཁོངས་ལ་ཡོད་པའི་གི་ད་མ་ནས་སྔོན་འགྲོ་ནས་ཡར་འདུག་བརྩིས་པའི་གི་ཨ་ནི་ཅིག་གི་སློབ་མ་ཚོ་ལ་ཨ་ནི་ཅིག་གི་ལས་གཞི་སྤེལ་ཡ་ཡིན་ནའི་རེད། ཅིག་ཀློག་དེབ་བཟོ་ཡ་ཡིན་ནའི་རེད། ཅིག་བསླབ་གཞི་རྩ་འཛིན་བཟོ་ཡ་ཡིན་ནའི་དེ་གའི་ཚང་མ་ང་རང་ཚོ་ཁོངས་ལ་ཡོད་པ་དེ་གའི་ལ་ང་ཚོས་འདུག་སེ་མུ་མཐུད་ནས་སྤེལ་བསྡད་ཡོད་ཞུ་ཡ་ཡིན། འདི་ནས་ད་བུ་བཅོལ་ཁང་དེ་གི་ཐད་ལ་ར་དེ་ད་ཤེས་རིག་ལྷན་ཁང་གི་འོག་ལ་ཅིག་དགོས་འདུག་མི་འདུག་ལབ་ཡ་དེ་ང་ཚོ་འདི་ཅིག་ང་ཚོ་བཀའ་མོལ་ཞུ་ཡས་ཅིག་རེད་བསམ་གྱི་འདུག་ད་ལྟ་ངས་ཅིག་ལམ་སང་ཅིག་ཐག་ཆོད་པོའི་ངང་ནས་འདུག་སེ་ཞུ་ཐུབ་ཡ་མ་རེད་ཞུ་ཡས་ཡིན། དེ་ནས་གཉིས་པ་དེ་ད་ཅིག་དཔེ་ཀློག་དེབ་ཀློག་ཡས་དེ་གལ་ཆེན་པོ་ཡིན་པ་དང་ཅིག་ཀློག་རྩལ་བཟང་པོ་དགོས་ཡས་ཀློག་ཡས་ལ་དཔེ་དེབ་ཀློག་ཡས་ལ་ཅིག་དགའ་བོ་བཟོ་ཡས་དེ་གལ་ཆེན་པོ་རེད་ལབ་ཡས་དེ་ག་དུས་ཡིན་ནའི་ད་ང་ཚོས་ད་ང་རང་སྐད་ཆ་ཕྱིན་མེད་ན་མེད་ཞིག་སྐད་ཆ་བཤད་ས་ད་ཚང་མ་ལ་ཨ་ནི་ངས་ག་དུས་ཡིན་ནའི་ད་ག་རང་ཞུ་གི་ཡོད། ཅིག་དཔེ་ཀློག་དེ་གལ་ཆེན་པོ་ཡོད་པ་དེ་ད་ཁེ་ཕན། དེབ་ཀློག་ཡས་ལ་དགའ་བོ་ཡོད་པ་ན་ཀློག་ཡས་ལ་དགའ་བོ་ཡོད་པ་ན་དེའི་གི་ཅིག་ཁེ་ཕན་ག་ཚོད་ཡོད་པ་དེ་གའི་ཚང་མ་འདུག་ག་དུས་ཡིན་ནའི་ངས་འདུག་ཞུས་བསྡད་ཀྱི་ཡོད། ད་ང་ཚོའི་སློབ་གྲྭ་ནང་ལ་ཆ་བཞག་པ་ཡིན་ནའི་སློབ་གྲྭ་ཚང་མའི་ནང་ལ་ར་ཨ་ནི་ཉིན་རེ་ཉིན་རེ་གི་ཚོགས་ཐེངས་ནང་ལ་ཚོགས་ཐེངས་གཅིག་འདྲ་བོ་ཅིག་ག་རེ་ཡོད་ལབ་ན་ཨ་ནི་འདི་གནང་དགོས་རེད། ཡང་ད་ཨིན་སྐད་ནང་ལ་ཞུས་པ་ཡིན་ན་ང་ཚོ་drop དཔལ་ལྡན་ཚོགས་གཙོ་མཆོག་drop everything and read ལབ་ནས་DEAR་གི་དུས་ཚོད་ཅིག་བཟོས་བཞག་དེའི་སྐབས་ལ་ཨ་ནི་མི་ཚང་མ་སྤུ་གུ་ཚང་མ་ཨ་ནི་དེབ་ཀློག་ཡག་མེད་དེ་འདྲའི་གི་དུས་ཚོད་ཅིག་ལས་རིམ་ཅིག་འདུག་སློབ་གྲྭ་ཁག་ནང་ལ་འདུག་འགྲོ་བསྡད་ཡོད་རེད་ཞུ་ཡས་ཡིན། ཨ་ནི་དེ་ནས་གཅིག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་འདི་གསུངས་སོང་། ཨ་ནི་སློབ་གྲྭ་འདིའི་ནང་ལ་གཅིག་གི་ང་རང་ཚོ་ད་གཞིས་ཁག་ནང་ལ་གཅིག་གི་ཚང་མས་ཀྱི་བེད་སྤྱོད་བཏང་ཡ་ཡོད་པའི་གི་གཅིག་གི་དཔལ་ལྡན་ཚོགས་གཙོ་མཆོག་public library་དེ་འདྲས་ཡོད་ན་ཡག་པོ་ཡོད་རེད་ལབ་ནས་གསུངས་སོང་། ད་ང་ཚོས་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་ད་ང་ཚོས་ག་ཚོད་བསྙབ་ཐུབ་ཐུབ་ཀྱི་གཅིག་གི་ལས་འཆར་འདུག་སྤེལ་གྱི་ཡོད་ར། དེ་ནས་ང་ཚོས་གལ་ཆེན་པོ་དེ་དང་པོ་ག་རེ་ཟེར་གྱི་ཡོད་ལ་ཅིག་གཟིགས་སྐོར་ལབ་ན་ང་རང་ཚོའི་སློབ་གྲྭའི་ནང་ལ་དཔེ་མཛོད་དེ་གའི་ཚང་མ་ཅིག་གི་སྤུས་དག་པོ་ཚད་དང་ལྡན་པ་ཡོང་ཡ་ར། འདི་མ་ཟད་ད་ང་ཚོ་ལོ་ཤས་སྔོན་ནས་ཅིག་ང་ཚོ་བྱིས་པའི་གི་ཀློག་རྩལ་དང་འབྲེལ་བའི་གི་ཨ་ནི་ལས་འཆར་གལ་ཆེན་པོ་ཅིག་ག་རེ་སྤེལ་ཡོད་རེད་ཞུས་པ་ཡིན་ན་ཨ་ནི་ཅིག་འཛིན་ཁང་ནང་ལ་ཨ་ནི་དཔེ་མཛོད་འཛིན་གྲྭའི་དཔེ་མཛོད་ལ་ནི་ཡང་དཔེ་མཛོད་ཆུང་ཆུང་ཞིག་ཡོད་ཅེས་དེབ་ཀློག་ཡ་ལ་ཡིན་གཅིག་མིན་གཅིག་དཔེ་མཛོད་ལ་རང་ལ་འགྲོ་མ་དགོས་པ་བྱས་ར། འཛིན་ཁང་ནང་ལ་སྤུ་གུ་ཚོ་དེབ་མཐོང་ཆོག་ཆོག་ལེན་ཆོག་ཆོག་མེད་དེ་འདྲའི་གི་འདུག་ལས་འཆར་ཅིག་འདུག་ཡག་པོ་ཅིག་འདུག་སྤེལ་ཡོད་རེད་ཞུ་ཡས་ཡིན། ཨ་ནི་འདི་མ་ཟད་ད་ལྟ་ཁ་སང་ཕ་མའི་གི་ཚོགས་ཆེན་གྱི་སྐབས་ལ་ཨ་ནི་ཕ་མ་ཚོས་ཀྱི་ཡིན་པ་ཡིན་ནའི་དགོངས་འཆར་གཅིག་འདི་ཕེབས་སོང་། ངས་དགོངས་འཆར་འདི་དཔེ་ཡག་པོ་མཐོང་ཟེར་བ་ཅིག་ག་རེ་གསུང་གི་འདུག་ལབ་ན་ཅིག་སློབ་གྲྭའི་ནང་ལ་ཅིག་སློབ་གྲྭའི་གི་སྤྱི་ཡོངས་ཀྱི་དཔེ་མཛོད་དེ་མིན་པ་བྱས་འཛིན་ཁང་ནང་ལ་ད་ལྟ་འཛིན་གྲྭའི་དཔེ་མཛོད་ལབ་དེ་དཔེ་ཡག་པོ་འདུག་ཟེར་བ་འདི་ནང་བཞིན་ཨ་ནི་ཕ་མ་ཚོས་ཀྱི་ཡིན་པ་ཡིན་ནའི་སྤུ་གུ་ལ་ཅིག་དེབ་ཀློག་ཡས་ཀྱི་ཁོར་ཡུག་དེ་བསྐྲུན་ཡས་ཀྱི་ཆེད་དུ་ཟེར། ཨ་ནི་ཁྱིམ་ཚང་གི་སོ་སོའི་གི་ཁྱིམ་ཚང་གི་ནང་ལ་ཡིན་པ་ཡིན་ནའི་ར་སོ་སོའི་ནང་ལ་ཡིན་པ་ཡིན་ནའི་ར་ཨ་ནི་ཟུར་ལ་ཨ་ནི་དཔེ་མཛོད་ཆུང་ཆུང་ཞིག་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ན་དེ་འདྲའི་གི་དགོངས་འཆར་ཡིན་ནའི་ཕེབས་སོང་ར། དེ་གའི་དངོས་གནས་ངས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད་ར། དེ་འདྲའི་ཐོག་ནས་ང་ཚོ་ཕྱོགས་ང་ཚོའི་སྤུ་གུའི་གི་ཅིག་ཤེས་ཡོན་གྱི་སློབ་གསོ་ཡག་པོ་འགྲོ་ཡས་དེ་ལ་ར་ང་ཚོ་ཚང་མས་གི་འགན་ཡོད་པ་ཕྱིར་ར། སློབ་གྲྭའི་ནང་གི་དགེ་རྒན་དང་དེ་གཅིག་པུ་མིན་པ་བྱས་ཕ་མ་ཚོ་ལ་འགན་དེ་དངོས་གནས་ཆེན་པོ་ཡོད་པ་དེ་ང་ཚོ་ད་ཚང་མས་གི་ཚོར་གྱི་ཡོད་རེད། གནང་གི་ཡོད་རེད་ར། ཨ་ནི་ཅིག་གི་འདི་འདྲའི་གི་ཐོག་ནས་ང་ཚོ་ཚང་མས་གི་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོའི་དངོས་གནས་ཤེས་ཡོན་གྱི་སློབ་གསོ་དེ་ཡག་པོ་ཅིག་སྤེལ་ཐུབ་ཡས་ཀྱི་འདི་འདྲ་ཡོང་གི་འདུག་ཟེར་ལབ་ནས་འདི་ཞུ་ཡས་ཡིན། དེ་ནས་བཀའ་འདྲི་གནང་ཡས་གཅིག་དེ་ད་ལྟ་འདི་རེད་ཤག་ ཁ་སང་ཁ་སང་ངས་འདུག་ཞུས་ཡིན། ཅིག་ང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་པའི་གི་ཨ་ནི་ང་ཚོ་གི་བོད་ཀྱི་སྐད་དང་རིག་གཞུང་གི་སློབ་གྲྭ་ཚོའི་གི་ཨ་ནི་རྒན་ལགས་ཚོ་ལ་ཨ་ནི་ཟབ་སྦྱོང་ཅིག་སློབ་ཁྲིད་གནང་ཕྱོགས་དང་དེ་འདྲའི་ཐོག་ནས་ཟབ་སྦྱོང་ཕུལ་ཡས་དེའི་སྐོར་ལ་ཅིག་དེའི་སྔོན་ལོ་དེ་ལ་ང་ཚོ་ད་ཨ་རི་ལ་ས་གནས་ཁག་གཉིས་ཙམ་དུ་ཟབ་སྦྱོང་ཅིག་ཕུལ་བ་དང་། ཨ་ནི་ད་དེ་ནས་མར་ཨ་ནི་རིམ་བཞིན་ད་ཅིག་གི་ཡུ་རོབ་རྒྱལ་ཁབ་ཁག་ལ་ཕུལ་ཡས་ཀྱི་འདུག་འཆར་གཞི་ཡོད་ལ་ཞུས་ཡིན། འདི་ནང་ལ་ངས་འདི་ཨོ་གླིང་འདི་འདུག་ལས་བཞག་ཞུ་ཡས་ཡིན། ང་ཚོས་ད་འདི་མར་འཆར་གཞི་ནང་ལ་འདུག་མར་ཡོད་ལ་ནི་ཞུ་ཡས་ཡིན། དེ་ནས་ཏན་ཏན་རེད། ད་ཨོ་སི་ཀྲོ་ལི་ཡ་ཆ་བཞག་པ་ཡིན་ན་ཅིག་གི་ད་བོད་ཀྱི་སྐད་དང་རིག་གཞུང་གི་སློབ་གྲྭ་ཁག་10་ཙམ་ཞིག་འདུག་ཆགས་བསྡད་བཞག་ཡོད་མ་ཟད། ཕ་གིའི་གི་ཨ་ནི་སློབ་ཁག་དེ་གའི་ཚང་མ་ཅིག་ཚགས་ཚུད་པོ་སྤུས་དག་པོ་འགྲོ་གི་ཡོད་པའི་གི་ཅིག་གི་ཚོར་བ་དང་དེ་འདྲའི་གི་གནས་ཚུལ་ཡང་ཐོས་སོང་། དེ་འདྲ་སོང་ཙང་ཕ་གིའི་ནང་ལ་ཅིག་གི་སློབ་ཁྲིད་གནང་མཁན་གྱི་རྒན་ལགས་ར་སྤྱི་བཏང་ད་ངས་འདུག་གོ་ཐོས་བྱས་པ་ཡིན་ན་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལ་ཨ་ནི་ཅིག་ང་ལ་ཕ་ནས་ཕར་ཅིག་དངོས་གནས་བོད་ཀྱི་སྐད་དང་རིག་གཞུང་ལ་དངོས་གནས་ཅིག་གི་ག་རེ་གཟེངས་སུ་ཐོན་པ་དེ་འདྲའི་དཔེ་མང་པོ་ཡོད་རེད་ལབ་ནས་གསུངས་སོང་ར། དེ་ཚོའི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་སློབ་གྲྭ་ལ་འདུག་མཐུན་འགྱུར་གནང་དང་གནང་བཞིན་པ་ཡིན་ས་རེད། དེ་གའི་ཐོག་ལ་ངས་ཚང་མ་ལ་ཐུགས་རྗེ་ཆེ་ལབ་ཞུ་ཡས་ཡིན། ཨ་ནི་མུ་མཐུད་ནས་ཅིག་འདུག་མཐུན་འགྱུར་གནང་རོགས་གནང་ཞུ་ཡས་ཡིན། འདི་ནང་བཞིན་ད་ལྟ་ཉེ་ཆར་ཕ་གི་ལ་ཚོགས་ཆེན་ཨོ་སི་ཀྲོ་ལི་ཡ་ལ་ད་སློབ་གྲྭ་ཚོ་གི་འདུག་ཚོགས་ཆེན་ཅིག་ཚོགས་གནང་ཤག་འདི་ཁོ་རང་ཚོ་འགན་བཞེས་བྱས་ནས་ར་འདི་དཔེ་ཡག་པོ་རེད། འདི་དངོས་གནས་བསྔགས་བརྗོད་ཞུ་ཡས་ཡིན། དེ་ནས་གཅིག་ད་ལྟ་འདི་གསུངས་སོང་། འདི་དཔེ་གནད་འགག་ཆགས་ཀྱི་འདུག་ངས་ཞུ་ཡས་འདི་ག་ཅི་ན་ང་ཚོའི་གི་ང་རང་ཚོའི་ངོས་ནས་གཅིག་གི་བོད་པའི་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་ང་རང་ཚོའི་གི་ད་ཅིག་འདི་ཡོད་རེད་བ། སྤྱི་མཐུན་ཚོགས་པ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་དང་ཨ་ནི་ཅིག་ཕ་མ་ཚོ་གི་འགན་རེད་བ། གཙོ་བོ་བཞེས་པའི་ཐོག་ནས་ད་གཟའ་མཇུག་སློབ་གྲྭ་འདི་གའི་དངོས་གནས་ཅིག་ཚགས་ཚུད་པོ་ཡག་པོ་ཞིག་འདུག་འགྲོ་བསྡད་ཡོད་རེད་བ། ད་ཡིན་ནའི་འདིའི་གི་དུས་ཚོད་འདི་དཔེ་ཐུང་ཐུང་། དུས་ཚོད་འདི་དཔེ་ཐུང་ཐུང་བྱས་ར་གཟའ་སྤེན་པ་དང་ཉི་མ་བྱས། དེ་མ་ཟད་ཨ་ནི་ཅིག་ད་སློབ་ཕྲུག་ཚོ་ཡིན་པ་ནི་ཉི་མ་ལྔ་ད་སློབ་གྲྭར་ཕེབས་དགོས་པ་ར། སློབ་གྲྭར་ཕེབས། དེ་ནས་ཡང་གཟའ་སྤེན་པ་ཉི་མ་དེ་ལ་ཡང་གཟའ་མཇུག་སློབ་གྲྭ་དེ་ལ་འདུག་ཕེབས་ཆོག་དེ་དངོས་གནས་སྐུ་ངལ་ཏན་ཏན་ཡོད་རེད་བསམ་གྱི་འདུག་ར། དེ་འདྲས་དེ་མ་ཟད་ཅིག་དུས་ཚོད་ཀྱི་ཆ་ནས་ཅིག་ང་ཚོ་མང་པོ་ཅིག་ད་གནང་ཐུབ་ཀྱི་ཡོད་མ་རེད། ཅིག་ཆུ་ཚོད་ཁ་ཤས་དང་དེ་འདྲའི་ཐོག་ལ་ཅིག་ང་ཚོའི་སྐད་དང་རིག་གཞུང་ཐོག་ལ་ཅིག་ད་ཤུགས་དེ་ཞེ་པོ་ཐེབས་ཐུབ་ཀྱི་མེད་པའི་གནས་སྟངས་ཅིག་ཆགས་བསྡད་པ་ང་ཚང་མས་མཁྱེན་གྱི་ཡོད་རེད་ར། དེ་འདྲའི་སོང་ཙང་ད་དེ་ནས་ཐབས་ཤེས་ཡག་ཤོས་གཅིག་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད་ར། ད་ཕྲུ་གུ་ཚོ་གི་སོ་སོའི་ས་གནས་ཀྱི་ད་མངའ་སྡེ་ཡིན་པ་ཡིན་ནའི་དེའི་ནང་ལ་སློབ་གྲྭའི་གི་ཨ་ནི་སློབ་གཞིའི་གི་ནང་ལ་ད་དཔལ་ལྡན་ཚོགས་གཙོ་མཆོག་mainstream courses་ཡོད་ར། subjects་འདིའི་གི་ནང་ལ་ཅིག་ང་རང་ཚོའི་བོད་ཀྱི་སྐད་ཡིག་དེ་ར། ཨ་ནི་སྐད་ཡིག་གདམ་ག་བརྒྱབ་པའི་སྐབས་སུ་ལ་སྐད་ཡིག་གཉིས་པ་གསུམ་པ་སྦྱང་གི་ཡོད་པའི་སྐབས་སུ་ལ་ཅིག་གི་སྐད་ཡིག་གཉིས་པའི་གི་ངོ་བོ་ནང་ལ་དེ་འདྲའི་གི་ཕར་ཅིག་ཚུད་ཐུབ་པ་ཅིག་གཞུང་གི་སློབ་གྲྭའི་གི་དེ་ནང་ལ་ཚུད་ཐུབ་པ་ཅིག་མེད། དེ་འདྲའི་ཐོག་ནས་འབད་བརྩོན་བསྐྱོན་དགོས་རེད་ལབ་ནས་གསུང་གི་འདུག་ཨ་ནི་འདི་དེ་དངོས་གནས་བསྔགས་བརྗོད་ཞུ་ཡས་དང་འདི་དེ་ཨ་ནི་མུ་མཐུད་ནས་བསྐྱོན་ཡས་དང་། འདི་མིན་པའི་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མའི་ནང་ལ་ཅིག་དེ་འདྲའི་གི་ཐོག་ནས་ཐབས་ཤེས་ཅིག་ཟེར་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཡང་དེ་འདྲའི་གི་ཐོག་ལ་ཅིག་ང་ཚོ་ཤེས་རིག་ལྷན་ཁང་ངོས་ནས་ཡང་ཅིག་མཐུན་འགྱུར་དང་དེ་འདྲའི་ག་དུས་དགོས་ཀྱི་ཡོད་ནའི་ང་ཚོ་ག་དུས་ཡོད་ནའི་གྲ་སྒྲིག་ཡིན་ལབ་ནས་ཞུ་ཡས་ཡིན། དེ་ནས་ད་སྐད་ཡིག་སློབ་ཁྲིད་གནང་སྟངས་དེ་རེད། སྐད་ཡིག་སློབ་ཁྲིད་གནང་པའི་སྐབས་སུ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བོད་ཀྱི་སྐད་ཡིག་དེ་ད་དངོས་གནས་གནས་སྟངས་ད་སྐད་ཡིག་གཉིས་པ་ཞུ་ན་འགྲིག་གི་ཡོད་རེད་བ། ཅིག་གི་སྐད་ཡིག་མང་ཆེ་ད་སྤྱིར་བཏང་སྐད་ཡིག་དང་པོ་དང་གཉིས་པ་གསུམ་པ་ལ་ངོས་འཛིན་གནང་སྟངས་དེ་ཅིག་སྐད་ཡིག་གི་སློབ་སྦྱོང་ནང་ལ་ད་དེ་ཁོ་རང་ཡང་འགྲེལ་བཤད་ཅིག་ཡོད་རེད་རེད་བ། ད་སྤྱིར་བཏང་སྐད་ཡིག་གཉིས་པ་དེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་རེད་ལབ་ན་ཟེར་བ། སོ་སོའི་གི་ཁོར་ཡུག་ནང་ལ་སྐད་ཡིག་དེ་ར། ད་དཔེར་ན་ཆ་བཞག་ན་རྒྱ་གར་ནང་བཞིན་རྒྱ་གར་ལུང་པ་འདྲ་བོ་ཆ་བཞག་པ་ཡིན་ན་ར། ང་ཚོའི་གི་རྒྱ་གར་ང་རང་ཚོའི་ད་སོ་སོའི་གི་ཕ་སྐད་ད་མ་སྐད་ཞུས་པ་ཡིན་ནའི་འདི་དེ་ང་རང་ཚོ་བོད་སྐད་ཆགས་བསྡད་ཀྱི་རེད་བ། འདི་ནས་སོ་སོའི་གི་ཁོར་ཡུག་ནང་ལ་ཡོད་པའི་གི་སྐད་ཡིག་ཅིག་ཡོད་རེད་བ། འདི་དངོས་གནས་བྱས་ན་སྐད་ཡིག་གཉིས་པ་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་ང་ཚོའི་གི་དབྱིན་སྐད་དེ་རྒྱ་གར་ནང་ལ་དཔེ་དར་སོ་ཆེན་པོ་བྱས་ནས་ཅིག་གི་འདུག་བེད་སྤྱོད་བཏང་གི་ཡོད་པ་སོང་ཙང་ཨ་ནི་ཅིག་སྐད་ཡིག་གཉིས་པ་ལ་འདུག་ངོས་འཛིན་འདྲ་བོ་ཞིག་གནང་གི་ཡོད་རེད་བ། སྤྱིར་བཏང་ངོས་འཛིན་གནང་སྟངས་འདྲ་བོ་ཅིག་ཡང་དེ་འདྲ་འདུག་དེ་འདྲ་སོང་ཙང་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་གི་སློབ་མ་ཚོ་ལ་ང་ཚོའི་གི་བོད་སྐད་དེ་སོ་སོའི་གི་བོད་སྐད་དེ་རེད་བ། ཨ་ནི་ཅིག་སྐད་ཡིག་གཉིས་པའི་ཐོག་ནས་ཅིག་སློབ་ཁྲིད་གནང་སྟངས་ཅིག་ཡོད་ར། ག་འདྲས་གནང་དགོས་འདུག་ཁོར་ཡུག་ནང་ལ་སོ་སོ་ཉིན་རེ་ཉིན་རེ་གི་དུས་ཚོད་ནང་ལ་ད་མང་ཆེ་དུས་ཚོད་མང་ཆེ་དེ་ཨ་ནི་སྐད་ཡིག་ད་ ལུང་པ་འདི་གི་སྐད་ཡིག་དེ་བེད་སྤྱོད་གཏང་གི་ཡོད་པ་སོང་ཙང་ར། ཨ་ནི་སྐད་ཡིག་བོད་སྐད་དེ་ད་སློབ་ཁྲིད་གནང་སྟངས་ཀྱི་ཡང་ཐབས་ཇུས་ད་རེས་ད་ཞེ་པོ་ལོགས་ཀ་དེ་འདྲ་ད་གང་ཡང་ཡོད་མ་རེད། ཡིན་ན་ཡང་བསླབ་སྟངས་ཀྱི་དེ་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་སློབ་ཁྲིད་གནང་དགོས་འདུག་བསླབ་གཞི་རྩ་འཛིན་བཟོས་པའི་སྐབས་སུ་ཡིན་པ་ཡིན་ནའི་རེད། ཀློག་དེབ་བཟོས་པའི་སྐབས་སུ་ནས་དེ་གའི་ཚང་མ་གཟིགས་ཡས་དེ་དཔེ་གནད་འགག་རེད། ང་ཚོས་ད་ལྟ་ཀློག་དེབ་བཟོས་བཞག་པ་དེ་གའི་ང་ཚོས་དེ་གའི་ཅིག་ཆ་བཞག་པའི་ཐོག་ནས་འདུག་བཟོས་ཡོད་རེད་ལབ་ནས་ཞུ་ཡས་ཡིན། ད་ཡིན་ན་ཡང་ང་ཚོ་ག་དུས་ནས་ཞུ་གི་ཡོད། ཀློག་དེབ་དེ་གའི་ཆ་ཚང་ཅིག་འཛིན་གྲྭ་8པ་བར་དུ་འདུག་ཆ་ཚང་ཅིག་བཟོས་ཡོད་རེད། ཡིན་ནའི་ཀློག་དེབ་དེ་གའི་ལ་ག་དུས་ཡིན་ནའི་བསྐྱར་ཞིབ་གནང་ཡ། ལྷག་པར་དུ་ཕ་གིའི་ལ་ཅིག་ཡང་ད་ཀློག་དེབ་ད་ག་རང་སློབ་ཁྲིད་གནང་མཁན་གྱི་རྒན་ལགས་ཚོའི་ངོས་ནས་འདི་ཐུགས་འགན་ད་གཙོ་བོ་ད་དུས་ཚོད་འདི་ད་ནི་ད་ཅིག་སྐུ་ལས་ད་ཡོད་ཀྱི་རེད། ཡིན་ན་ཡང་ཅིག་ཀློག་དེབ་དེ་གའི་སྤུས་དག་རུ་བཏང་ཡ་ཆེད་དུ་ལ་དེའི་ཕྱོགས་ལ་ཅིག་ག་རེ་བསྐྱར་ཞིབ་གནང་ཡ་ར། དེའི་ཐོག་ལ་ག་རེ་བླུགས་ན་ཡག་ག་འདུག་ག་རེ་མ་བཏོན་ན་ཡག་ག་ཅིག་སྣོན་འཕྲི་སྤོ་ཆོག་འདི་གའི་ཐོག་ལ་ཚང་མའི་ཐོག་ལ་ཅིག་རྒན་ལགས་ཚོས་ཉིན་རེ་ཉིན་རེ་བེད་སྤྱོད་བཏང་བསྡད་མཁན་གྱི་རྒན་ལགས་ཚོའི་ངོས་ནས་འདིའི་ཐོག་ལ་ང་ཚོ་ལ་ག་དུས་ཡིན་ནའི་ཅིག་དགོངས་འཆར་སྤུངས་རོགས་གནང་རོགས་གནང་ལབ་ནས་འདུག་ཅིག་ཞུ་འདོད་བྱུང་སོང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ནི། ཁ་སང་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ནས་དེའི་ཐོག་ལ་འདུག་བཀའ་འདྲི་གནང་སོང་། དེ་ནས་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་དེའི་ཐོག་ལ་བཀའ་ལན་དགོས་ཡོད་ལབ་ནས་འདུག་གསུངས་པ་རེད། ཨ་ནི་ཁ་སང་ངེད་ཀྱིས་དེའི་ཐོག་ལ་བཀའ་ལན་མ་ཕུལ་ཡས་ཀྱི་དེའི་རྒྱུ་མཚན་མ་སོང་ན་རྒྱུ་མཚན་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད། ད་རྒྱུ་མཚན་གཉིས་པ་དེ་རྗེས་ལ་ཞུ་ཆོག་དང་པོ་དེ་ད་ག་རེ་ལབ་ན་གནས་ཚུལ་ང་ཚོ་ད་གནས་ཚུལ་ལབ་མཁན་དེ་གནས་ཚུལ་འདྲ་མི་འདྲ་ཡོད་རེད་བ། གནས་ཚུལ་དེ་གི་ག་ལབ་དགོས་རེད། གནས་སྟངས་དེ་ཅིག་གི་གཟིགས་ཡས་དེ་གལ་ཆེན་པོ་རེད་རེད་བ། དེ་འདྲ་སོང་ཙང་ད་ལྟའི་གི་གནས་ཚུལ་འདི་འདྲ་བོ་ཕྱིན་པ་ཡིན་ན་ང་ཚོས་ཅིག་གནས་ཚུལ་འདི་ཆ་ཚང་ཅིག་རྟོགས་པའི་ཐོག་ནས་ར། གནས་ཚུལ་འདི་ཆ་ཚང་ཅིག་རྒྱུས་ལོན་པའི་ཐོག་ནས་ཨ་ནི་ག་རེ་རེད་མ་རེད་དེ་ཞུ་ཡས་དེ་གནད་འགག་ཅིག་མཐོང་བ་བྱས་ནས་ངས་འདུག་ཁ་སང་འདུག་ཆ་ཚང་ཅིག་ཞུས་མེད་དེ་བཀའ་ལན་ཕུལ་མེད་ར། ཨ་ནི་གནས་ཚུལ་འདི་ཤེས་རྟོགས་བྱུང་ཡས་ལབ་ན་བྱུང་ཟེར་བ་དེ་ཡང་ཅིག་གི་དྲང་པོ་དྲང་བཞག་ཡིན་ར། ཡིན་ན་ཡང་། ང་རང་ལ་ཡིད་ཆེས་འདུག་ངས་ཡིད་ཆེས་འདུག་ག་རེ་ཞུ་གི་ཡོད་ལབ་ན་ཟེར་བ། ཨ་ནི་གནས་ཚུལ་བྱུང་ས་གི་ད་སློབ་གྲྭ་དེ་ནང་ལ་སློབ་གྲྭ་དེ་གི་འཛིན་སྐྱོང་བྱས་ཡོད་རེད་བ། དེ་འདྲ་སོང་ཙང་ཁོ་རང་ཚོ་ཡིན་པ་ཡིན་ནའི་ཅིག་གི་ང་ཚོས་ད་ཤེས་རིག་ལས་ཁུངས་ནས་འདུག་འགྲེམས་སྤེལ་དང་བཀའ་མངགས་ཞུས་པའི་གི་ད་ང་ཚོ་ཚང་མས་ད་ཁ་སང་འདིའི་ཐོག་ལ་རྒྱུགས་ཅིག་ཞུས་པ་རེད། ད་ཕོག་སོ་ཨེཀ་ཞུ་བའི་ཆོག་པ་འདི་སོགས་ཆོག་འོ་འདི་ཅིག་ལག་ལེན་བསྟར་དགོས་ཀྱི་ཡོད་པ། འདི་ལག་ལེན་འདི་དངོས་གནས་ཅིག་ཚད་དང་ལྡན་པ་བསྟར་དགོས་ཀྱི་ཡོད་པ། ལས་བྱེད་ཚང་མ་ལ་འདིའི་ཐོག་ལ་ཅིག་ཤེས་རྟོགས་ཡོད་པ། གོ་རྟོགས་ཡོད་པ་ར། འདི་བཟོ་དགོས་ཡས་ལས་བྱེད་དང་སློབ་ཕྲུག་ཚང་མས་འདི་ཡོད་པ་འདི་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། ཤེས་རིག་ལས་ཁུངས་ངོས་ནས་ཡིད་ཆེས་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཅིག་གནས་ཚུལ་ག་རེ་བྱུང་པ་ཡིན་ནའི་ཅིག་འདི་གའི་ཚང་མ་ཅིག་གོ་རྟོགས་ཤེས་རྟོགས་ཡོད་པའི་ཐོག་ནས་ཅིག་གི་གནང་ཡིན་ནའི་ཐག་གཅོད་ག་རེ་གནང་མིན་དེ་འདྲའི་ཅིག་ཐོག་ནས་གནང་ཡོད་རེད་བསམ་པའི་གི་ཡིད་ཆེས་ཅིག་ཞུ་གི་ཡོད། དེ་འདྲ་སོང་ཙང་ཅིག་གི་གནས་ཚུལ་འདི་ང་ཚོ་ལ་མ་ཅིག་ག་ལབ་དགོས་རེད། ད་ལྟ་མ་གནས་ཚུལ་འདི་ཁ་སང་བྱུང་བ་སོང་ཙང་གནས་ཚུལ་དེ་འདྲའི་ཅིག་འདུག་ཟེར། འདིའི་ཐོག་ལ་ཨ་ནི་ཆ་ཚང་ཅིག་རྒྱུས་ལོན་ཞུ་དགོས་འདུག་ཨ་ནི་འདི་གི་འགྲེལ་བཤད་གསལ་བཤད་ཅིག་འདུག་ཕུལ་རོགས་གྱིས་དགོས་འདུག་དེའི་གོ་སྐབས་ཅིག་ཕུལ་གྱི་ཡིན། དང་པོ་ཕར་ཅིག་གྲོས་ཚོགས་ནང་ལ་འདིའི་ཐོག་ལ་ཅིག་མ་ཞུ་བའི་གོང་ལ་འདི་འདྲ་བྱས་ནས་ཡིན་ནའི་མ་ད་ང་ཚོ་བོད་ཁྱིམ་གྱི་འགན་འཛིན་འདི་ནས་མི་སྣ་གཉིས་ཅིག་འདུག་ད་ཞུ་གི་འདུག་མ་ཕེབས་ཡོད་རེད། ཕེབས་བྱས་ནས་འདུག་གནས་ཚུལ་དེ་ག་རེ་ཡིན་མིན་ཅིག་ཆ་ཚང་ཅིག་མ་འདུག་ཞུས་པ་ཡིན། དེ་འདྲ་སོང་ཙང་ད་རྣམ་པ་ལྷན་རྒྱས་ཚང་མ་ལ་དེའི་ཐོག་ལ་སྙན་སེང་ཞུ་ཡས་ལ། ད་ངས་འདི་ནང་ནས་ཅིག་ཞེ་པོ་ཅིག་མ་ཅིག་གཅིག་གཅིག་གཉིས་གཉིས་ཅིག་མ་ཅིག་ག་རེ་ཞུ་དགོས་རེད། ཅིག་ཆ་ཚང་ཅིག་མ་ཞུ་དགོས་ཡོད་མེད་དེ་ཅིག་ག་འདྲས་ན་ཧ་གོ་གི་མི་འདུག་ཡིན་ན་ཡང་ད་ངས་ཅིག་བཀའ་འདྲི་ཕེབས་པ་སོང་ཙང་དེའི་ཐོག་ལ་ཚང་མས་ང་ཚོ་ཤེས་པ་དེ་ཡང་ཏག་ཏག་ཅིག་ཚང་མས་ཀྱིས་མཁྱེན་པ་དེ་ཡང་ཏག་ཏག་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་འདུག་དེ་འདྲ་སོང་ཙང་ངས་འདི་ད་འདི་གས་ཅིག་གཞི་བཞག་པའི་ཐོག་ནས་ངས་གནས་ཚུལ་དེ་ཅིག་མ་འདི་ཞུ་གི་ཡིན་ལ་སྙན་སེང་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་འདི་རེད་ཤག་ད་ལྟ་ང་ཚོ་སློབ་གྲྭའི་གི་བོད་ཁྱིམ་གྱི་སྒྲིག་གཞི་གི་ནང་ལ་ཨ་ནི་སློབ་ཕྲུག་ཞིག་ཨ་ནི་ཅིག་སློབ་གྲྭའི་ནང་ལ་སྐྱེ་བའི་སྐབས་སུ་ལ་ཨ་ནི་འདི་ལ་འགན་བཞེས་མཁན་ཞིག་དགོས་ཀྱི་རེད། དཔལ་ལྡན་ཚོགས་གཙོ་མཆོག་ལོ་ཀལ་གྷར་ཌི་ཡན་དེ་འདྲ་ཅིག་ཞུ་དགོས་པ་རེད། ང་ཚོ་སྤུ་གུ་གལ་སྲིད་སྤུ་གུ་གང་ཞིག་གི་ཕ་མ་དང་དེ་གས་ཚང་མ་ཐག་རིང་པོ་ཡོད་པ་དང་ནས་དེ་འདྲའི་ད་ཕ་མ་མེད་པ་དང་འདྲ་མི་འདྲ་ཡོང་གི་རེད་བ། ཕ་མ་དྭ་ཕྲུག་ཆེ་དྭ་ཕྲུག་ ཕ་མ་ཐག་རིང་པོ་ཡོད་པའི་གནས་སྟངས་འདྲ་མི་འདྲ་ཡོང་གི་རེད། དེ་འདྲའི་སོང་ཙང་དེ་འདྲའི་སྐབས་སུ་ལ་ཨ་ནི་གཅིག་གི་འགན་བཞེས་ཐུབ་མཁན་གྱི་མི་གཅིག་གིས་ར་གང་ཟག་གཅིག་གིས་ཨ་ནི་བོད་ཁྱིམ་ལ་ད་ཕྲུ་གུ་དེ་གི་ཐད་ལ་ར་ཨ་ནི་གཅིག་གུང་སེང་ཞུ་དགོས་ཡོད་ནའི་ར་དེའི་ཐོག་ལ་ད་ག་རེ་བྱེད་ཚང་མ་ཨ་ནི་འགན་དེ་ང་ཡིན་ཟེར་ར་འདི་གི་ག་དུས་ཡི་གེ་མཚན་རྟགས་བསྐྱོན་ཡས་ར་སློབ་གྲྭ་ནས་ཡར་སྐྱེལ་བའི་སྐབས་སུ་ལ་མཚན་རྟགས་བསྐྱོན་ཡས་འབྱོར་བའི་སྐབས་སུ་ལ་འབྱོར་ཐོ་བསྐྱོན་ཡས་ཨ་ནི་མར་བཞེས་འགྲོ་བའི་སྐབས་སུ་ལ་མེད་འདི་གའི་ཆ་ཚང་ཅིག་གནང་དགོས་རེད། དེ་འདྲའི་གི་སྒྲིག་གཞི་ཅིག་བོད་ཁྱིམ་གྱི་སྒྲིག་འཛུགས་ནང་ལ་འདུག་ཡོད་རེད་ལབ་ཞུ་ཡས་ཡིན། དེ་འདྲ་སོང་ཙང་ད་ལྟའི་གི་ཨ་ནི་ང་ཚོའི་གི་གནས་ཚུལ་འདི་ཨ་ནི་ད་བུ་མོ་དེ་ཞུས་ན་འགྲིག་གི་ཡོད་ཀྱི་རེད་བ། བུ་མོ་དེ་ཨ་ནི་སློབ་གྲྭའི་གི་ད་གུང་སེང་བཟོ་བྱས་ན་ད་སྤྱི་ཟླ་3་པའི་ནང་ལ་ད་2་པའི་གི་28་ལ་ཡ་འབྱོར་ཐོ་བསྐྱོན་དགོས་འདུག་བ་སློབ་གྲྭ་ལ། དེའི་སྐབས་ལ་ཨ་ནི་ཁྱིམ་ཚང་ལ་འབྱོར་ཐོ་བསྐྱོན་མི་འདུག་ད་འབྱོར་ཐོ་མེད་ཁྱིམ་ཚང་ལ་ཕེབས་མི་འདུག་ཨ་ནི་མ་ཕེབས་དུས་འབྱོར་ཐོ་སྐྱོན་མཁན་ཡོང་གི་མ་རེད་བ། དེ་འདྲ་སོང་ཙང་ཨ་ནི་མོ་སླེབས་མི་ཁྱིམ་ཚང་སློབ་གྲྭ་ལ་ཚུར་ཁྱིམ་ཚང་ལ་མ་སླེབས་པའི་སྐབས་སུ་ལ་ཨ་ནི་ཁྱིམ་ཚང་གི་འགན་འཛིན་གྱིས་ད་འདི་སླེབས་མི་འདུག་ག་འདྲ་ཡིན་ན་ཟེར་ནས་ང་ཚོ་སྤྱི་བཏང་བོད་ཁྱིམ་གྱི་སྒྲིག་འཛུགས་ནང་ལ་ཨ་ནི་ཅིག་གལ་སྲིད་སློབ་མ་ཞིག་ཨ་ནི་གུང་སེང་རྫོགས་པའི་མཚམས་ལ་ཡང་ན་དགོངས་པ་ཐད་པ་ཞུས་ཡོད་ན་མ་གཞི་གུང་སེང་རྫོགས་པའི་མཚམས་ལ་ཕེབས་མེད་ན་ཨ་ནི་འདི་རྩད་གཅོད་བཏང་དགོས་ལམ་སང་ག་རེ་བྱས་རེད་པས་ག་འདྲ་ཟེར་བས་རྩད་གཅོད་ག་འདྲ་བཏང་དགོས་རེད་ལབ་ན་འདིའི་སྔོན་ལ་འགན་བཞེས་མཁན་གྱི་ད་མི་དེ་གིས་ཅིག་འབྲེལ་མཐུད་གནང་ས་ཡི་ཞལ་པར་ཨང་གྲངས་བཞག་ཡོད་ནའི་རེད། ད་ག་རེ་བྱས་འདིའི་ཐོག་ནས་འདུག་འབྲེལ་བ་གནང་དགོས་རེད། ཨ་ནི་དེ་འདྲའི་བུ་མོ་དེ་ཡ་སློབ་གྲྭ་ལ་འབྱོར་མ་ཐུབ་པ་བྱས། ཨ་ནི་ཁོ་ཚོས་ཀྱི་འདུག་རྩད་གཅོད་བཏང་དུས། བཏང་པའི་སྐབས་སུ་ལ་ཨ་ནི་བུ་མོ་དེ་སློབ་གྲྭ་ལ་ཡ་ད་སློབ་གྲྭ་ལ་ཡ་རྒྱུགས་ལ་ནི་དེ་གང་ལྟར་ད་ལྟ་འགན་དབང་བཞེས་མཁན་གྱི་གང་ཟག་དེ་གིས་ཨ་ནི་ཁྱེད་རང་ཡ་སློབ་གྲྭ་ལ་ཡ་རྒྱུགས་ལ་ནི་ལབ་དུས་ཨ་ནི་བུ་མོ་དེ་གིས་ང་སློབ་གྲྭ་ལ་འགྲོ་འདོད་མེད་ལབ་ནས་འདུག་སེ་གསུངས་པ་རེད་ཟེར་བ། ཨ་ནི་ཡིན་ནའི་ད་དེ་འདྲས་ཅིག་འགྲིག་གི་མ་རེད། ཁྱེད་རང་སློབ་གྲྭ་ལ་འགྲོ་དགོས་རེད་ལབ་ནས་གསུངས་དུས་རེད་བ། ཨ་ནི་མོ་སློབ་གྲྭ་ལ་ཡ་ཕེབས་འདུག་བ། ཡ་སློབ་གྲྭ་ལ་ཡ་ཕྱིན་པའི་སྐབས་སུ་ཨ་ནི་ད་མོ་རང་སློབ་གྲྭ་ལ་འགྲོ་འདོད་མེད་པ་སོང་ཙང་མོས་ཀྱི་ཁྱིམ་ཚང་ལ་ཕར་མ་ཕྱིན་པ་བྱས། ཨ་ནི་ད་ལས་བྱེད་ད་རྒན་ལགས་ཞུ་ན་འགྲིག་ཡོད་རེད། དེ་གི་ཤག་ལ་འདུག་བཞུགས་ཡིན་ཟེར་བ། བཞུགས་ཤག་ད་ཡིན་ས་རེད་མ་རེད་བཞུགས་ཤག་དེ་འདྲ་སོང་ཙང་ཨ་ནི་ད་མ་ནས་འགན་བཞེས་མཁན་གྱི་ད་གང་ཟག་དེ་གིས་དངོས་གནས་བྱས་ན་བུ་མོ་དེ་སློབ་གྲྭ་ལ་འགྲོ་གི་མེད་ལབ་ནས་མར་སློབ་གྲྭ་ལ་བསྡད་ཀྱི་མེད་ལབ་ནས་མར་སླེབས་པའི་སྐབས་སུ་ལ་ཨ་ནི་ང་ཚོའི་དེ་འདྲའི་གནས་སྟངས་དེ་འདྲ་བྱུང་སོང་ལབ་ནས་ཡ་ཅིག་ཞུས་པ་ཡིན་ན་གནས་ཚུལ་དེ་དེའི་སྐབས་སུ་ལམ་སང་རྟོགས་ཐུབ་པའི་ཅིག་ཡོང་གི་ཡོད་ས་རེད། དེ་འདྲའི་ཆ་ནས་དེའི་བར་ལ་འཐུས་ཤོར་ཏོག་ཙམ་ཅིག་ཕྱིན་པ་འདྲ་བོ་ཞིག་འདུག་བུ་མོ་དེ་འགྲོ་གི་མེད་ལབ་ནས་ཡར་བཏང་དུས་ར་ཨ་ནི་བུ་མོ་དེ་ཁྱིམ་ཚང་ལ་མ་ལོག་པ་བྱས། ཨ་ནི་ཡང་ད་རྒན་ལགས་དེ་གི་ཤག་ལ་འདུག་བཞུགས་པ་ཅིག་གནས་སྟངས་དེ་འདྲ་ཅིག་ཆགས་ཤག་འདི་ནས་ད་རྩད་གཅོད་བཏང་བྱས་ནས་ད་བུ་མོ་དེ་སློབ་གྲྭ་ནང་ཚང་གི་མི་འདུག་ག་འདྲ་ཡིན་ན་བསམ་རྩད་གཅོད་བཏང་པའི་སྐབས་སུ་ལ་ཨ་ནི་དེ་འདྲའི་གི་འདུག་པ་ཅིག་ལ་གནས་ཚུལ་བུ་མོ་དེ་ཨ་ནི་དགེ་རྒན་དེ་གཅིག་གི་ནང་ལ་ཡོད་པའི་གི་གནས་ཚུལ་འདུག་ཤེས་རྟོགས་བྱུང་ཤག་ཨ་ནི་ཤེས་རྟོགས་བྱུང་པའི་སྐབས་སུ་ལ་ཨ་ནི་ཁོང་ཚོའི་གི་ལམ་སང་ད་བུ་མོ་དེ་ཁ་སང་ཉི་མ་ཁ་པར་ཨང་གྲངས་བཞག་རྒྱུ་དེ་ཁ་པར་དེ་འབྲེལ་བ་མང་པོ་ཞིག་གནང་ཤག་འབྲེལ་བ་མང་པོ་གནང་སོང་ལ་ཁ་པར་དེ་གཅིག་ཡ་ཞལ་བཞེས་ཀྱི་ཡོད་ས་རེད། ཡིན་ནའི་ད་གཅིག་ཕར་མེད་པ་བཟོས་ཤག་ཅིག་འདུག་བཞིན་འབྲེལ་བ་གནང་ཐུབ་མི་འདུག་ཁྱོན་ནས་བོད་ཁྱིམ་ནས་མ་གིར་འབྲེལ་བ་གནང་བའི་སྐབས་སུ་ལ། འདི་ནས་ད་མཐའ་མ་འདི་ལ་ག་རེ་ད་ཁ་སང་3་པའི་གི་ཚེས་པ་15་རེད་ཤག་ཚེས་པ་15འི་སྐབས་སུ་ལ་ཨ་ནི་བུ་མོ་གཅིག་བུ་མོ་དེ་ཨ་ནི་དགེ་རྒན་གཅིག་གི་ལས་ཤག་ལ་ཡོད་པ་དེ་འདྲ་ཅིག་ཤེས་རྟོགས་བྱུང་དུས་ཨ་ནི་ཕ་ནས་ད་བོད་ཁྱིམ་གྱི་ཨ་ནི་ལས་བྱེད་ཅིག་འདུག་ཕེབས་ཤག་ཕ་གིར་ཕེབས་དུས་ཨ་ནི་བུ་མོ་དེ་ཕ་གིར་ཡོད་པ་དང་ཨ་ནི་རྒན་ལགས་དེ་ད་ཤག་ལ་བཞུགས་ཡོད་ས་མ་རེད། ཨ་ནི་བུ་མོ་དེ་ཚུར་ཁྲིད་བྱས་ནས་ཨ་ནི་བཀའ་འདྲི་གནང་འདུག་བཀའ་འདྲི་གནང་དུས་ཨ་ནི་མོ་རང་གིས་དང་པོ་གསུང་ཡས་དེ་ཟེར་བ་ཨ་ནི་ང་སློབ་གྲྭ་ལ་ད་བསྡད་འདོད་མེད་ར། ཨ་ནི་ང་ཅིག་རྩ་དགོངས་ཞུ་གི་ཡིན་ལབ་ཡས་གསུང་ཡས་དང་ཨ་ནི་ཅིག་གིས་ང་ད་ལས་ཀ་བྱེད་ཡས་ཡིན་མེད་དེ་འདྲས་ཀྱི་ད་དེ་འདྲས་ཀྱི་ཅིག་སློབ་གྲྭ་ལ་ཞུ་འདོད་མེད་པའི་གི་དེ་འདྲས་ཀྱི་བཀའ་མོལ་དེ་འདྲས་ཁ་ཤས་ཤིག་གནང་ཤག་ཨ་ནི་ཁོང་ཚོས་ག་རེ་ཞུས་འདུག་ལབ་ན་འདི་འདྲས་བྱས་ན་འགྲིག་གི་མ་རེད། ཁྱེད་རང་སློབ་གྲྭ་ནས་དགོངས་པ་ཞུས་ནས་འགྲོ་ཡ་ཡོད་མ་རེད། ཁྱེད་རང་སྔོན་མ་སློབ་གྲྭ་ལ་བསྐྱལ་བའི་སྐབས་སུ་ལ་ཨ་ནི་འགན་དབང་བཞེས་མཁན་གྱི་ཨ་ནི་སུ་ཡིན་པའི་འགན་དབང་འདི་གི་ཨ་ནི་དེ་ཡོང་མོ་སློབ་གྲྭ་མ་ཞུ་ཡ་མ་འདི་འདྲ་བྱས་ནས་ཅིག་ཡིན་ལུགས་ཚུལ་ལྡན་གྱི་དགོངས་པ་ཞུ་ཡ་ཅིག་རེད། འོ་འདི་ཞུ་དགོས་རེད་མ་གཞི་དེ་འདྲ་ཡོང་གི་མ་རེད་ལབ་ནས་གསུངས་ཤག་བྱས། འདི་ནས་ད་རྣམ་པ་ཚོ་དགོངས་ཀྱི་ཡོད་རེད། ཡང་བུ་མོ་འདི་སྤྱིར་བཏང་བུ་མོ་འདི་འཛིན་གྲྭ་8་པ་རེད་ཤག་ཨ་ནི་ཡིན་ནའི་ཡང་བུ་མོ་འདི་ད་ལྟ་བོད་ཁྱིམ་ལ་ཐོག་མར་ཕེབས་པའི་སྐབས་སུ་ལ་ཨ་ནི་ང་ཚོས་ད་འདི་ཞོར་རེད། བོད་ཁྱིམ་ད་སློབ་གྲྭ་ཁག་ནང་ལ་ང་ཚོ་ད་གོ་སྐབས་འཛིན་གྲྭ་ ལ་ནི་ཞུ་གི་རེད། ཅིག་ཡ་གོང་ལུགས་ཀྱི་ཆ་ནས་ཡ་ཅིག་སློབ་གྲྭ་ཏག་ཏག་བརྒྱུད་རིམ་ཏག་ཏག་ཕེབས་ཐུབ་ཀྱི་མེད་པ་ཡིན་ན་ཅིག་ཨ་ནི་གོ་སྐབས་འཛིན་གྲྭའི་ནང་ལ་བཞག་འདི་ནས་ཡང་འཛིན་གྲྭ་འདུག་སེ་ཕར་འགྲོ་ཡ་མེད་དེ་འདྲའི་གི་གནས་སྟངས་ཤོར། དེ་འདྲའི་གི་ཐོག་ནས་འདུག་སེ་ཕེབས་བྱས་ནས་ད་ལྟ་བུ་མོ་རང་འཛིན་གྲྭ་བརྒྱད་པ་རེད་ཤག་ཡིན་ནའི་ཨ་ནི་ལོ་གི་ཆ་ནས་རང་ལོའི་གི་ཆ་ནས་ད་ལོ་དགུང་ལོ་18བརྒལ་བ་ཅིག་འདི་འདྲ་ཆགས་བསྡད་ཤག་དེ་འདྲ་སོང་ཙང་ཨ་ནི། ད་དེ་ནས་བོད་ཁྱིམ་གྱི་སྒྲིག་གཞི་གི་ནང་ལ་ཨ་ནི་ག་རེ་ཡོད་རེད་ལབ་ན་ཟེར་བ་ཅིག་གི་སློབ་གྲྭའི་གི་ད་སློབ་མ་ཚོ་ཡིན་པ་ཡིན་ན་ལས་ཤག་ལ་ཕེབས་ཆོག་གི་ཡོད་མ་རེད། འདི་ནང་བཞིན་སློབ་ཕྲུག་མ་རེད། རྒན་ལགས་ཚོ་ཡིན་པ་ཡིན་ནའི་སློབ་མ་ཚོ་ལས་ཤག་ནང་ལ་སྐད་བཏང་ཆོག་གི་ཡོད་མ་རེད། འདི་ནང་བཞིན་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་རྒན་ལགས་དེ་འདྲའི་ལས་ཤག་ལ་ཕེབས་ཆོག་གི་ཡོད་མ་རེད། དེ་གི་སྒྲིག་གཞི་དེ་ཡོད་རེད། རེད་བ། དེ་འདྲ་སོང་ཙང་ད་གང་ལྟར་སྔོན་ལ་བོད་ཁྱིམ་གྱི་སྒྲིག་གཞིའི་ཆ་ནས་ཡིན་པ་ཡིན་ནའི་དེ་ད་དེ་རྒན་ལགས་དེ་གི་སྒྲིག་གཞི་དེ་ད་འགལ་གྱི་ཡོད་པའི་འགལ་བ་རེད་བ། དེ་འདྲ་སོང་ཙང་ཨ་ནི་བོད་ཁྱིམ་ནས་ད་ལྟ་ག་རེ་གནང་ཡ་དེ་ད་རྒན་ལགས་དེ་ལ་ཉེས་ཆད་ཕུལ་ཡ་དེ་ག་རེ་ཕུལ་འདུག་ཞུས་པ་ཡིན་ན་ཟེར་བ། ཨ་ནི་ཅིག་ལས་ཀ་ནས་མར་ཅིག་ཕུད་ཡས་མེད་དེ་འདུག་སེ་གནང་ཤག་ཨ་ནི་དེ་ནས་ད་ལྟ་ད་བུ་མོ་འདི་ལ་སྐད་ཆ་དྲིས་པའི་སྐབས་སུ་ལ་ད་ང་ཚོའི་དེ་པོག་སོ་ཨེཀ་དང་འབྲེལ་བའི་ཐོག་ནས་འདུག་སེ་བཀའ་མོལ་ཞུས་པ་ཡིན་ན་ར། ཨ་ནི་ཅིག་གི་ཁོ་རང་གཉིས་ཀྱི་འབྲེལ་བ་དེ་ཨ་ནི་ཅིག་གི་བཙན་གཡེམ་བཙན་གཡོ་མེད་འདི་འདྲའི་གི་ངོ་བོ་འདྲ་ཅིག་གཟིགས་མི་འདུག་ག་ཅི་ལབ་ན་བུ་མོ་དེ་ཞུས་པ་ཡིན་ནའི་བུ་མོ་དེ་གི་དེ་ཁོ་རང་གཉིས་གཉིས་ཀ་ཨ་ནི་མོས་མཐུན་ཡོད་པའི་ཐོག་ནས་འབྲེལ་བ་ཡོད་པ་ཅིག་དང་། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ཟེར་བ། ཨ་ནི་དེ་འདྲའི་གི་ཐོག་ནས་ཅིག་གི་ཡང་ད་བོད་ཁྱིམ་གྱི་ཡིན་ན་ཡང་དགེ་རྒན་དེ་ཡིས་ད་ཅིག་སྒྲིག་གཞི་འགལ་གྱི་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་ཅིག་ལས་ཀ་ནས་མར་བཏོན་པ་དེ་གནས་སྟངས་དུ་ཆགས་ཤག་ཟེར་ནས་ཞུ་ཡས་ཡིན། འདི་ནས་བོད་ཁྱིམ་གྱི་ཐོག་ནས་ཨ་ནི་ལམ་སང་དེའི་ཐོག་ལ་སྤྱིར་བཏང་བོད་ཁྱིམ་གྱི་ནང་ལ་ཡིན་པ་ཡིན་ད་ང་རང་ཚོ་དེ་ལ་ཡིན་པ་ཡིན་ནའི་རེད། ང་ཚོ་ག་དུས་ཡིན་ནའི་ང་ཚོ་གི་སྲིད་བྱུས་དེ་ཅིག་གི་ག་རེ་བཟོད་སྒོམ་མེད། ཨ་ནི་དེ་གནས་ཚུལ་འདིའི་རིགས་དེ་ལ་ཨ་ནི་བྱ་སྤྱོད་འདིའི་རིགས་དེ་ག་ལ་ང་ཚོའི་ཅིག་གི་ག་ལ་བ་བཟོད་སྒོམ་མེད། སྙིང་རྗེ་མེད། ཨ་ནི་ཚོགས་མཆོག་zero tolerance ཡིན་ལབ་དགོས་ར། དེ་ནང་བཞིན་དེ་གི་སྲིད་བྱུས་དེ་སློབ་གྲྭ་ཚང་མའི་ནང་ལ་བོད་ཁྱིམ་བརྩིས་པའི་ར་སློབ་གྲྭ་ཚང་མའི་ནང་ལ་འདུག་སེ་ལག་ལེན་བསྟར་བཞིན་པ་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་བོད་ཁྱིམ་གྱི་འདིའི་གི་གནས་ཚུལ་དེ་བྱུང་པ་དང་ཨ་ནི་ལམ་སང་ཨ་ནི་སློབ་གྲྭ་ཁག་ཚང་མའི་ནང་ལ་ཨ་ནི་ཅིག་ད་བརྡ་ཐོ་བཏང་བྱས་ནས་རེད་བ། ཨ་ནི་ཅིག་གི་དེའི་རིགས་དེ་ཅིག་ལྷག་པར་དུ་ཨ་ནི་ང་ཚོའི་ཡང་ད་ལས་བྱེད་དགེ་རྒན་གྱི་ད་ལས་བྱེད་ཀྱི་དགེ་ལས་ཀྱི་ལས་ཤག་ནང་ལ་ཨ་ནི་ད་ཅིག་སློབ་ཕྲུག་ཡར་སྐད་བཏང་ཡའི་རིགས་ཀྱི་དེའི་ཐོག་དང་། དེ་ནས་ཅིག་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་རྒན་ལགས་ཚོ་གི་དེ་དེའི་གི་ཐོག་དེ་གའི་ཆ་ཚང་ཅིག་མ་དེའི་རིགས་དེ་ལ་ལྷག་པར་དུ་དོ་སྣང་གནང་དགོས་ཡ་དང་། དེའི་རིགས་དེ་གའི་བྱེད་མ་ཆོག་པ་དེ་ཚང་མ་མ་ཅིག་ཡང་བསྐྱར་དུ་བརྡ་ཐོ་བཏང་གནང་ཡ་རེད་བ། ཨ་ནི་ཅིག་གནས་ཚུལ་དེའི་རིགས་དེ་བྱུང་ཡས་དེ་གཅིག་དེ་ཨ་ནི་ཡང་ད་ལས་ཤག་ནང་ཕེབས་ཆོག་མ་ཆོག་དེ་འདྲའི་གི་རྐྱེན་ནས་བྱུང་གི་ཡོད་པ། ད་ཅིག་གནས་སྟངས་གཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་གཅིག་དེ་ང་ཚོའི་ཨ་ནི་ཅིག་གི་རྒན་ལགས་ཚོ་མང་པོ་ཅིག་ཡང་ཅིག་ཟུར་ཁྲིད་གནང་ཡ་ཞིག་འདུག་བ། དེ་འདྲའི་གི་ཐོག་ནས་ཡང་གནས་ཚུལ་དེ་འདྲ་ཡོང་གི་ཡོད་ས་རེད། དེ་འདྲ་སོང་ཙང་ད་དེའི་རིགས་དེ་གའི་ཆོག་གི་མེད་པ་དང་། དེའི་རིགས་དེ་དངོས་གནས་ད་ཅིག་སྒྲིག་འཛུགས་སྒྲིག་གཞི་དང་མཐུན་པའི་ཐོག་ནས་གནང་དགོས་ཡ་དེ་འདྲའི་གི་བརྡ་ཐོ་བཏང་ཡ་དང་དེ་གའི་འདུག་སེ་གནང་ཤག་འདི་ནས་ད་ལྟ། འོ་དེ་འདྲ་སོང་ཙང་ད་ད་ལྟ་གང་ཅིའི་དོན་དག་འདུག་སེ་མ་ད་ཅིག་རྡོག་རྡོག་འདྲ་ཞིག་ཞུས་པ་ཡིན་ན་རེད་བ། ཨ་ནི་གནས་སྟངས་དེ་ད་ལྟའི་གནས་སྟངས་དེ་ཅིག་དངོས་འབྲེལ་རེད་པས་ལབ་ན་དངོས་འབྲེལ་རེད་རེད་བ། ཡིན་ནའི་ད་ཅིག་གི་བོད་ཁྱིམ་གྱི་ངོས་ནས་ད་ལྟའི་གི་གནས་སྟངས་དེ་ད་ལྟའི་གི་འབྲེལ་བ་བྱུང་བ་དེ་ཨ་ནི་ཅིག་རྒན་ལགས་ཅིག་གིས་ཨ་ནི་སློབ་ཕྲུག་སློབ་མ་ཅིག་ལ་ཅིག་བཙན་དབང་བྱེད་པ་དང་བཙན་གཡེམ་མེད་དེ་འདྲའི་གི་འདི་ལ་ཨ་ནི་ངོས་འཛིན་ཞུས་མི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་གི་ད་བོད་ཁྱིམ་གྱི་སྒྲིག་འཛུགས་དང་དེ་འདྲའི་གི་འགལ་བའི་ཐོག་ནས་ཅིག་ཡང་ཅིག་ཕ་གིའི་ལག་ལེན་བསྟར་དགོས་ཡ་དེ་གི་ཆ་ཚང་ཞིག་འདུག་ལྟ་ཤག་འདི་མ་ཟད་ད་ཅིག་ཕ་མ་ཚོ་ལ་ ཡིན་པ་ཡིན་ནའི་རེད། སྤུན་མཆེད་ཚོ་ལ་ཡིན་པ་ཡིན་ན་གལ་སྲིད་ཡང་དེའི་ཐོག་ལ་ཅིག་མོས་མཐུན་མེད་པ་དང་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཅིག་གི་ཁྲིམས་གཏུག་གི་ལམ་ནས་ད་ག་རེ་གནང་ཡ་ཡོད་ནའི་གནང་དགོས་ཀྱི་རེད་ལབ་ནས་འདུག་སེ་ཅིག་གསུངས་བཞག་ལབ་ནས་འདུག་སེ་དེ་འདྲས་ཅིག་ཞུ་ཡས་ཡིན། འདི་ནས་ད་ད་ཅི་ངས་དེའི་དངོས་དེ་ལ་ཞུས་པ་ཡིན། ངས་དེ་ཁ་སང་ཅིག་མང་པོ་ཅིག་ཞུ་མ་དགོས་ཡ་རྒྱུ་མཚན་གཅིག་དེ་ཨ་ནི་ག་རེ་ཆགས་བསྡད་འདུག་ལབ་ན་ཟེར་བ་ཨ་ནི། གཅིག་འདི་ད་གནས་ཚུལ་དེ་ཆ་ཚང་ཅིག་ཤེས་རྟོགས་ཡོད་པའི་ཐོག་ནས་ཞུས་ན་མ་ཤེས་རེད་བ། ཅིག་ང་ཚོས་དེ་མ་གཅིག་སྐད་ཆ་དེ་མ་གཅིག་བཤད་ཚར་དུས་དེ་ཞེ་པོ་ཅིག་ཁྱབ་ཕྱིན་བྱས་ག་རེ་དངོས་འབྲེལ་རེད་ག་རེ་དངོས་འབྲེལ་མ་རེད་པས་དེ་ཧ་གོ་མི་འདུག་དེ་འདྲ་སོང་ཙང་ཅིག་གནས་ཚུལ་དེ་ཆ་ཚང་ཅིག་ཤེས་རྟོགས་ཡོད་པའི་ཐོག་ནས་འདུག་ད་རེས་སྙན་སེང་ཞུ་ཡས་དེ་དེ་ཡིན་ཟེར་བ། དེ་ནས་རྒྱུ་མཚན་གཉིས་པ་དེ་ག་རེ་ཆགས་བསྡད་འདུག་ཞུས་པ་ཡིན་ན་ད་ཅི་བཀུར་འོས་སྤྱི་འཐུས་གཅིག་གིས་ཐང་ཞིག་གསུངས། ང་ཚོ་གནས་ཚུལ་བྱུང་པའི་སྐབས་སུ་ལ། གནས་ཚུལ་མང་པོ་ཅིག་ར་ཅིག་ང་ཚོས་འདུག་ཤེས་པ་ཡིན་ན་ཕན་ཐོགས་མང་ང་ཡོད་རེད། ཅིག་རྐུ་མ་ཤོར་འདུག་ལ་སོགས་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་པ་ཡིན་ན་ཅིག་མི་ངན་འགྲོ་མེད་དེ་འདྲ་འགྲོ་ཡོད་པ་ཡིན་ན་དེ་ཚང་མས་ཤེས་རྟོགས་བྱུང་ཡས་དེ་དཔེ་གལ་ཆེན་པོ་འདི་དེ་ད་ཚང་མས་གི་བདེ་འཇགས་ཐོག་རེད་ག་རེ་ཐོག་ནས་ཕན་ཐོགས་ཡོང་གི་རེད་བ། འདི་གི་བྱ་སྤྱོད་ངན་པའི་གི་རིགས་དེ་གས་མ་ཡོང་ཡ་དང་འགོག་ཐབས་བྱས་པ་འདི་འདྲ་ལ་ད་ཕན་ཐོགས་ཡོང་གི་རེད་བ། ད་ད་ལྟའི་གི་གནས་ཚུལ་འདི་འདྲ་བོ་ཆ་བཞག་པ་ཡིན་ན། གནས་ཚུལ་འདི་ལ་མི་གཉིས་ཆགས་བསྡད་ཡོད་རེད། ར་མི་གཉིས་གང་ཟག་གཉིས་ཡོད་པའི་སྐབས་སུ་ལ་ར་ཨ་ནི་གཅིག་གིས་ད་ད་ལྟའི་གནས་ཚུལ་འདི་ད་རིགས་ཞུ་བྱ་ན་ད་ལྟའི་གནས་ཚུལ་འདི་རང་མ་ཞུ་བ་བྱས་ད་ལྟའི་གནས་ཚུལ་འདི་གི་རིགས་དེ་འདྲ་བྱུང་གོ་ར་མང་པོ་ཅིག་བྱུང་དུས་ར་འདིའི་སྐབས་སུ་ལ་ང་ཚོས་ཀྱི་གཅིག་གནས་ཚུལ་འདི་ཕྱོགས་གཅིག་ནས་ད་གཅིག་གིས་མི་གཅིག་གིས་ཡ་རབས་བཟང་སྤྱོད་ལས་ད་གཅིག་འགལ་བའི་གི་ཅིག་བྱ་སྤྱོད་ངན་པ་ར་དེ་འདྲས་ཅིག་གནང་བའི་སྐབས་སུ་ལ་དེ་མི་དེ་ཅིག་ངོས་འཛིན་ཡ་དེ་གལ་ཆེན་པོ་རེད་ར། དེ་གི་མཇུག་མ་ནས་དེའི་རིགས་དེ་མ་ཡོང་ཡ་དང་དེ་འདྲའི་ཐོག་ནས་ཅིག་འཛིན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་དང་མཉམ་དུ་ར་ད་ཕ་གི་ལ་ཅིག་དེ་ལ་ག་རེ་ཟེར་དགོས་རེད། མྱོང་མཁན་ཅིག་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ད་ཝིག་ཊིམ་ཞུས་ན་འགྲིག་ཡོད་མེད་ཧ་མ་སོང་ར། དེ་འདྲས་ཅིག་ཡིན་པ་ཡིན་ན་ར། དེའི་གི་ཐད་ལ་ར་ཨ་ནི་ཕྱི་ལ་ཨ་ནི་ཅིག་གནས་ཚུལ་ག་འདྲ་བོ་ཆགས་ཀྱི་ཡོད་རེད། རེད་བ། སྤྱིར་བཏང་ང་ཚོས་ག་དུས་ཡིན་པ་ནས་ང་ཚོས་ཀྱི་ད་ང་རང་སུ་ཡིན་པ་ནས་ང་ཚོས་བཀའ་མོལ་གནང་བའི་སྐབས་སུ་ལ། གང་ཟག་ཅིག་གི་མིང་ཅིག་འདོན་ཡས་ཡིན་ན་ར་རྒྱ་ཆེ་ས་ནས་ར་ཅིག་སྡིངས་ཆ་འདི་འདྲ་བོ་འདི་འདྲའི་ཐོག་ལ་འདོན་ཡས་ཡིན་པ་ཡིན་ན། གང་ཟག་དེ་ལས་འདི་མིང་འདི་འདོན་ན་འགྲིག་གི་རེད་མ་རེད་པས་འདི་ཐོབ་ཐང་འདི་ཡོད་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ང་ཚོས་ཀྱི་ཅིག་ག་དུས་ཡིན་ནའི་ཅིག་གི་ག་ལབ་དགོས་རེད། ལྷག་པར་དུ་མིང་འདོན་གནང་ཡས་དང་དེ་འདྲའི་སྐབས་སུ་ལ་ར་ཅིག་གི་རྒྱ་ཆེ་ས་ནས་ཟེར་ཡས་དེ་གནད་འགག་འདྲ་མཐོང་གི་འདུག་ང་རང་ཅིག་བུད་མེད་ཅིག་ཡིན་པའི་ཆ་ནས། ད་ད་ལྟའི་གནས་ཚུལ་འདི་གི་ར། ད་མི་གཉིས་འདི་ནས་ད་མྱོང་མཁན་གྱི་མི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་འདིའི་ཐོག་ལ་ར། འདི་ལ་ཨ་ནི་ང་ཚོའི་གི་གནས་ཚུལ་ད་ཅིག་ཞེ་པོ་ཅིག་ཕར་ཅིག་རྒྱ་གྲགས་བེ་གྲགས་ཕྱིན་པ་དེ་གི་དབང་ལ་བཏང་བྱས་ནས་ར། འདི་གི་ཨ་ནི་བུད་མེད་འདི་ལ་ར་སེམས་ཀྱི་ཚོར་བ་ཐོག་ནས་ཡིན་པ་ནས་ར། ཉམས་མྱོང་ཐོག་ནས་ཡིན་པ་ཡིན་ནས་ར། འདི་ག་འདྲ་ཞིག་བྱུང་ཡོད་ན་ག་འདྲ་ཕྱིན་ཡོད་ན་འདི་གི་ནང་མི་ལ་ར་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚོར་བ་ག་འདྲས་བྱུང་ཡོད་ན་རེད་བ། འདི་ང་ཚོའི་གི་ཨ་ནི་ཕན་མང་ང་ཐོགས་ཡོད་ན། གནོད་མང་ང་སྐྱེལ་ཡོད་ན་རེད་བ། ད་འདི་གའི་ཚང་མ་ཅིག་དགོངས་པ་བཞེས་ཏེ་གལ་ཆེན་པོ་འདུག་བསམ་གྱི་འདུག་ད་འདི་ངས་ཅིག་ང་རང་བུད་མེད་ཅིག་ཡིན་པའི་ཆ་ནས་རེད་བ། ངས་འདི་ཅིག་ཡང་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་ང་ཚོའི་གནས་ཚུལ་མང་པོ་ཅིག་དངོས་གནས་ཚང་མས་མཁྱེན་ཡས་དང་ཚང་མས་ཤེས་ཡས་དེ་གནད་འགག་ཡིན་གྱི་རེད། ཡིན་ན་ཡང་གནས་ཚུལ་ཡང་ཅིག་ག་དུས་ཡིན་ནའི་ང་ཚོ་དེ་འདྲའི་ཐོག་ལ་ཅིག་ག་རེ་མཚམས་མཚམས་དབྱེ་གསེང་ཅིག་གནང་བའི་ཐོག་ནས་དེ་འདྲ་གནང་པ་ཡིན་ན་ར། གལ་སྲིད་ང་ཚོས་འདི་བྱས་པ་ཡིན་ན་ར་ཨ་ནི་ག་རེ་ཡོང་གི་རེད་ར། ཚང་མའི་ཐོག་ནས་ཅིག་གཟིགས་ཐུབ་ཡས་ཀྱི་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་དགོངས་པ་བཞེས་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ནས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་རྩིས་འགོ་དང་འབྲེལ་བའི་གལ་ཞུ་ཡས་མེད། ད་ལྟའི་ལངས་དགོས་ཡས་དེ་དེའི་གོང་ལ་ཡ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་བཀའ་གནང་བཞག་པ་དེ་གས་དེ་ལ་རྒྱབ་སྐྱོར་གྱི་ཚུལ་དུ་ཞུ་ཡས་ཁག་ཅིག་དེ་གས་དེ་ལ་ལན་དགོས་ཀྱི་མེད། འདི་ནས་འབོད་སྐུལ་གསལ་འདེབས་རེ་ཟུང་ཅིག་འདི་ནས་དྲི་བ་ཁག་ཅིག་བྱེད་བྱས། ཐོག་མར་དེ་ལ་ཡ་ཁ་སང་བོད་མིའི་ སློབ་གྲྭ་ཁག་གི་ནང་ལ་སྐད་བསྲེ་ལྷད་ཀྱི་ཐོག་ལ་ཡ་བཀའ་མོལ་མང་པོ་བྱུང་སོང་། དེའི་ཐོག་ལ་ཡ་ཐོག་མར་ང་རང་ཚོའི་གི་སློབ་གྲྭ་ཁེར་རྐྱང་བཙུགས་དགོས་ཡས་ཀྱི་དགོས་པ་དམིགས་ཡུལ་ད་ང་རང་ཚང་མའི་གི་དགོངས་པ་མངའ་གསལ་རེད། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་གལ་སྲིད་ང་ཚོའི་ཐོག་མའི་དམིགས་ཡུལ་དེ་ལ་ཡ་དོ་ཕོག་ཐེབས་ཀྱི་ཡོད་པ་ཡིན་ན། ཨ་ནི་དེའི་དོ་ཕོག་ལ་དཔག་པའི་གི་ང་ཚོའི་གི་བྱ་ལམ་བྱེད་བདེ་ཐབས་མཁས་ཐུགས་རྗེ་ཅིག་གཟིགས་དགོས་ཡས་དེ་ཨ་ནི་ཕྱིས་མ་དྲགས་པ་ཅིག་ངེས་པར་དུ་དགོས་ཀྱི་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ད་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་སྐད་ར་མ་ལུག་ཡ་མཚན་གསར་པ་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ང་རང་ཚོའི་སྤྱི་ཚོགས་ཀྱི་ཨ་ནི་སློབ་གྲྭའི་གི་ད་སྤྱི་ཚོགས་རང་གི་སྐད་ཡིག་བསྲེ་ལྷད་ཀྱི་བརྒྱུད་རིམ་ལ་གཟིགས་ཀྱི་ཡིན་ནའི་རེད། སློབ་གྲྭ་ཁག་གི་སྐད་ཡིག་བསྲེ་ལྷད་ལ་གཟིགས་ཀྱི་ཡིན་ནའི་རེད། ང་ཚོའི་གི་ཁ་ནང་ལོགས་ལ་ཡ་ཆུ་ཊི་དང་ཨ་ནི་པུ་ར་ཟེར་ཡས་དེ་གཡུག་ཡས་ལ་ཡ་ང་ཚོས་ད་ལོ་ག་ཚོད་འགོར་ཡོད་རེད་པས་ང་ཚོ། རེད་པ། དེ་འགོར་བྱས་བྱས་ད་ང་ཚོའི་གི་ཅིག་བོད་སྐད་ཐོག་ལ་ཡ་ཕེབས་ཡས་ཀྱི་ལམ་སྲོལ་དེ་ལ་ཕེབས་ནས་ཚང་མ་ལོ་སྤྲོ་སྣང་ཅིག་ཕེབས་པའི་སྐབས་དེ་ལ་ད་དེའི་སྐད་ཡིག་དེ་ལ་ཡ་ད་ཡང་ཕ་གིའི་མ་ཡིན་པ་ཚུར་ཕྱོགས་མ་ཡིན་པ་ད་ངས་དེ་ཞུ་གི་མེད། ང་དེ་ལ་སྐད་ཁོ་རང་མར་བང་བྲིས་བྱས་ཡོད། དེ་སྐད་དེ་ཞུས་བསྡད་པ་ཡིན་ན་སྐད་དེ་སྐད་ཁྱབ་བསྒྲགས་བྱེད་མཁན་བཟོ་འདྲ་ཆགས་ཀྱི་འདུག་ག་དེ་ཡིན་དུས་དེ་སྐད་ལ་དོ་ཕོག་ཐེབས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོའི་རྩ་བ་ལ་ཡ་ཨ་ནི་ཅིག་དོ་ཕོག་ཐེབས་པའི་ཐོག་ནས་ཡལ་ག་ཟིན་ཞུས་པ་ཡིན་ན་དེ་ཏག་ཏག་ཅིག་རྩ་བ་ནས་བསྡད་ཀྱི་ཡོད་མ་རེད་བསམ་པའི་ཐོག་ནས་གནས་ཚུལ་དེ་དང་འབྲེལ་བའི་གི་ལྷན་ཁང་ལ་བཅར་ནས་གི་གོང་ལ་ཡ་ཞུ་རྒྱུ་བྱུང་། སྐད་དེ་འདྲ་དེ་འདྲ་ཡང་འདྲ་རྒྱག་གི་འདུག་ད་ཅེས་བྱས། དེ་ཡིན་དུས་དེ་སྐད་དེ་ངེས་པར་དུ་གོང་ལ་ཞུས་པ་དེ་སྐད་ལ་ཡ་རྒྱབ་སྐྱོར་དང་སྦྲགས་ནས་ངེས་པར་དུ་ཐབས་མཁས་ཅིག་གནང་ཆོག་ཅིག་དགོས་ཀྱི་འདུག་ཞེས་བྱས་ཞུ་བའི་ཆེད་ཀྱི་ཡིན། གཉིས་པ་དེ་ནས་ད་ལྟ་གཟའ་མཇུག་སློབ་གྲྭ་ཁག་གི་ནང་ལ་ཡ་ད་ཅིག་བོད་ཡིག་ཤེས་མཁན་ཚོ་རེད་ཀྱི་འོས་སྦྱོང་ཡོད་དང་མེད་སྣ་ཚོགས་ཅིག་གི་ཐོག་ནས་ཨ་ནི་སོ་སོའི་མི་རིགས་ཀྱི་སྐད་ཡིག་དང་ཡི་གེ་དེ་སྐད་དེ་གཙིགས་ཆེར་ཟིན་བྱས་ད་འདུག་བྱས་བྱས་བསླབ་ཞུ་གི་ཡོད་རེད། ཁོ་རང་ཚོ་ཚང་མ་ལོ་ལ་ཡ་བརྒྱུད་ལམ་དེ་ནས་ཐུགས་རྗེ་གནང་ཞུས་པ་དང་སྦྲགས་ནས། ད་དེའི་གོང་ལས་ཀའི་བཀུར་འོས་སྤྱི་འཐུས་ཁག་ཅིག་གསུངས་སོང་། དགེ་རྒན་ཟེར་མཁན་དེ་ཡིན་གཅིག་མིན་གཅིག་མཁས་པ་ཅིག་དགོས་ཀྱི་ཡོད་མ་རེད་གསུངས་སོང་། དེ་དངོས་འབྲེལ་རང་རེད། སྤུ་གུའི་ཁམས་དང་མོས་པ། སྤུ་གུ་ལ་ཡ་ཨ་ནི་ཤེས་ཡོན་ལ་སྤྲོ་སྣང་སླེབས་པ་བྱེད་པ་ལ་ཡ་ཨ་ནི་དེའི་གི་སྤྲོ་སྣང་དེ་སྤེལ་ཐུབ་མཁན་གྱི་མི་ཅིག་དགོས་ཀྱི་ཡོད་དུས་ཙ་ནས་དེ་ཨ་ནི་སླེབས་པ་བྱེད་པ་ལ་ཡ་འོས་སྦྱོང་དེ་ལྷག་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོས་སྦྱོང་དེའི་ནང་ལོགས་ལ་ཡ་ལྷག་པར་དུ་ཕྲུ་གུའི་སེམས་ཁམས་དེ་ཨ་ནི་སློབ་ཚན་དེ་ཤེས་པའི་ཐོག་ནས་ཨ་ནི་སྤུ་གུའི་གི་དེ་སྤྲོ་སྣང་སྤེལ་ཡས་ཐོག་ལ་ཡ་ལས་ཀ་བྱེད་དགོས་ཡས་དེ་གལ་ཆེན་པོ་ཡིན་དུས་ཙ་ནས་ད་ལྟ་གཟའ་མཇུག་སློབ་གྲྭ་ཁག་ནང་ལོགས་ལ་ཡ་བསླབ་བཞིན་པའི་གི་དགེ་རྒན་ཚོས་གི་གང་དྲག་ཅི་དྲག་བསླབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་གི་ད་དུང་དེའི་སྒང་ལ་དབྱངས་ཅན་སྒང་ལ་ཡར་སྒྲོན། ཁོ་རང་ཚོ་ལ་ཡ་ད་དུས་ཡུན་རིང་པོའི་གི་འོས་སྦྱོང་ཡོང་གི་མ་རེད་དེ། ཡིན་པ་ཡིན་ནའི་དུས་ཐུང་གི་འོས་སྦྱོང་དེ་འདྲས་ཨ་ནི་ཅིག་སྐབས་དང་དུས་ལ་གནང་ཐུབ་པ་ཡིན་ན་ཏན་ཏན་དགེ་མཚན་འདུག་ད་ད་ལྟ་དེའི་གོང་ལ་ཡ་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་གནང་སོང་། ཨོ་སི་ཀྲེ་ལི་ཡ་འདྲ་བོ་ཆ་བཞག་པ་ཡིན་ན་བོད་ཀྱི་སྐད་ཡིག་ད་ག་རང་ཨ་ནི་སྣ་འཛོམས་སྤྱི་ཚོགས་ཀྱི་སྐད་ཡིག་ནང་ལ་ཡ་ཚུད་པའི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་དེའི་གི་ནང་ལོགས་ལ་ཡ་ད་ཅིག་ཕྲུ་གུ་ཚོའི་སློབ་ཚན་རང་གི་གདམ་གའི་ནང་ནས་ཅིག་སྤུ་གུ་ཚོ་སྦྱང་ཡས་ཡོད་པའི་གི་གནས་བབ་ཅིག་འདུག་ཅེས་ཆགས་བསྡད་ཡོད་པ་འདི་དངོས་གནས་སྐུ་ལས་སྐྱོན་མཁན་ཡོངས་རྫོགས་ལ་ཡ་བསྔགས་བརྗོད་ཡོད་པའི་གཞི་རེད། དེ་དེ་བཞིན་གྱི་ད་བོད་པ་འཛམ་བུ་གླིང་གི་ད་ས་ཁྱོན་མང་ཆེ་ནང་ལ་ཁ་འཐོར་ག་པར་བསྡད་པ་ཡོད་པ་ཡིན་ནའི་འདི་གའི་དུས་ཚོད་ཐོག་ནས་ཡིན་པ་ཡིན་ནའི་གི་དེ་འདྲའི་གི་ཨ་ནི་ཅིག་གནས་བབ་ཅིག་ཡོང་ཡས་ཐོག་ལ་ཡ་ཏན་ཏན་ཤུགས་རྒྱབ་ཀྱི་ཡོད་རེད་བསམ་གྱི་ཡོད། དེ་དེ་བཞིན་གྱི་ང་རང་ཚོའི་མཛད་གཙོ་རྣམ་པ་ད་ག་པར་ལ་ཕེབས་ཀྱི་ཡོད་པ་ཡིན་ནའི་གི་དུས་ཚོད་ཐོག་ལ་ཡ་ཨ་ནི་ཅིག་ད་ག་རེ་གནང་དགོས་ཀྱི་ཡོད་ན་ག་འདྲས་བྱས་བྱས་རམ་འདེགས་གནང་དགོས་ཀྱི་ཡོད་པ་དེ་ངེས་པར་དུ་གནང་དགོས་ཀྱི་འདུག་དེ་གནང་པ་ཡིན་ན་ཨ་ནི་གཟའ་མཇུག་གི་གཟའ་སྤེན་པ་ཉི་མ་གཅིག་པོ་མ་ཡིན་པའི་གི་ཨ་ནི་ཕྲུ་གུ་ཚོའི་གི་གདམ་གའི་ཐོག་ནས་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་སྦྱང་ཡས་ཐོག་ལ་ཡ་ཨ་ནི་ཁྱད་པར་ཞིག་འགྲོ་ས་རེད་ཞེས་བྱས་ཞུ་ཡས་ཡིན། དེ་ནས་དེའི་གོང་ལ་ཡ་ད་སྤྱི་ཚོགས་རང་ཤེས་ཡོན་ལྡན་པ་བཟོ་ཡས་ལ་ཡ་ཨ་ནི་ཅིག་དེབ་ཀློག་ཡས་དེ་གལ་ཆེན་པོ་ཡིན་པ་ད་བཀའ་རབ་དང་རིམ་པ་མང་པོ་ཅིག་གིས་འདུག་སེ་གནང་གི་ཡོད་རེད། དེ་ཡིན་དུས་ཙ་ནས་ང་ས་ཁུལ་ལ་འགྲོ་སའི་གི་མེའོ་དེ་ཚོ་ལ་ཆ་བཞག་པ་ཡིན་ན་ས་ཁུལ་ཁོ་རང་རང་གི་ནང་ལ་སྨྱོ་རྫས་ངན་གོམས་ཀྱི་ཐོག་ནས་ཅིག་སྤུ་གུ་འཕྲོ་བརླག་འགྲོ་ཡས་ཀྱི་ཉེན་ཁ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕ་གིར་ཡོད་པའི་གི་ཨ་ནི་མི་སྣ་རྒན་གྲས་ཚོའི་ཐོག་ནས་ད་སྤུ་གུ་ཚོ་སྣང་བ་གཡེང་སའི་གི་ གཞི་རྒྱུན་ནས་མེད་དུས་ཙ་ནས་རང་བཞིན་གྱིས་ཁོ་རང་ལུང་པའི་ནང་ལ་ཡ་ལས་སླ་པོ་ཞེ་པོ་ཅིག་རག་ཡས་ཡོད་པའི་ཆ་ནས་འདི་འདྲའི་གི་ངན་གོམས་ཐེབས་ཡས་ཀྱི་ད་ཉེན་ཁ་ཅིག་དང་དཀའ་ངལ་ཅིག་འདུག་དེ་ཡིན་དུས་ཨ་ནི་སློབ་གྲྭ་ཁག་གཅིག་པོའི་ནང་ལོགས་ལ་ཡ་དཔེ་མཛོད་མ་ཡིན་པའི་གི་སྤྱི་ཚོགས་ཀྱི་ཨ་ནི་ཅིག་དཔེ་མཛོད་ཅིག་དགོས་ཀྱི་འདུག་ཞེས་བྱས་འདུག་ཞེས་ཞུས་པ་རེད། དེ་ལ་ཡ་ད་ལྷན་ཁང་ཁག་ལ་ཞུ་དུས་ཙ་ནས་ད་ལྟའི་ཆ་ལ་ལས་འཆར་མེད་ཞེས་གསུངས་པ་རེད། ཏན་ཏན་རེད། དངུལ་རྩིས་སོ་སོ་སོའི་ནང་ལ་ཡ་ལས་འཆར་ཞིག་བསྣམས་ཕེབས་དུས་ཙ་ནས་ཨ་ནི་དེའི་སྐབས་ལ་ཡ་མེད་པ་རེད། ད་དེ་རིང་དངུལ་རྩིས་དེའི་ནང་ལོགས་ལ་ཡ་ད་ཕལ་ཆེར་ཤེས་རིག་ནང་ལ་ཡོད་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་དེ་ད་ཡང་ནང་སྲིད་དང་ཤེས་རིག་གཉིས་ཀྱི་དབྱེ་མཚམས་དེ་གི་ཐོག་ནས་ཕལ་ཆེར་ཡང་ཕར་ལ་འགྲོ་གི་མེད་འགྲོ་བསམ་པའི་སྣང་བ་ཤར་གྱི་འདུག་ད་ངས་འབོད་སྐུལ་ག་རེ་ཞུ་ཡས་ཡིན་ཞུས་པས་ན། དེ་འདྲའི་གི་སློབ་གྲྭའི་ནང་ལོགས་ལ་ཡ། སློབ་གྲྭ་གཅིག་པོ་མ་ཡིན་པའི་འཛིན་ཁང་ནང་ལ་ཨ་ནི་དཔེ་མཛོད་ཀྱི་མཐུན་རྐྱེན་ཅིག་སྦྱར་གྱི་ཡོད་པ་ཡིན་ན། ཨ་ནི་ད་མཛད་གཙོ་རྣམ་པ་མང་པོ་ཞེ་པོ་ཅིག་ང་རང་ཚོ་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་རེད། ཕྱི་རྒྱལ་སློབ་གྲྭ་ཁག་ནང་ལོགས་ལ་ཡ་སློབ་དེབ་ཁག་ཅིག་བསྐྱར་ཞིབ་གནང་ཡོང་དུས་ཙ་ན་སློབ་དེབ་རྙིང་པ་དེ་གང་ཚང་ཕར་དོར་བྱས་བྱས་ཨ་ནི་ཕར་གཡུག་དགོས་ཡས་ཀྱི་གནས་བབ་མང་པོ་ཡོད་རེད། དེ་གས་དེ་དེ་ཚོའི་ཐོག་ནས་བཀའ་མོལ་གནང་བྱས་བྱས་ནས་ཨ་ནི་སྤྱི་ཚོགས་ལ་ཡ་ད་ཅིག་བཏང་པའི་སྐབས་དེ་ལ་ཡ་གནམ་ཐོག་ནས་མ་ཡིན་པའི་ཁེ་པོའི་གི་བཏང་ལམ་དེ་འདྲའི་ཐོག་ནས་སྤྱི་ཚོགས་ལ་ཕན་ཐོགས་ཡས་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན་ཨ་ནི་དེ་མཐའ་འཁོབ་ཀྱི་ས་ཁུལ་དེ་འདྲའི་འདྲ་པོ་དེ་ཚོ་ལ་ཡ་ཨ་ནི་ཏན་ཏན་ཐུགས་ཕན་གསོས་པ་ཡོང་ས་རེད་ཞེས་བྱས་འདི་འབོད་སྐུལ་བྱེད་ཡིན། དེ་དང་འབྲེལ་བའི་ཐོག་ནས་ད་འདི་རེད། གཞི་རིམ་སློབ་མའི་ཀློག་རྩལ་གྱི་ཐོག་ལ་ཡ་ཤེས་རིག་གི་ཐོག་ནས་ཧ་ཅང་ཕྱག་དེབ་མང་པོ་བསྐྲུན། དེའི་ཐོག་ལ་ཡ་ད་ཀློག་རྩལ་ཐོག་ནས་ཅིག་ཡར་རྒྱས་ཀྱི་རྣམ་པ་མང་པོ་འདུག་ཞེས་བྱས་སྤྱི་ཚོགས་ནང་ལ་ཡ་ཅིག་དགའ་པོའི་ཐོག་ནས་ད་འདི་འདྲ་ཅིག་བཀའ་མོལ་གོ་གི་ཡོད་རེད། ཡིན་པ་ཡིན་ནའི་དེ་རིང་ངས་ཞུ་ཡས་དེ། ཀྲུ་ཀྲིང་དང་མེའོ་ཏེ་ཛུ་དེ་ཚོའི་ནང་ལ་ཡ་ད་སློབ་ཕྲུག་ཅིག་བུ་བཅོལ་ཁང་གི་སློབ་ཕྲུག་དེ་གས་ལ་ཡ་དཔེ་ལྷག་པར་དུ་ཀྲུ་ཀྲིང་ནང་ལ་ཡ་ཨ་ནི་བོད་སོ་སོའི་གི་ཕ་སྐད་པད་མ་བཀོད་པའི་སྐད་དེ་རྒྱུན་དུ་སྐྱོན་གྱི་ཡོད་རེད། ང་རང་ཚོའི་ཡིག་སྐད་དེ་ད་ད་ལྟའི་གནས་སྐབས་ལ་ཡ་སྦྱང་བའི་གི་གནས་སྐབས་ཅིག་ཆགས་བསྡད་ཡོད་དུས་ཙ་ནས་དེ་ཚོ་ལ་ཡ་ཨ་ནི་ང་རང་ཚོའི་ཡིག་སྐད་དེ་ཤེས་ཡས་ལ་ཡ། དེ་ཙམ་མ་ཡིན་པའི་གི་ད་བྱང་ཤར་ཁུལ་རེད། ཀ་ཐོག་སྒང་གསུམ་རེད། དེ་བ་ལས་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བྱིས་པའི་གླུ་གཞས་ཕྱོགས་སྒྲིག་འདི་ངེས་པར་དུ་དགོས་ཀྱི་འདུག་ཞེས་བྱས་ཞུ་ཡས་ཡིན། རྩ་བའི་གི་ད་བརྙན་འགུལ་ག་རེ་ཟ། མཉེན་ཆས་འགུལ་སྐྱོད་ཀྱི་ཐོག་ནས་ད་ཀར་ཊུན་དེ་འདྲས་ཀྱི་ཐོག་ནས་ཡག་པོ་ཞེ་པོ་ཞིག་འདུག་གསུང་གི་ཡོད་རེད། དེ་གས་དེ་དངོས་གནས་འགྲོ་སོང་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་གི་ཉན་ཡས་ཡོད་པའི་གི་བྱིས་པའི་གླུ་གཞས་དེ་འདྲས་དེ་ཕྱོགས་སྒྲིག་གནང་བྱས་བྱས་ཨ་ནི་གཞས་ཀྱི་ལམ་ནས་སྐད་ཡིག་སྦྱང་ཡས་ཡོད་པ་ཅིག་ངེས་པར་དུ་བཟོ་དགོས་ཀྱི་འདུག་དེ་དེ་དེ་བ་ལ་ཡ་ཁག་ཅིག་ལ་ཡ་ཐུག་པོ་འདུག་གསུང་དུས་སོ་སོའི་དེ་བ་ལ་ཡ་རྩད་གཅོད་རེ་བྱས་པ་ཡིན། དེ་འདྲས་ཅིག་ཕྱོགས་སྒྲིག་བྱས་པ་དེ་འདྲས་མཇལ་ཡས་ཁག་པོ་ཞེ་དྲག་རེད་ཤག་དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་བྱིས་པའི་གླུ་གཞས་ཀྱི་ཐོག་ལ་ཨ་ནི་ཕྱོགས་སྒྲིག་གནང་བྱས་ཨ་ནི་མཐའ་འཁོབ་དེ་བ་ལ་ཡ་མཐུན་རྐྱེན་སྦྱར་གནང་པ་ཡིན་ན་ཨ་ནི་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཞེས་བྱས་ཞུ་ཡས་ཡིན། དེ་དང་འབྲེལ་བྱས་ཁ་སང་ད་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་མཚམས་མཚམས་ལ་ཡ་ཅིག་གནས་ཚུལ་གང་ཅིག་གི་ཐོག་ལ་ཡ་ད་མཁས་པ་དང་དེ་འདྲ་བཙལ་དགོས་ན་རྙེད་ཁག་པོ་འདུག་ཞེས་བྱས་དེ་འདྲ་ཅིག་བཀའ་ཕེབས་སོང་། དེ་ཕེབས་པ་དང་སྦྲགས་ནས་ངའི་སེམས་ནང་ག་རེ་ཆགས་སོང་ན་ད་ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཡ་ཐུགས་འགན་བཞེས་པ་ནས་བཟུང་བྱས་ཁྱད་ལས་མི་སྣ་གསོ་སྐྱོང་གི་ཐོག་ལ་ཡ་ཞེ་དྲག་ཐུགས་ཁུར་བཞེས་ཡོད་རེད། ད་ལྟའི་ཆ་ལ་ཡ་ང་ཚོའི་གི་ཤེས་རིག་ལས་ཁུངས་ནང་ལ་ཡ་མཁས་པའི་མི་སྣ་གསོ་སྐྱོང་གི་གྲངས་ཐོ་བསྡུ་རུབ་དེ་འདྲ་ཡོད་ན་མེད་ན་ཞེས་བྱས་ངས་དྲི་བ་དེ་ཡིན། གྲངས་ཐོ་བསྡུ་རུབ་གནང་བྱས་དེ་འདྲ་ཡོད་པ་ཡིན་ན་འདིའི་གི་གྲངས་ཚད་དེ་ག་ཚོད་རེད་པས། འདི་གའི་མཉམ་དུ་ལ་ཡ་ད་རྒྱུན་དུ་ནས་ཤེས་རིག་དང་འབྲེལ་བ་ཡོང་ཡས་ཀྱི་ཆེད་དུ་ཨ་ནི་ཅིག་ཐབས་ལམ་ག་རེ་བེད་སྤྱོད་གནང་གི་ཡོད་རེད་པས་ཏེ། འདི་གང་ཡིན་ཟེར་ན་ང་རང་ཚོའི་གི་མིའི་ནུས་པ་དེ་ཡར་གོང་མཐོར་སྤེལ་ཡས་ལ་ཡ་ཨ་ནི་ཅིག་ད་སློབ་ཡོན་གྱི་ཐོག་ནས་མཐུན་འགྱུར་མང་པོ་བྱ་དགོས་རེད། དེ་གའི་མཐུན་རྐྱེན་སྦྱར་ཚར་བ་དེ་གས་མཉམ་དུ་ལ་ཡ་ང་རང་ཚོ་དགོས་མཁོ་དང་བསྟུན་པའི་གི་མི་སྣ་དགོས་པའི་སྐབས་དེ་ལ་ཡ་འདི་གས་ལ་འབྲེལ་བ་བྱེད་ཆོག་ཆོག་བྱེད་ཡས་དེ་གནད་འགག་ཅིག་མེད་འགྲོ་བསམ་པ་ཅིག་འདུག་སེ་དྲན་གྱི་ཡོད། ད་དྲི་བ་ཞུ་ཡས་དེ་ལ་ཡ་རྩ་བའི་གི་ད་ལས་དོན་ཡོངས་རྫོགས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཤེས་རིག་གི་སློབ་ཡོན་ཚན་པ་ཡིན་ནའི་རེད། ད་ག་རེ་ཡིན་པ་ཡིན་ནའི་གི་ངས་གི་ཤེས་འདོད་པ་དེ་ལ་ཡ་ཤེས་ཡོན་ལྷན་ཚོགས་ཀྱི་ཐོག་ནས་ཤེས་རིག་ལས་ཁུངས་ཀྱི་ནང་ནས་ད་ཤེས་ཡོན་དང་འབྲེལ་བའི་དེ་ཤེས་ཡོན་ལྷན་ཚོགས་དང་འབྲེལ་བ་ཆགས་ཀྱི་ཡོད་ཀྱི་རེད། དེ་ཡིན་དུས་ཤེས་ཡོན་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་ད་རིང་གི་དངུལ་རྩིས་དེའི་ནང་ལ་ཡ་ལས་འཆར་གལ་ཆེ་བ་ སྣ་མང་བྱུང་རྒྱུ་རེད། དེའི་ནང་ནས་ལས་འཆར་གལ་ཆེ་བ་གང་དང་གང་སྤེལ་ཡས་ཀྱི་ཨ་ནི་འཆར་གཞི་ཡོད་རེད་པས་ཞེས་བྱས་དེ་ངས་དྲི་བ་ཅིག་ཞུ་འདོད་བྱུང་། དེ་ནས་ང་ཚོའི་སློབ་ཡོན་ད་མང་པོ་ཞུ་གནང་ཞུ་གི་ཡོད་རེད། སློབ་ཡོན་དེ་གའི་ནང་ལོགས་ལ་ཡ་ཁ་སང་དཔལ་འབྱོར་བཀའ་བློན་མཆོག་གིས་བཀའ་ལན་ཅིག་གི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཧིན་དི་གི་ད་གནས་ཚང་རྒྱལ་ཁབ་ཀྱི་གསུང་སྒྱུར་གནང་པའི་སྐབས་ཅིག་ལ་ཡ་རྒྱ་གར་ལ་བརྟེན་དགོས་ཀྱི་ཡོད་རེད་ཅེས་བྱས། ད་ང་རང་ཚོ་ནང་ནས་མི་ཐོན་དགོས་ཀྱི་འདུག་ཅེས་བྱས་བཀའ་ཕེབས་པ་རེད། དེ་ཡིན་དུས་ང་ཚོའི་སློབ་ཡོན་གྱི་ནང་ལ་ཡ་རྒྱལ་སྤྱིའི་སྐད་ཡིག་གི་ཐོག་ལ་ཡ་ཨ་ནི་ཅིག་སློབ་ཡོན་སྦྱོང་བརྡར་ཕུལ་བ་དེ་འདྲ་ཡོད་རེད་ཡོད་མ་རེད་པས། གང་ཡིན་ཟེར་ན་དེང་སང་ཉེ་བའི་རབ་འབྱམས་དང་གཙུག་ལག་རབ་འབྱམས་ཐོན་པ་ལས་སྐད་ཡིག་སྣ་མང་སྦྱངས་པ་ཡིན་ན་དེ་ལ་ཡ་ཨ་ནི་ཅིག་ལས་ཀའི་གོ་སྐབས་ཆེ་བ་ཨ་ནི་ཅིག་ལྟོ་གོས་ཀྱི་ཨ་ནི་ཅིག་གནས་སྟངས་བཟང་ང་ཡོད་དུས་ཙ་ནས་དེའི་ཐོག་ལ་ཡ་ཨ་ནི་ལས་འཆར་ག་རེ་ཡོད་རེད་པས་ཞུ་ཡས་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་གི་རྩིས་འགོ་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་དང་ནི་བསམ་ཚུལ་ཅིག་ཞུ་ཡ་ཡོད། དྲི་བ་དང་པོ་དེ་ལ། ད་ལྟ་བོད་སློབ་འཛིན་ཚོགས་ད་ལོ་ཁ་ཤས་ལ་ང་ཚོ་དེའི་སྒང་ལ་གྲོས་ཚོགས་ནང་ལ་སྐད་ཆ་མང་པོ་ཅིག་ཡོང་བསྡད་ཡོད་རེད། ཁ་སང་དེའི་སྒང་ལ་དྲི་བ་ཅིག་བཏང་སོང་སྟེ། དེ་འདྲའི་གསལ་བོ་ཅིག་ཆགས་མ་སོང་། ད་ད་ལྟའི་ཆ་ལ་བོད་སློབ་འཛིན་ཚོགས་ཀྱི་ནང་ལོགས་ནས་ག་ཚོད་ཅིག་སློབ་གྲྭ་ག་ཚོད་ཅིག་ལྷག་བསྡད་ཡོད་རེད། ཚུར་ལེན་མ་ཐུབ་པ། ཨ་ནི་དེ་ད་ལོ་ཁ་ཤས་མ་འོངས་པ་གི་ལོ་གཉིས་དང་གསུམ་གི་ནང་ལོགས་ལ་ཚུར་ལེན་ཐུབ་ཡག་གི་རྩིས་ལེན་ཐུབ་ཡག་གི་གདེང་ཚོད་དང་རེ་བ་འདྲ་བོ་ཅིག་ཡོད་རེད་ཡོད་མ་རེད། མེད་པ་ཡིན་ན་རྒྱུ་རྐྱེན་ག་རེ་ལ་གཙོ་བོ་འདྲ་བོ། ད་སྤྱིར་བཏང་ད་དཀའ་ངལ་མང་པོ་ཡོད་རྒྱུ་རེད། ད་རྒྱུ་རྐྱེན་གཙོ་བོ་ག་རེ་ལ་ཐུག་བསྡད་ཡོད་ཅིག་དེ་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ། ངས་སྔོན་མ་ཤེས་རིག་བཀའ་བློན་སྔོན་མ་ལ་དྲི་བ་བཏང་རྒྱུ་བྱུང་། སྐབས་དེ་ལ་ཤེས་རིག་བཀའ་བློན་ངོས་ནས་ད་མ་འོངས་པ་ན་བོད་མི་སྤྱིར་བཏང་གི་བོད་པའི་སློབ་གྲྭ་དེ་ཚོ་ཚང་མ་ལོ་ལ་གཤག་བཅོས་ཆེན་པོ་ཅིག་བཏང་དགོས་ཡ་གི་དུས་ཚོད་ལ་སླེབས་ཤག་ལབ་ནས་དེ་གསུངས་སོང་། ད་ད་ལྟ་ཡང་བསྐྱར་དྲི་བ་ཞུ་ཡ་ལ། སྤྱིར་བཏང་ང་ཚོའི་སློབ་གྲྭ་ཁག་མང་པོ་ཅིག་ན་ཕྲུ་གུ་ཉུང་རུ་འགྲོ་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། གཞིས་ཆགས་ཁག་དེ་ཚོ་ཨ་ནི་སློབ་གྲྭ་ཁ་ཤས་ཟླ་སྒྲིལ་བཏང་ཡ་དང་སློབ་གྲྭ་སྒོ་རྒྱག་ཡ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ཡིན་ན་ད་2010ལོ་ནས་ད་ལྟ་བར་དུ་2019བར་དུ་སློབ་གྲྭ་ག་ཚོད་ཅིག་སྒོ་བརྒྱབ་ཡོད་ན། ཨ་ནི་ཅིག་ཟླ་སྒྲིལ་བཏང་ཡོད་ན། སློབ་གྲྭ་ཉུང་རུ་བཏང་ཡོད་ན། ཨ་ནི་དེའི་སྒང་ལ་མ་འོངས་པ་ན་ཅིག་ལས་གཞི་ཅིག་ཤུགས་ཆེ་ཟིག་བཏང་ཡ། ད་བོད་ཁྱིམ་གཉིས་དང་ཤེས་རིག་གི་འོག་ན་ཡོད་པའི་སློབ་གྲྭ་དེ་ཚོ་ཚང་མ་ལོ་ལ། ད་སློབ་གྲྭ་ཁ་ཤས་མིང་ཙམ་ཆགས་བསྡད་ཡོད་རེད། ནང་ན་བོད་པའི་ཕྲུ་གུ་མེད་ཡ་བ་ཅིག་ཨ་ནི་གཞིས་ཆགས་སྟོང་བ་ཆགས། དེ་འདྲའི་གི་གནས་སྟངས་ཕྱོགས་ནས་འགྲོ་གི་ཡོད་རེད། ཨ་ནི་དེ་འདྲའི་གི་འཆར་གཞི་ཡོད་དང་མེད། ཨ་ནི་2010ནས་ད་ལྟ་བར་དུ་2019བར་དུ་སློབ་གྲྭ་ག་ཚོད་ཅིག་སྒོ་རྒྱག་ཡ་དང་ཟླ་སྒྲིལ་བྱུང་ཡོད་རེད་ཅེས་དེ་དྲི་བ་གཉིས་པ་ཞུ་ཡ་ཡིན། དྲི་བ་གསུམ་པ་དེ་ལ། ཕྱི་རྒྱལ་གྱི་གཟའ་མཇུག་སློབ་གྲྭ་ཁག་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཕྱི་རྒྱལ་ཁག་ལ་ད་ལྟའི་ཆ་ལ་ཅིག་མི་འབོར་གྱི་ཆ་ནས་ཡིན་ན་མང་འགྲོ་གི་ཡོད་རེད། ཨ་ནི་ཅིག་བོད་ཀྱི་སྐད་ཡིག་རིག་གཞུང་གི་སྒང་ལ་ཡིན་ན་ས་གནས་ཁོ་རང་ཚོ་ཅིག་དབྱིངས་འདྲ་བོ་དེའི་སྒང་ལ་ཅིག་ཆེན་པོ་ཅིག་འཕར་ནས། ད་དེའི་སྒང་ལ་ལས་འགུལ་ཆེན་པོ་ཅིག་འགྲོ་བཞིན་པའི་གནས་སྐབས་ཅིག་ཆགས་བསྡད་ཡོད་རེད། ན་ནིང་ཤེས་རིག་བཀའ་བློན་ཨ་རི་དུ་བ་འགྲོ་ནས་ཨ་ནི་ཅིག་མཛད་སྒོ་ཚོགས་ཡ་དང་། ཨ་ནི་ཅིག་ངས་ཤེས་ཚོད་བྱས་ན་ཅིག་དགེ་ལགས་ཁ་ཤས་ལ་ད་ཕྱག་འཁྱེར་དང་གཟེངས་རྟགས། ཕྱག་འཁྱེར་དེ་འདྲ་སྤྲད་ཡག་གི་དེ་འདྲ་ཅིག་མཐོང་སོང་། ཨ་ནི་དེ་ཞེ་དྲག་གལ་ཆེན་པོ་རེད། ད་ཡོ་རོབ་དང་ཨོ་སི་ཁྲུ་ལི་ཡ་དང་དེ་ཚོ་ཡོངས་རྫོགས་ལོ་ལ་ཨ་ནི་དེ་འདྲ་གི་ལས་གཞི་སྤེལ་ཡ། དཔེ་བཞག་ན་ཕྱག་འཁྱེར་སྤྲད་ཡ། དགེ་ལགས་དེ་ཚོ་ལ་ངོས་འཛིན་གི་ཕྱག་འཁྱེར་ལབ་ན་རེད། ད་གཟེངས་རྟགས། ས་གནས་ཁ་ཤས། ཡོ་རོབ་ཀྱི་ས་གནས་ཁ་ཤས་དུ་བ་ཡིན་པ་ཡིན་ན། དང་བླངས་གི་ལོ་10་15ལ་དགེ་རྒན་བྱས་ནས་དེ་འདྲས་འདུག་གཟའ་མཇུག་གི་དགེ་ལགས་བྱས་ནས། དེ་ཚོ་ཧ་ལས་པ་གི་གལ་ཆེན་པོ། ད་ཕྱི་རྒྱལ་གི་ཚང་མ་ལོག་མཁྱེན་གི་རེད། ཕྱི་རྒྱལ་གི་དུས་ཚོད་དེ་ག་འདྲས་ཅིག་རྩ་ཆེན་པོ་ཡིན་པ་དང་། ཨ་ནི་ཁོ་ཚོ་མང་ཆེ་བ་ཅིག་ད་དང་བླངས་འདྲ་བོ་རེད། ད་དུས་དུས་ཟིག་ཅིག་གཟིགས་སུ་འདྲ་བོ་ཅིག་སྤྲད་གི་ཡོད་ན་མ་ཤེས། མང་ཆེ་བ་དང་བླངས་རེད། དེ་ཚོ་རྩ་ཆེན་པོ་ཞིག་རེད། དེ་འདི་སྒང་ལ་ཅིག་ལོ་10འགོར་བ་ལ་ཅིག་གཟེངས་རྟགས་སྤྲད་ཡ་དང་། ད་ལོ་ཚད་ཅིག་བཟུང་ནས། དཔེ་བཞག་ན་ལོ་10འགོར་བ་དང་། ཡང་ན་ཅིག་ལོ་མང་ཤོས་འགོར་མཁན། ས་གནས་དེ་ནས་ལོ་མང་ཤོས་དགེ་རྒན་གནང་མཁན། བོད་ཡིག་དགེ་རྒན་གནང་མཁན་དེ་ལ་གཟེངས་རྟགས་སྤྲད་ཡ་འདྲ་བོ་དང་། དེ་འདྲའི་གི་ལས་གཞི་ཅིག་སྤེལ་ཡོད། དེ་འདྲའི་གི་འཆར་གཞི་ཡོད་ན་མེད་ན། མེད་པ་ཡིན་ན་དེ་གལ་ཆེན་པོ་ཞིག་ད་རེད་ཟེར། དེ་གཅིག་ཞུ་ཡ་ཡིན། ཨ་ནི་ཕྱག་འཁྱེར་འདྲ་བོ་དང་། དེ་དྲི་བ་གསུམ་པ་དེ་ཡིན། ཨ་ནི་བསམ་ཚུལ་ཞུ་ཡ་གཅིག་ལ། ད་ཁ་སང་ཤེས་རིག་གི་ལས་དོན་དང་འབྲེལ་ནས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་ལྟ་གོང་ས་མཆོག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་དེ་ ད་ང་ཚོ་བོད་པ་གི་སློབ་གྲྭ་ཁག་ལ་དེ་འདྲའི་གལ་ཆེན་པོ་ཡིན་ན་ཟེར། ང་ངོས་ནས་ན་དེ་ལ་མོས་མཐུན་མེད་ཟེར་དེ་གསུངས་སོང་། ད་ཕྱག་སྦྲེལ་སྤྱི་འཐུས་ཁོ་རང་གི་དགོངས་པ་བཞེས་ཕྱོགས་ག་འདྲ་ཅིག་ཡིན་ན། ད་དེ་ཁོ་རང་གི་བསམ་བློ་གཏོང་ཕྱོགས་ཅིག་རེད། སྤྱིར་བཏང་གོང་ས་མཆོག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ། ང་ཚོས་བསམ་བློ་ཡག་པོ་བཏང་བ་ཡིན་པ་ན། ང་ཚོ་བོད་པ་གི་བདག་གིས་ད་ལྟ་བར་དུ་བདག་པོ་ཡག་པོ་ཞིག་རྒྱག་ཐུབ་ཡོད་མ་རེད་བསམ་གི་འདུག་ཐོག་མ་སྤྱི་ལོ་1973་ལོ་ནས་བཟུང་སྟེ་གོང་ས་མཆོག་གི་དཔལ་ལྡན་ཚོགས་གཙོ་མཆོག་Universal Responsibility། འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁྲི་དེ་གསུངས་པ་རེད། ད་ད་ལྟ་བར་དུ་ཧ་ལམ་ལོ་50་ཙམ་འགྲོ་གི་ཡོད་རེད། དེའི་རྗེས་ལ་99་གྲངས། ལྷག་པར་དུ་99་དུ་བ་ནས་ད་ད་ལྟ་ད་ལྟའི་རྨང་གཞི་གི་ཐོག་ནས་ཡོང་རྒྱུ་རེད། Beyond Religion ལབ་ཡ་དེ་ང་ཚོས་ག་རེ་ལབ་དགོས་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ད་སྔོན་མ་ཡིན་ན་ཆོས་ལུགས་ལ་ཆོས་དང་མ་འབྲེལ་བའི་ཟེར་ཚིག་དེ་བེད་སྤྱོད་གཏོང་གི་ཡོད་བསམ་སོང་། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་གཏན་འཁེལ་བྱས་ཡོད། ད་ལྟ་བར་དུ་ང་ཚོས་དེ་ལ་དམིགས་བསལ་གྱི་དོ་སྣང་དང་། ཕྱིའི་རྒྱལ་ཁབ་ཁག་དང་དེ་འདྲ་གི་ཤུགས་ཆེན་པོ་སློབ་གྲྭ་ཁག་ནས་བྱེད་ཡ་དང་། ལྷག་པར་དུ་རྒྱ་གར་གྱི་སློབ་གྲྭ་ཁག་དང་དེ་འདྲ་ནས་ལག་བསྟར་བྱེད་ཡ་དང་། དེ་ལ་སློབ་སྦྱོང་བྱེད་ཡ། བགྲོ་གླེང་བྱེད་ཡ། ཉམས་ཞིབ་བྱེད་ཡ་དེ་འདྲ་བྱུང་བསྡད་ཡོད། ང་ཚོའི་སྤྱི་ཚོགས་ནང་ནས་དེ་ལ་དེ་ཙམ་གྱི་ཅིག་གལ་ཆེན་པོ་བརྩི་ཡ་དང་། དེ་འདྲའི་ཅིག་བདག་པོ་རྒྱག་ཡ་བྱུང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ཧ་ལམ་ལོ་46། ད་50་མ་ཟིན་ཅིག་གི་རིང་གང་ལ་ཞིབ་འཇུག་བྱས་ནས། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཞིབ་འཇུག་ཅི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 ག་མར་བབས་ནས་ད་འདི་ལ་སླེབས་རྒྱུ་དེ་རེད། ད་ད་ལྟ་ང་ཚོས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ད་2010། 2014 15 16་དུ་བ་ནས་བཟུང་སྟེ་ང་ཚོའི་སློབ་གྲྭ་ཁག་ལ། སློབ་གྲྭ་ཁག་གི་དགེ་རྒན་རྣམ་པ་ཡིན་ན་རེད། དགེ་རྒན་རྣམ་པ་ཡིན་ན་རེད། སློབ་གྲྭ་ཁག་ལ་འགོ་འཛུགས་ཡ་དེ་ང་ཚོས་ཤུགས། ད་གཞི་ནས་ཤུགས་འདྲ་བོ་ཅིག་སྐྱོན་ཡ་ལབ་ན་རེད། ཅིག་གོམ་པ་འདྲ་བོ་ཅིག་རྒྱག་གི་ཡོད་རེད། གོང་ས་མཆོག་གི་བཀའ་སློབ་གནང་སྟངས་ཡིན་ན་རེད། ད་ག་ནང་བཞིན་ང་ཚོའི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་གནང་སྟངས་དང་དེ་ཚོ་གཟིགས་པ་ཡིན་ན། ཇི་ཙམ་གྱིས་ང་ཚོའི་སློབ་གྲྭ་ཁག་ལ་གལ་ཆེན་པོ་ཡིན་པ། ཆོས་ལུགས་ལ་མ་ཆོས་ལུགས་ཨ་ཁ་ས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གལ་ཆེན་པོ་ཡིན་པ་ང་ཚོས་གསལ་བོ་གསལ་རྐྱང་ཧ་གོ་གི་ཡོད་རེད། དཔེ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་སྔོན་མ་80་ཐམ་པ་ལོ་ལ་ཝཱ་ར་ཎ་སི་ནས་ཉེ་བའི་རིགས་བདག་ཆེན་མོ་རྒྱ་གར་གྱི་གཅིག་གི་དྲི་བ་གནང་ནས། འདུག་ཅེས་ལྟ་བ་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁྲི་ཟེར་ཡ་དེ་འདི་འདྲའི་གི་རྩ་ཆེན་པོ་གཏིང་ཟབ་མོ་ཅིག་ཕྱི་རྒྱལ་ཁག་དང་རྒྱ་གར་གྱི་དོ་སྣང་ཅིག་བྱེད་གི་ཡོད་རེད་མ་གཞི་བོད་པ་རང་གི་དེ་འདྲའི་ཅིག་བྱེད་གི་མེད་པ་དེ་མཐོང་གི་འདུག་དེ་ག་རེ་ཡིན་ན་ད་ཚོ་སྐྱབས་མགོན་རིན་པོ་ཆེ་གི་དེ་ལ་བཀའ་ལན་ག་རེ་གནང་འདུག་ཞུས་པ་ཡིན་ན། དེ་ལ་འདོད་པ་ཡོད་ནས། ངས་བཤད་པའི་སྐད་ཆ་དེ་ལ་འདོད་པ་ཡོད་ནས། དེ་རིན་ཐང་ཅིག་ལ་མཐོང་ནས་རྩ་ཆེན་པོ་ཅིག་མཐོང་གི་ཡོད་ན་སློབ་སྦྱོང་བྱེད་གི་རེད། དེ་ལ་ཉམས་ལེན་གནང་གི་རེད། དེ་མེད་པ་ཡིན་ན་ང་རང་གི་ངོས་ནས་དེ་ཅིག་བྱེད་ཤོག་ལབ་ནས་དེ་བྱེད་གི་མ་རེད། མའོ་ཙེ་ཏུང་གི་ཁོ་རང་གི་གསུང་ཚང་མ་ལོ་ལ་སློབ་སྦྱོང་བྱེད་དགོས་གི་འདུག་དེ་ཚང་མ་གི་ལག་ལེན་བསྟར་དགོས་གི་ཡོད་ལབ་ནས་བཀའ་དེ་ངས་ནམ་ཡང་གནང་གི་མ་རེད་ཟེར། དེ་སྐྱབས་མགོན་རིན་པོ་ཆེ་གི་ཝཱ་ར་ཎ་སི་གི་ཉེ་བའི་རིགས་བདག་ཆེན་མོ་རྒྱ་གར་གི་དེའི་མིང་དེ་གསལ་བོ་ཅིག་དྲན་གི་མི་འདུག་དེ་ལ་དེ་འདྲས་ཅིག་གསུངས་ཡོད་རེད། དེ་ཚོ་ལ་བསམ་བློ་བཏང་བ་ཡིན་པ་ན་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ལ་ང་ཚོས་བདག་པོ་རྒྱག་དགོས་གི་ཡོད་པ་དང་། ང་ཚོས་དེ་སློབ་སྦྱོང་བྱེད་དགོས་གི་ཡོད་པ། ལྷག་པར་དུ་ང་ཚོའི་སྤྱི་ཚོགས་ནང་ང་ཚོའི་སློབ་གྲྭ་ཁག་དེ་ང་ཚོའི་མ་འོངས་པ་གི་བོད་པ་གི་ངོ་གདོང་དང་བོད་པ་གི་ཚབ་མཚོན་རེད། དེའི་འཛམ་བུ་གླིང་སྒང་ལ་ནི་ཕར་ག་ཚོད་ཅིག་དགེ་རྒན་ལ་མ་སོང་ན་གནང་དགོས་གི་ཡོད་པ་དེ་འགན་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་གཅིག་བཤད་ཡིན། ལྷག་པར་དུ་སློབ་གྲྭ་ཁག་ལ་མཚོན་པ་ཡིན་ན་སྤྱིར་བཏང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ཆོས་ལུགས་ལ་མདོ་བསྡུས་ན་བཟང་སྤྱོད་བཤད་ཀྱི་ཡོད་རེད། དེ་སློབ་གྲྭ་ཁག་ལ་གལ་ཆེན་པོ་མ་རེད་ལབ་པ། བོད་པའི་སློབ་གྲྭ་ཁག་ལ་གལ་ཆེན་པོ་མ་རེད་ལབ་པ་ཡིན་པ་ན་དེ་ག་འདྲ་ཡིན་ན། ཆོས་ལུགས་ལ་མ་བརྟེན་པ་ཟེར་བ་དེ་བརྗོད་བྱ་རེད། བཟང་སྤྱོད་ཟེར་བ་དེ་བརྗོད་བྱ་ངོས་ནས་དེ་དེ་རེད། ང་ཚོ་བཟང་སྤྱོད་དགོས་ཀྱི་འདུག་ཟེར་བ་དེ་རེད། ང་ཚོ་དཔེ་བཞག་པ་ཡིན་ན་ལྷག་པར་དུ་སློབ་གྲྭ་ཁག་ལ་གལ་ཆེན་པོ་ཡིན་པ་གང་ཞིག་ལ་སློབ་གྲྭ་ཁག་གི་ཆེད་འགན་དེ་ཚོ་ཆོས་དགེ་ལྟ་གྲུབ་དགེ་ལགས་དེ་ཚོ་ལ་དམིགས་བསལ་གྱི་འགན་ཡོད་པ་ཅིག་རེད། སློབ་གྲྭ་ཁག་གི་ལྟ་གྲུབ་ཀྱི་དགེ་ལགས་དེ་ཚོ་གི་མཐར་ཐུག་ག་རེ་སློབ་མ་ཚོ་ལ་ག་རེ་གསུང་གི་ཡོད་རེད། ག་རེ་སློབ་ཁྲིད་གནང་གི་ཡོད་རེད། སྤྱིར་བཏང་ང་ཚོའི་ཤེས་ཡོན་གྱི་དམིགས་ཡུལ་དེ་ཡང་ཀུན་སྤྱོད་ཡིན་ལབ་གི་ཡོད་ད། མདོར་བསྡུས་ན། ཀུན་སྤྱོད་ཤེས་ཡོན་སློབ་སྦྱོང་ཤེས་ཡོན་སློབ་སྦྱོང་དེ་མཐར་ཐུག་ཀུན་སྤྱོད་ཀྱི་ཆེད་དུ་ཡིན་ལབ་གི་ཡོད་རེད། དེ་ང་ཚོ་བཟང་སྤྱོད་དགོས་ཀྱི་ཡོད་པ་ཅིག་དང་དེ་བཤད་མ་དགོས་ཡོད་རེད་བ། ཆོས་ལུགས་ལ་མ་བརྟེན་པ་ཚེ་ང་ཚོ་ཆོས་ལུགས་ལ་བརྟེན་པ་ཡིན་ན་ང་ཚོ་འཛམ་བུ་གླིང་ན་ནང་པ་ཡིན་པ་ཡིན་ན་ནང་པ་ད་ལྟ་ཐེར་འབུམ་1་ཡས་མས་གསུང་གི་ཡོད་རེད། འཛམ་བུ་གླིང་ན་མི་གྲངས་ཐེར་འབུམ་ག་ཚོད་ཡོད་རེད། དུང་ཕྱུར་70་ལྷག་ཅིག་ཡོད་རེད། འདི་ལ་ཁྱབ་ཐུབ་པ་ཅིག་དང་འདི་ལ་དང་ལེན་བྱེད་ཐུབ་པ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། ང་ཚོའི་སློབ་གྲྭ་ཁག་གི་སློབ་གྲྭ་ཁག་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ཁྱབ་སྤེལ་དང་སློབ་སྤེལ་གནང་བ་ཡིན་པ་ཡིན་ན། ང་ཚོའི་མི་རབས་གསར་བ་དང་ང་ཚོའི་སློབ་གྲྭ་ཁག་གི་བོད་པའི་སློབ་ཕྲུག་དེ་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཉམས་ལེན་བྱེད་མཁན་ཅིག་དང་འདིའི་རྒྱུད་ན་གོ་རྟོགས་གསལ་བོ་ངེས་ཤེས་གསལ་བོ་ཤེས་ཡོན་འདིའི་སློབ་སྦྱོང་གཏིང་ཟབ་མོ་ཡོད་མཁན་ཅིག་ཆགས་པ་ཡིན་པ་ཡིན་ན། ང་ཚོའི་མི་རབས་དང་ང་ཚོའི་སློབ་གྲྭ་ཁག་གི་ཕྲུ་གུ་དེ་ཚོ་འཛམ་གླིང་མི་འབོར་དུང་ཕྱུར་70་གི་ལ་ཐུན་མོང་གི་འགན་འཁུར་མཁན་ཅིག་དང་ཐུན་མོང་གི་སྐད་ཆ་བཤད་ཐུབ་མཁན་བཟང་སྤྱོད་དེ་ཡང་དེ་འདྲ་ཅིག་ཆགས་པ་རེད། ང་ཚོའི་ནང་ཆོས་གཅིག་པུའི་ངོས་ནས་བཟང་སྤྱོད་སྤྱིར་བཏང་གལ་ཆེན་པོ་རེད། ང་ཚོའི་ནང་ཆོས་ངོས་བཟང་སྤྱོད་དེ་ང་ཚོའི་ནང་ཆོས་ནང་ན་ཡོད་ཡོད་པ་རེད། བྱས་པ་ཡིན་པ་ན་འདི་ཐེར་འབུམ་1་ཟིན་ལ་མ་ཟིན་ན་རེད། བརྒྱ་ཆ་གི་བཤད་སོང་ན་5་6་ཅིག་རེད། འཛམ་གླིང་གི་མི་འབོར་གི་ན་རེད། ཆོས་ལུགས་ཀྱི་བཤད་པ་ཡིན་ན་རེད། དེ་འདུག་གང་ལ། ངས་མདོར་བསྡུས་ནས་ཞུས་པ་ཡིན་པ་ན། ང་ཚོའི་མི་རབས་འདི་འཛམ་གླིང་གི་ཁྱོན་ཡོངས་ཀྱི་ཆོས་ལུགས་ལས་བརྒལ་བ། ཆོས་ལུགས་ལས་བརྒལ་བ། ཁྲིམས་ལུགས་ལས་བརྒལ་བ་གི་བཟང་སྤྱོད་ཅན་གྱི་བཟང་སྤྱོད་དེ་ཉམས་ལེན་བྱེད་མཁན་བཟང་སྤྱོད་དེ་ལ་འགྲེལ་བཤད་རྒྱག་ཐུབ་མཁན་གྱི་མི་རབས་ཅིག་ཆགས་ཡ་དེ་གལ་ཆེན་པོ་རེད་པས། ཡང་ན་ང་ཚོའི་མི་འབོར་ཐེར་འབུམ་1་ནང་པ་ཙམ་གྱི་ཨ་ནི་དེ་ཡི་བཟང་སྤྱོད་ལ་འགྲེལ་བཤད་རྒྱག་ཐུབ་མཁན་ཅིག་ཆགས་ཀྱི་ན་དེ་གལ་ཆེན་པོ་རེད། འོ་དེ་མདོར་བསྡུས་ཞུས་པ་ཡིན་ན་དེ་ང་ཚོའི་གལ་ཆེན་པོ་ཅིག་སློབ་གྲྭ་ཆེ་ཁག་ལ་གལ་ཆེན་པོ་ཆགས་ཀྱི་འདུག།